འོ་ཡ། ད་དེ་རིང་ང་ཚོ་ཁ་སང་གི་རྩ་བ་དེ་13་ཡིན་ས་རེད། 13། 13་དེ་འགྲོ་འདུག་ད་དེ་རིང་14་ནས་མར་ཞུས་པས་ན་འདྲ་རེད་འདུག་ད། ང་ཚོ་ངག་གི་ཉེས་པ་བཞི་ཡོད་རེད། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར། ད་དེ་འདྲས་ཀྱི་ངག་གི་ཉེས་པ་ལ་བརྟེན་ནས་དེ་ནས་སོ་སོ་ལ་ཚེ་འདི་ལ་ག་རེ་ཡོང་གི་ཡོད་མེད་གསུངས་བཞག་པའི་གཞུང་དེ་འདི་རེད་ཤག་མི་སྙན་ཚིག་རྣམས་རྣ་བར་བྱུང་བ་ན། ཕྲ་མ་ལ་སོགས་ངག་གི་ཉེས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་ངག་གི་སྐྱོན་ལ་སྨད་པར་བྱ། ད་ང་རང་ཚོ་ཚེ་འདི་ལ་ཡང་སྐད་ཆ་འདྲ་མ་འདྲ་གོ་ཡ་ཡོང་གི་རེད་རོ། སྐད་ཆ་མི་སྙན་པ་མང་པོ་ཅིག་གོ་གི་ཡོད་རེད། ཚིག་རྩུབ་དང་། དེ་ནས་སྙན་པ་དང་། ག་ས་མི་སྙན་པ་མང་པོ་ཅིག་གོ་གི་ཡོད་རེད། དེ་ནས་སྒྲོ་འདོགས་དེ་འདྲ་ཡོང་གི་ཡོད་རེད། སྒྲོ་བཏགས་ནས་གཏམ་ངན་པ་དེ་འདྲ་བརྗོད་ཀྱི་ཡོད་རེད། སྐུར་བ་བཏབ་ནས་གཏམ་ངན་པ་བརྗོད་ཀྱི་ཡོད་རེད། དེ་ནས་དོན་མེད་ཀྱི་བཀའ་བཀྱོན་དེ་འདྲ་ཟེར་གྱི་ཡོད་རེད། དོན་དག་རྒྱུན་ནས་མེད་པར་བཀའ་བཀྱོན་དེ་འདྲ་ཟེར་བསྡད་ཡ་དེ་འདྲ་ཡོང་གི་འདུག་ད་ཡོང་ཡ་དེ་ཡང་རང་ཉིད་ཀྱི་སྐྱེ་བ་སྔ་མ་མི་གཞན་ལ་ཡ་ད་ཅིག་གི་རྫུན་བཤད་པའི་འབྲས་བུ་དང་། ཕྲ་མ་བྱས་པའི་འབྲས་བུ་དང་། ད་ང་ཚོ་ཕྲ་མ་ཟེར་དུས་ག་ལ་དེ་རེད་བ། ཕར་ཚུར་དབྱེ་འབྱེད་བྱེད་ཡ་གི་གཏམ་བཤད་ཡ་དེ། མཐུན་པ་དང་མི་མཐུན་པ་བཟོ་ཡ་གཏམ་བཤད་བྱེད་པའི་གི་ངག་གི་ཉེས་པ་དེ་ཉིད་རང་ལ་འཁོར་ནས་དེ་ནི་ཚེ་འདི་ལ་ཡ་རང་ལ་མི་སྙན་པ་སྣ་ཚོགས་འཁོར་བསྡད་ཡ་དེ། རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་འཁོར་བ་རེད་ཟེར་གྱི། དེ་འདྲ་ཡིན་ཙང་ད་ད་ནི་ངག་གི་སྐྱོན་ལ་སྨད་པར་བྱ། ད་ངག་གི་སྐྱོན་དེ་རྫུན་ཕྲ་མ་ཚིག་རྩུབ་དེ་ཚོ་ད་བྱེད་རྒྱུ་མི་འདུག་དེ་གི་འབྲས་བུ་ད་ལྟ་དེ་འཁོར་བསྡད་ཡོད་རེད། ད་ད་ལྟ་ཡང་ངག་གི་སྐྱོན་དེ་འདྲ་ཅིག་གི་སྤོང་ཡ་ལ་འབད་རྩོལ་མ་བྱས་པས་ན་ཕྱིས་འབྱུང་ཡང་དེ་འདྲའི་ཅིག་སྐྱོན་སྣ་ཚོགས་ཅིག་ཡོང་བསྡད་ཡ་ཅིག་ཡིན་པ་བསམ་པའི་ཐོག་ནས་དེ་ནི་ངག་གི་སྐྱོན་ལ་སྨད་པར་བྱ། རེད་བ། ངག་དེ་ད་ཅིག་གི་ངག་ལ་ཡང་བརྟག་དཔྱད་བྱེད་དགོས་གསུང་གི་འདུག་བ། དེ་ཡིན་དུས་ང་ཚོ་རླུང་རྟ་ག་རེ་ཟེར་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དང་། དེ་ག་རེ་ཟེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བགྲོ་གླེང་ཞུས་བྱས་པའི་གཞུང་ཅིག་ཡོད་རེད། ཇོ་བོ་རྗེ་གིས་ཡ་ག་རེ་ཟེར་དེ་འབྲོམ་སྟོན་པ་གིས་ཇོ་བོ་རྗེ་ལ་ཡ་བཀའ་འདྲི་ཞུས། ཇོ་བོ་རྗེ་གིས་མར་ལན་གསུངས་བཞག་རྒྱུ་ཅིག་ཡོད་རེད། ད་ད་ལྟ་དེ་ཕ་ཆོས་ནང་ལོགས་ལ་ཕ་ཆོས། ཕ་ཆོས་བུ་ཆོས་ཟེར་འདུག་ང་ཚོ། བཀའ་གདམས་ཕ་ཆོས་བུ་ཆོས་ཀྱི་གསུང་ཅིག་ཡོད་རེད། དེའི་ནང་ལ་བུ་ཆོས། བུ་ཆོས་ཀྱི་གསུང་ནང་ལོགས་ལ་དེ་ནས་འབྲོམ་སྟོན་པ་དང་ཇོ་བོ་རྗེ་བགྲོ་གླེང་གནང་བཞག་པའི་གཞུང་ཅིག་ད་བགྲོ་གླེང་མང་པོ་ཞེ་པོ་གནང་ཚར་བའི་རྗེས་ལ་དེ་ནས་མཐའ་སྡོམ་འབྲོམ་སྟོན་པ་གིས་སྡོམ་ག་རེ་སྐྱོན་འདུག་ལབ་ན། ད་ངས་བརྟག་པ་གཉིས་བྱེད་ཡ་རེད་ཤག་བརྟག་པ་གཉིས་བྱེད་དགོས་ཀྱི་འདུག་བརྟག་པ་གཉིས་དེ་ག་རེ་ཟེར་ན། གཅིག་པུ་བསྡད་དུས་སེམས་ལ་བརྟག་ཟེར། མང་པོ་ནང་དུ་ངག་ལ་བརྟག་ཟེར་གྱི། བརྟག་པ་གཉིས་དེ། གཅིག་པུ་སྡོད་དུས་སོ་སོའི་སེམས་ལ་བརྟག་དཔྱད་ཡག་པོ་བྱེད་དགོས་ཡ་དེ་རེད་ཤག་གཅིག་པུ་ཡིན་བསམ་ནས་སེམས་འདྲ་མ་འདྲ་འཁོར་དེ་འགྲིག་གི་ཡོད་མ་རེད། དེ་ཡིན་དུས་ང་ཚོ་སེམས་མ་སྐྱིད་པ་དང་སེམས་འཕྲོ་བརླག་འགྲོ་ཡ་དེ། སོ་སོ་གཅིག་པུ་བསྡད་དུས་བསམ་བློ་འདྲ་མ་འདྲ་བཏང་བའི་གི་སྐྱོན་གྱིས་དེ་ནས་སེམས་མ་སྐྱིད་པ་ཅིག་མ་བདེ་བ་ཆགས་འགྲོ་ཡ་དེ་རྐྱེན་རྩ་གཅིག་དེ་རེད་ཤག་སོ་སོ་གཅིག་པུ་བསྡད་བསྡད་པའི་སྐབས་ལ་བསམ་བློ་འདྲ་མ་འདྲ་རེ་བཏང་རེད་བ། ཡོང་ཡ་མེད་པ་གང་ག་བསམ་བློ་བཏང་བསྡད་དུས་དེ་ནས་མ་སྐྱིད་པ་ཆགས་ཤིང་སེམས་འཁྲུག་འགྲོ་ཡ་དེ་འདྲ་ཡོང་གི་ཡོད་ཟེར་བ། དེ་ཡིན་དུས་གཅིག་པུ་བསྡད་དུས་སེམས་ལ་བརྟག་ཟེར་ལ་རེད། དེ་ནས་མང་པོ་ནང་དུ་ངག་ལ་བརྟག་ཟེར། མི་མང་པོ་དཀྱིལ་ལ་སྐད་ཆ་བཤད་དགོས་ཀྱི་འདུག་མི་དགོས། སྐད་ཆ་བཤད་དགོས་པ་མི་དགོས་པ་ག་རེ་རེད། བཤད་དགོས་ཡ་བཤད། བཤད་མི་དགོས་པ་བཏང་སྙོམས་ཀྱིས་བསྡད་དགོས་ཡ་བྱེད། དེ་ཡིན་དུས་མང་པོ་ནང་དུ་ངག་ལ་བརྟག་ཟེར། བྱས་ཙང་ད་ངག་ལ་ཡང་བརྟག་ནས་དེ་ནས་ངག་གི་སྐྱོན་དེ་ཚོ་སྨད་པ་བྱེད་དགོས་རེད་ཟེར། སྨད་པ་ཟེར་དུས་ད་ལྟ་བར་དུ་སྡུག་ལ་སྦྱོར་མཁན་དེ་ངག་གི་ཉེས་པ་དེ་རེད། རེད་བ། ང་ཚོ་སྡུག་བསྔལ་གྱི་གནས་ལ་སྦྱོར་མཁན་དེ་ངག་གི་ཉེས་པ་དང་ལུས་ཀྱི་ཉེས་པ་དང་ཡིད་ཀྱི་ཉེས་པ། ད་ལུས་ངག་ཡིད་གསུམ་གྱི་ཉེས་པ་ལ་བརྟེན་ནས་ང་ཚོ་སྡུག་ལ་སྦྱར་གྱི་ཡོད་རེད་བ། ད་དེ་ཡིན་དུས་ཁྱོད་ད་དུང་ཡང་དེ་འདྲ་བྱས་ན་འགྲིག་གི་མ་རེད་ཟེར་ཡ་ཞིག་ད་ངག་གི་ཉེས་པ་བསགས་པས་ན་འགྲིག་གི་མ་རེད། སྨད་པ་བྱེད་དགོས་རེད་གསུང་ཡ་དེ་བྱས། ངག་གི་ཉེས་པ་རེད་བ། དེ་ནས་དེ་ཞུ་གི་འདུག་ལ། ང་ཚོ་གནས་འདྲ་མ་འདྲ་ལ་སྐྱེ་གི་ཡོད་རེད་བ། ང་ཚོ་འགྲོ་བ་གནས་དེ་ལ་འགྲོ་བའི་གི་གནས་དེ་ལ་ཡ་བྱེད་ཀྱི་གནས་དེ་ད་འཛམ་བུ་གླིང་ཆ་བཞག་པའི་གནས་དེ་ད་གནས་དཔེ་དེ་གནས་ཡག་པོ་དེ་འདྲ་ཡོང་གི་ཡོད་རེད། གནས་སྡུག་ཅག་དེ་འདྲ་ཡོང་གི་ཡོད་རེད། གནས་ད་ཅི་དང་བཏང་སྙོམས་འདྲ་བོ་དེ་འདྲ་ཡོང་གི་འདུག་བ། ཅིག་འཛམ་བུ་གླིང་ཁོ་རང་ནང་གནས་ཁོར་ཡུག་ཡག་པོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ནས་ཟ་རྒྱུ་བཏུང་རྒྱུ་མེད་ས། རྩི་ཤིང་སྐྱེ་ས་མེད་ས། ལོ་ཏོག་བཏབ་པས་ན་ལོ་ཏོག་མི་སྐྱེ་ས། དེ་ནས་འཁྲུག་པ་ཤ་སྟག་བརྒྱབ་འདུག་ས་གནས་དེ་འདྲ་ལ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་སོ་སོ་རང་ཉིད་རྦད་དེ་ག་རེ་ཟེར་བ་རེད། ད་མ་དག་པའི་ཡུལ་རྦད་དེ་ཅིག་གི་རྩི་ཤིང་ལོ་ཏོག་ལ་སོགས་པ་ལེན་ས་མེད་དེ་ཉིད། དེ་ནས་མི་ཡིན་ནས་ཕན་ཚུན་འཁྲུག་པ་རྒྱག་ས། དེ་ནས་ཅིག་གི་སོ་སོ་ཡང་གྲོགས་པོ་ཅིག་གི་སོ་སོ་ལ་གནོད་པ་སྐྱེལ་མཁན་གྱི་མི་མང་པོ་ཡོད་ས་དེ་འདྲ་སྐྱེས་པས་ན། ད་དེ་ག་རེ་བྱས་རེད་ལབ་ན། འབྲས་བུ་དེ། སྐྱེ་བ་སྔོན་མ་རང་གི་རྒྱུ་ག་རེ་བསགས་པ་རེད་ཟེར་དུས་ད་དེ་རེད་ཤག་གང་ཡང་མ་དག་ཡུལ་དུ་སྐྱེས་པ་ན། མ་དག་སྣང་བ་རྟག་པར་བསྒོམས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་དག་སྣང་འབའ་ཞིག་བསྒོམ་པར་བྱ་ཟེར། ད་ཡིན་དུས་ང་ད་མ་དག་པའི་ཡུལ་ལ་སྐྱེས་པ་དེ་ག་རེ་བྱས་རེད་ལབ་པས་ན། འབྲས་བུ་རྒྱུ་དེ་ག་རེ་ཟེར་ན། རང་ཉིད་སྐྱེ་བ་སྔོན་མ་ལ་ཡང་སེམས་ཅན་གཞན་ལ་ཡང་ད་མ་དག་པ་ཤ་སྟག་བསྒོམས་བསྡད་པ། བཀྲ་མ་ཤིས་པའི་ཤ་སྟག་བྱེད་རེད་བ། གཞན་གྱི་སྐྱོན་ཤ་སྟག་བསྒོམས་བསྡད་པ། གཞན་རྦད་དེ་དག་སྣང་རྒྱུན་ནས་མ་སྦྱངས་པ་ཞིག་གཞན་རྦད་སྡུག་ཅག་རང་བལྟ་བསྡད་ཡ་ཅིག་དེ་འདྲའི་ཅིག་རྟག་པར་རེ་ཞིག་བསྒོམས་པའི་གི་འབྲས་བུ་དེ་ལ་རང་ཉིད་ཡུལ་ལ་སྐྱེས་པའི་སྐབས་ལ་ཡང་ཡུལ་ཡིད་དུ་མི་འོང་བ་དེ་འདྲ་སྐྱེ་ས་དང་། དེ་ནས་སོ་སོ་ལ་སྐྱོན་བརྗོད་མང་པོ་བྱེད་ས་གི་མིའི་གནས་སུ་སྐྱེ་ཡ་དེ་རྒྱུ་མཚན་འདི་རེད། རང་གིས་དུས་རྟག་ཏུ་མི་ལ་ཕར་ག་དུས་ནས་གཡས་དང་གཡོན་གང་ག་ལ་སྡུག་ཅག་རང་བསམ་བསྡད་ཡོད་རེད་བ། ཕ་གི་ཕྱོགས་ཕར་ཕྱོགས་སྡུག་ཅག་རེད། ཚུར་ཕྱོགས་སྡུག་ཅག་རེད། རྒྱུ་ཆ་རྒྱུ་འདི་སྡུག་ཅག་ཡིན་པའི་རྒྱུ་མཚན་དེ་འདྲས་དེ་འདྲས་ཞིག་མ་དེ་ཤ་སྟག་སྒོམ་བསྡད་ཡོད་རེད་བ། བཟང་པོ་ཆ་ལ་རྒྱུན་ནས་ལྟ་ཐུབ་ཡོད་མ་རེད། ངན་པ་ཤ་སྟག་མ་གཏོགས་བཟང་པོའི་ཕྱོགས་ལ་རྒྱུན་ནས་ལྟ་གི་ཡོད་མ་རེད། ཡིན་དུས་ང་ཚོ་མི་ཡིན་ཚར་བའི་རྗེས་ལ་བཟང་པོའི་ཆ་ཅིག་ཡོད་རེད། ངན་པའི་ཆ་ཅིག་ཡོད་རེད། བཟང་པོའི་ཆ་དེ་དཔེ་སྒོ་ཀུན་ནས་ཕར་འབད། ངན་པའི་ཆ་དེ་སྒོ་ཀུན་ནས་བསམ་བསྡད་དུས་དེའི་འབྲས་བུ་དེ་ད་མ་དག་པའི་ཡུལ་ལ་སྐྱེ་ཡ་དེ་རྒྱུ་མཚན་དེ་རེད། རེད་བ། མ་དག་པའི་ཡུལ་ལ་སྐྱེ་བ་དེ་ཡིན་ཙང་ད་ད་ལྟ་ག་རེ་བྱེད་དགོས་རེད། དག་སྣང་སྦྱང་དགོས་རེད་ཟེར་དུས། རང་སྐྱོན་བསམ་གཞན་ཡོན་ཏན་ལ་ལྟ་ཡ་ཅིག་རེད་བ། གཞན་གྱི་སྒོ་ཀུན་ནས་ཡོན་ཏན་གང་ཡིན་ན་ཡོན་ཏན་སྒྲུག་ཡ་ཅིག་ཡོན་ཏན་རང་ལྟ་བ་མ་གཏོགས་སྐྱོན་རྒྱུན་ལྟ་རྒྱུ་ཡོད་མ་རེད། སྐྱོན་དེ་རང་ལ་ལྟ་དགོས་རེད། རང་གིས་སོ་སོ་ལ་རང་སྐྱོན་རང་གིས་ལྟ་དགོས་རེད། ད་དེ་མཁས་པ་ཡིན་ས་མ་རེད། ང་ཚོ་བློ་སྦྱོང་དེ་འདྲ་ན་ཡོད། རང་སྐྱོན་རང་གིས་ལྟ་ན་མཁས་པ་ཡིན་ཟེར་ལ་རོ། ད་གཞན་གྱི་སྐྱོན་ད་ལྟ་དགོས་མ་རེད། སོ་སོའི་སྐྱོན་ལྟ་ཐུབ་མཁན་དེ་ད་མཁས་པ་ཡིན་གསུང་གི་རེད། ད་མཁས་པ་ཟེར་དེ་དེ་རེད་དོ། མཁས་པ་ལབ་དུས་གཞུང་རབ་འབྱམས་ལ་ཕར་འགྲེལ་བཤད་རྒྱག་ཡ་ཡོད་པ་ཙམ་གྱིས་མཁས་པ་ཟེར་གྱི་མི་འདུག་སོ་སོའི་སྐྱོན་སོ་སོ་ངོ་འཕྲོད་ནས་ལྟ་ཐུབ་མཁན་དེ་ལ་མཁས་པ། དེ་འདྲ་ཡིན་དུས་ད། མི་གཞན་ལ་ཡང་དག་སྣང་སྦྱང་དགོས་རེད། དག་སྣང་སྦྱང་ཟེར་དུས་ཡག་པོ་ལྟ་དགོས་རེད་བ། སྐྱོན་གྱི་ཆ་མ་ལྟ་བ་ཞིག་ཡོན་ཏན་གྱི་ཆ་སྒོ་ཀུན་ནས་བསམ་བློ་བཏང་པས་ན། དེ་ནས་རང་ཉིད་མ་འོངས་པ་ལ་ཡུལ་ཡིད་དུ་འོང་བ་ཅིག་དང་། གྲོགས་མང་ས་ཅིག་དང་། མཐུན་རྐྱེན་ཡག་ས་ཅིག་སྐྱེ་གི་རེད། དེ་གསུང་དགོས་རེད་བ། ད་དེ་བྱས། དེ་ནས་དེ་ཞུ་དགོས་དེ་ལ། དེའི་གཞུག་གུ་དེ་ལ་ང་ཚོ་འདི་ཡིན་དགོས་རེད་བ། འཛམ་བུ་གླིང་མིའི་སྐྱེ་བ་ལེན་པའི་སྐབས་དེ་ལ་ང་ཚོ་གྲོགས་པོ་ཉེ་པོ་དེ་འདྲ་ཡོད་རེད། ཡང་དེ་ཁ་ཐུག་ཅིག་བྲལ་འགྲོ་ཡ་ཅིག་འདུག་བ། ཅིག་གིས་དུས་རྟག་ཏུ་གནས་མི་ཐུབ་ཡ། ཅིག་ཡང་སེ་ཡང་སེ་ཁ་བྲལ་འགྲོ་ཡ་བཟོ་འདྲ་དང་། ཡང་སེ་ཡང་སེ་རྦད་དེ་རྒྱབ་འགལ་ཆགས་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། ད་དེའི་རྒྱུ་ག་རེ་རེད། རང་གི་རྒྱུ་མེད་པ་ནི་ད་ལྟ་ཡོང་གི་མ་རེད། ད་རྒྱུ་དེ་ག་རེ་རེད་ལབ་དུས་རྒྱུ་ངོ་སྤྲོད་ནང་བཞིན་གཞུང་དེ་རེད། ཕན་ཞིང་མཛའ་བའི་གྲོགས་དང་བྲལ་བའི་ཚེ། གཞན་གྱི་འཁོར་རྣམས་བདག་གིས་ཁ་དྲངས་པས། ལས་ངན་མཚུངས་སྦྱར་རང་ལ་འཁོར་བ་ཡིན། ད་ནི་གཞན་དག་འཁོར་དང་བྲལ་མི་བྱ་བསམ། ད་རང་ཉིད་ལ་ཡང་ཕན་ཞིང་ད་ཅིག་གནས་སྐབས་ཕན་པ་ཅིག་རེད་བ། གནས་སྐབས་ཕན་ཐོགས་བྱེད་མཁན་གྱི་སྙིང་མཛའ་ཞིང་བརྩེ་བའི་གྲོགས་པོ་ཅིག་ཡོད་པ་ཡིན་ན་ཡང་ད་ཕར་ཁ་བྲལ་འགྲོ་ཡ། དེ་ཅིག་རེད་བ། འདུས་པའི་ཐ་མ་འབྲལ་བ་ཟེར་ཡ་ཅིག་ཡང་བྲལ་འགྲོ་ཡ་དེ་འདུག་ཨང་དེ་སྐད་ཆ་ཡིན་ས་མ་རེད། འདུས་པའི་ཐ་མ་བྲལ་བ་ཟེར་ཅིག་ད་འདུས་བྱས་ཀྱི་ཆོས་རེད་བ། འདུས་ཚར་ནས་ཕར་བྲལ་འགྲོ་ཡ་དེ་རྟེན་འབྲེལ་ཆོས་ཉིད་རེད་ཟེར་གྱི་ཡོད་རེད། དེ་མ་ཡིན་པ། གཅིག་གིས་ཁྱུག་ཙམ་ཁྱུག་ཙམ་ལ་ཡོད་པས་དེ། རྐྱེན་བར་ཆད་ཏོག་ཙམ་རྐྱེན་གྱི་སྟོབས་ཀྱིས་ལམ་སང་ཁ་བྲལ་འགྲོ་ཡ་དེ་འདྲས། གཅིག་གིས་ཉེ་པོ་བྱས་ནས་རྒྱུན་རིང་པོ་གནས་མ་ཐུབ་ཡ་བཟོ་འདྲ། ད་དེ་འདྲས་དེ་སྐྱེ་བ་སྔོན་མ་ག་རེ་བྱས་རེད་ལབ་ན། རང་ཉིད་ཀྱི་སྐྱེ་བ་སྔོན་མ་ལ་ཡ་ད་རང་གི་ད་མི་གཞན་གྱི་ད་གྲོགས་དང་གྲོགས་མོ་ག་རེ་ཡིན་ནའི་དེ་ཚོ་ཕར་ཁ་བྲལ་བ། ཁ་བྲལ་བ་བཟོས་པ། ད་ཕྲ་མ་བྱས་པ། ད་གང་ལྟར་ཕྲ་མ་བྱས་ནས་ཕ་རོལ་པོ་གི་ད་ཅིག་གི་མཐུན་པའི་རྐྱེན་མི་མཐུན་པ་བཟོས་པ། དེ་གི་འབྲས་བུ་ལ་རང་ཉིད་ད་ལྟ་ཕན་ཞིང་མཛའ་བའི་གྲོགས་པོ་དེ་ལྷན་ཅིག་ཏུ་གནས་མི་ཐུབ་ཡ་དང་དུས་རྟག་ཏུ་ཁ་བྲལ་འགྲོ་ཡ་དེ་སྐྱོན་དེ་ལ་བརྟེན་ནས་བྱུང་བ་ཡིན་ཙང་། ད་ད་ལྟ་ག་རེ་བྱེད་དགོས་རེད་ཟེར་ན། དུས་རྟག་ཏུ་གཞན་སེམས་ཅན་གཞན་གྱིས་ད་ཅིག་ཁ་བྲལ་གྱི་ཡོད་ན་དེ་ཚུར་འདུམ་ཡ་ལ་སོགས་པ། ཁ་བྲལ་ཡ་གི་རྐྱེན་བར་ཆད་དེ་འདྲ་ཡོད་པ་ཡིན་ན་དེ་ཁ་བྲལ་ཡ་མེད་པ་བཟོ་ཡ། རེད་བ། ཚུར་འདུམ་ཡ་དེ་འདྲས་ཀྱི་ད་ཅིག་གི་མཐུན་རྐྱེན་སྦྱར་དགོས་རེད། རེད་བ། ད་ནི་གཞན་དག་འཁོར་དང་འབྲལ་མི་བྱ་ཟེར་གྱི་འདུག་ཁོ་རྦད་དེ་ཅིག་གི་ག་རེ་ཟེར། ཁ་ཁ་བཟོ་རྒྱུ་ཕར་བཞག་ནས་ད་དུང་ཅིག་གི་ཁ་ཁ་བཟོ་ཆགས་ཀྱི་ཡོད་པ་ཡིན་ན་ཚུར་འདུམ་ཡ་ལ་སོགས་པ། འདུམ་པའི་རྐྱེན་བཟོ་ཡ་ལ་སོགས་པ་དེ་འདྲས་བྱས་ན། དེ་ནས་རང་ཉིད་སྐྱེ་བ་བརྒྱུད་ནས་ཅིག་གི་སོ་སོ་མཛའ་ཞིང་བརྩེ་བའི་གྲོགས་པོ་སུ་ཡིན་ན་ཡང་ད་དུས་རྟག་ཏུ་ཡུན་རིང་དུ་གནས་ཐུབ་ཡ་ཅིག་ཡོང་གི་རེད། དེ་ད་ང་ཚོ་ད་ལྟ་ཡོང་བསྡད་ཡ་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་མིན་འདུག་རྒྱུ་དེ་ད་རང་གི་སྐྱེ་བ་སྔོན་མ་བསགས་བཞག་པ་ཅིག་རེད་ཤག་དེ་འདྲས་དེ་ངོ་སྤྲོད་གནང་ནས་ད། མི་ཚེ་འདིའི་ནང་ལོགས་ལ་གཞན་དག་ལ་ཕན་བདེ་བསྐྲུན་དགོས་རེད་གསུང་ཡ་དེ་རེད། ད་དེའི་གཞུག་གུ་དེ་ལ། ད་སྐྱེས་བུ་དམ་པ། བླ་མ་དགེ་བའི་བཤེས་གཉེན་སྐྱེས་བུ་དམ་པ། ད་དེ་ཚོ་གིས་སོ་སོ་ལ་ཡང་ཅིག་མ་དགའ་བ་འདྲ་པོ་ཅིག་གི་ག་དུས་ཡིན་ནའི་ཅིག་གི་ཐུགས་མཉེས་པོ་མི་གནང་ཡ་དེ་མི་གནང་བ་ཅིག་ཡོང་གི་ཡོད་རེད། ད་ང་ཚོ་ལ་བླ་མ་དགེ་བའི་བཤེས་གཉེན་གྱིས་ག་དུས་ཡིན་ནའི་མ་དགའ་བ་ལྟ་བུ་དང་ཅིག་གི་ག་རེ་ཟེར་ཐུགས་ཕངས་པའི་རྣམ་འགྱུར་འདྲ་པོ་དང་ཅིག་གི་སྙིང་ཉེ་བའི་རྣམ་འགྱུར་མ་བསྟན་པ་དེ་ཡང་ལས་ག་རེ་རེད། གསུང་ཡ་གི་ལས་དེ་ག་རེ་རེད་ཟེར་ན་ད་དེ་རེད་ཤག་དམ་པ་ཐམས་ཅད་བདག་ལ་མི་དགའ་ན། དམ་པ་བོར་ནས་འགྲོ་བ་ག་རེ་ཟེར། དམ་པ་བོར་ནས་འགྲོ་ངན་བསྟེན་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། བདག་ནི་ངན་པའི་གྲོགས་རྣམས་སྤང་བར་བྱ་ཟེར། ད་ང་ཚོ་དམ་པ་ཟེར་དུས་ག་ལ་སྐྱེས་བུ་དམ་པ་ཟེར་གྱི་ཡོད་རེད། སྐྱེས་བུ་དམ་པ་ལབ་དུས་ག་ལ་ཅིག་གི་ག་རེ་ཟེར་བ་རེད། འཇིག་རྟེན་ཆོས་བརྒྱད་བློས་བཏང་ཚར་རྒྱུ་རེད་བ། བསྟོད་ན་དགའ་སྨད་ན་མི་དགའ་ཟེར་ཡག་ཡོད་རེད་བ། ང་ཚོ་བསྟོད་ན་དགའ་གི་རེད་སྨད་ན་མི་དགའ་བ་ཟེར་ཡག་ཡོད་རེད། ཨང་དེ་འདྲའི་མགོ་སྙོམས་བྱེད་མྱོང་མཁན་གྱི་ད་སྐྱེས་བུ་དམ་པ་དེ་ཚོ་ལ་ཡ་ཅིག་གི་བོར་ནས་དེ་ཚོ་ལ་མ་བསྟེན་པ་བྱས། ཚེ་འདི་གི་ལྟོ་གོས་གཏམ་གསུམ་དང་དེ་འདྲའི་མཐུན་རྐྱེན་སྦྱར་མཁན་དང་དེ་འདྲའི་གི་རོགས་དང་དེ་ཚོ་གྲོགས་པོ་ལ་བསྟེན་པའི་གི་ད་འབྲས་བུ་དེ་ད་ལྟའི་ཚེ་འདི་ལ་ཡང་སྐྱེས་བུ་དམ་པ་རྣམས་ཀྱིས་མ་དགའ་བ་བྱ་རྒྱུ་མཚན་དེ་རེད། རེད་མ་གཏོགས་གཞན་སྐྱེས་བུ་དམ་པ་ལ་ཡང་གནོད་སྐྱེལ་བཞག་པ་གང་ཡོད་མ་རེད་བ། ཚེ་འདི་ལ་གནོད་སྐྱེལ་བཞག་པ་དང་ཡང་ཅིག་སྐྱོན་བརྗོད་བྱས་བཞག་པ་གང་མེད་པ་ཡིན་ན་ཡང་སྐྱེས་བུ་དམ་པ་དེ་ཚོ་ག་དུས་ཡིན་ནའི་ཅིག་ཐུགས་ཕམ་དེ་ཉེས་སོ་རེད་དང་ཉེས་པ་མི་བྱེད་ཡ་རྒྱུ་མཚན་དེ་རང་གི་སྐྱེ་བ་སྔོན་མ་དེ་ཚོ་ཕར་བློས་བཏང་ཙང་སྐྱེས་བུ་དམ་པ་དེ་ཚོ་མ་བསྟེན་པ་བྱས། ཚེ་འདི་གི་ལྟོ་གོས་གཏམ་གསུམ་རྒྱུ་གཉིས་མཉམ་དུ་ལ་ཕྱིན་བྱས་ནས་ད་དེ་ཚོ་མཉམ་དུ་བསྟེན་ནས་དེ་ནས་རང་ཉིད་ཚེ་འདི་ལ་ཡང་ད་དམ་པ་རྣམས་ཀྱིས་མ་དགའ་བ་བྱས་རྒྱུ་མཚན་དེ་རེད་ཤག་དེ་འདྲ་ད་གྲོགས་ངན་ཟེར་དུས་ག་ལ་གྲོགས་ངན་པ་ལབ་དུས་ག་ལ་ཅིག་གི་ཚེ་འདི་གི་ལྟོ་གོས་གཏམ་གསུམ་གྱི་ཆེད་དུ་རྒྱུགས་འགྲོ་ཡ། ཚེ་འདི་གའི་རང་ནས་ད་མཐུན་རྐྱེན་སྦྱར་རོགས་བྱེད་མཁན་དེ་དངོས་གནས་བྱས་ན་གྲོགས་ངན་པ་ཆགས་བསྡད་ཡོད་རེད། དེ་ལ་ང་ཚོས་འཇིག་རྟེན་གྱི་སྐད་ཆ་བཤད་པས་ན་དེ་གྲོགས་བཟང་ཡིན་བསམ་བྱས་ནས་འཇིག་རྟེན་འདི་གི་ལྟོ་གོས་གཏམ་གསུམ་ལ་ཡང་རོགས་བྱེད་མཁན་མཐུན་རྐྱེན་སྦྱར་མཁན་ཅིག་ཡིན་བསམ་བྱས་ནས་དེ་གྲོགས་པོ་ཡག་པོ་ཅིག་ཡིན་བསམ་བྱས་ནས་བསྟེན་གྱི་ཡོད་རེད་བ། དེ་དངོས་གནས་བྱས་ན་ཆོས་ཕྱོགས་ཀྱི་ཆ་ནས་བྱས་ན་དཔེ་གྲོགས་པོ་ངན་པ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཚེ་འདི་ཁོ་རང་སེམས་ཆགས་འཇུག་གི་ཡོད་རེད་བ། ད་ཆོས་ཆགས་ཀྱི་ཡོད་མ་རེད། ད་ཆོས་ཟེར་དུས་ག་ལ་ཆོས་པ་ལབ་དུས་ག་ལ་ཚེ་འདི་བློས་བཏང་པ་ཅིག་དགོས་ཀྱི་ཡོད་རེད། མ་མཐའ་ལ་ཡ། མ་མཐའ་ལ་ཚེ་བློས་བཏང་ནས་སྐྱེ་བ་ཕྱི་མ་བསམ་བློ་བཏང་མཁན་ཅིག་དགོས་ཀྱི་ཡོད་རེད། ད་ཆོས་པ་འགོ་བཙུགས་ས་དེ་འདི་ནས་རེད་བ། རེད་མ་གཏོགས་ཚེ་འདི་གི་ཆེད་དུ་ཅིག་གི་ཕྱག་འཚལ་སྐོར་སྐྱོང་བྱས་པ་ཡིན་ན་འདི་ཆོས་པ་མིན་གསུང་གི་ཡོད་རེད་བ། དེ་ཡིན་དུས་ཚེ་འདི་གི་མཐུན་རྐྱེན་སྦྱར་མཁན་གྱི་དེ་གྲོགས་པོ་དེ་ཚོ་བསྟེན་པའི་གི་འབྲས་བུ་ལ་བརྟེན་ནས་དེ་ནས་ད་ལྟའི་ཚེ་འདི་ལ་ཡ་བླ་མ་དམ་པ་རྣམས་ཀྱིས་མ་དགའ་བ་ཆགས་ཡ་རྗེས་སུ་མི་བཟུང་ཡ་འོ་དེ་འདྲས་ཡོང་ཡ་གི་ད་རྒྱུ་དེ་རང་གི་སྐྱེ་བ་སྔོན་མ་བསགས་ཡོད་རེད། དེ་མཚོན་ཆ་དེ་རང་ལ་ཚུར་ད་ལས་འགན་ད་ཅིག་ལན་པོ་འདྲ་བོ་དེ་སོ་སོ་ཚུར་འཁོར་བ་རེད། དེ་འདྲས་ཡིན་ཙང་ད་ནི་སྡིག་པའི་ད་ནི་ངན་པའི་གྲོགས་རྣམས་སྤང་བར་བྱ་གསུངས་རེད། ངན་པའི་གྲོགས་ཟེར་དུས་འདིར་ད་ཚེ་འདི་གི་ད་རྣམ་གཡེང་འགྲོ་ཡ་གི་རོགས་པ་ཅིག་ཡོད་རེད་བ། ཚེ་འདི་གི་རྣམ་གཡེང་འགྲོ་ཡ་རོགས་པ་དེ་ཚོ་སྤང་དགོས་རེད། ད་སྤང་ལབ་དུས་ག་ལ་བརྩེ་བས་དོར་ཟེར་གྱི་ཡོད་མ་རེད་བ། བརྩེ་བས་དོར་བྱས་ནས་རྦད་དེ་རྒྱག་རེས་བརྒྱབ་ནས་ཕར་ལྟོས་བློས་བཏང་ཟེར་གྱི་ཡོད་མ་རེད། ད་བརྩེ་བས་ཀྱི་ཀུན་ནས་བསླངས་ནས་དེ་ནས་ཐག་རིང་གྲོགས་འདྲིས་སྤང་ཡ་དེ། གྲོགས་འདྲིས་སྤང་ཟེར་དུས་མཉམ་དུ་གཤིབས་ནས་འགྲོ་ཡ་ཡོད་རེད་བ། དེ་ཐག་རིང་ཙམ་བྱས་ཡ་དེ་སྤང་དགོས་ཀྱི་ཡོད་རེད། རེད་མ་གཏོགས་གཞན་བརྩེ་བས་དོར་བས་ནའང་ཐེག་པ་ཆེན་པོ་ཆོས་ཉམས་ལེན་བྱས་ཡིན་ན་འགྲིག་མ་སོང་། འོ་སྡུག་ས་དེ་སྐྱབས་དགོས་ཀྱི་རེད། དངོས་གནས་བྱས་ན་སྡུག་ས་དེ་ལ་བརྟེན་དགོས། སྡུག་ས་དེ་སྐྱབས་ཡས་ཀྱི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་དེ་འདྲས་ཀྱི་སྐྱབས་མ་ཐུབ་པ་ཡིན་ན་ཡང་རང་ཉིད་དེའི་སྐྱོན་དེ་འགོས་ཡ་ཉེན་ཁ་ཡོད་པ་ཡིན་དུས། རེད་བ། ད་ནི་ཐག་རིང་སར་བཞུགས་པ་ཡིན་ན་ཡག་པོ་ཡོད་ས་རེད། དེ་འདྲས་ཡིན་ཙང་ང་ཚོ་ནམ་རྒྱུན་སངས་རྒྱས་ཆོས་དགེ་འདུན་ཟེར་ཡ་གི་སྐྱབས་འགྲོ་ངོ་སྤྲོད་བྱེད་དུས་ག་ལ་སྐྱབས་འགྲོ་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ན་མུ་སྟེགས་པ་དང་གྲོགས་འདྲིས་སྤང་དགོས་གསུང་ཡ་ཅིག་བ། མུ་སྟེགས་པ་དང་གྲོགས་འདྲིས་སྤང་དགོས་རེད་ཟེར། དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་ཚར་བའི་རྗེས་ལ་མུ་སྟེགས་པའི་མི་དེ་དང་མཉམ་དུ་ལ་གྲོགས་འདྲིས་སྤང་དགོས་རེད་ཟེར་ཡ་ཅིག་བ། སྐད་ཆ་བཤད་མ་ཆོག་ཟེར་གྱི་ཡོད་མ་རེད། དེ་མཉམ་དུ་འགྲོ་ཆོག་མ་རེད་ཟེར་གྱི་ཡོད་མ་རེད། དཔེ་འབྲེལ་བ་བྱེད་ཡ་ཅིག་ཡོད་ར། འབྲེལ་བ་བྱེད་ཡ་དེ་སྤང་དགོས་རེད་གསུང་ཡ་དེ་ནང་བཞིན་བྱས་ནས། ད་ད་ལྟ་དེ། ཚེ་འདི་གི་རྣམ་གཡེང་ཁྱད་དུ་གཉེར་གྱི་ད་རོགས་པ་ཅིག་ཡོད་པ་ཡིན་ན་དེ་ཚོ་ལ་ཅིག་འབྲེལ་བ་བྱེད་ཡ་དེ་ཕར་དོར། རེད་བ། བརྩེ་བས་ཡུལ་ལ་མ་དོར་བ་ཅིག་བྱེད་དགོས་ཀྱི་རེད། རེད་བ། འདི་འདྲས་གསུང་གི་ཡོད་རེད། ད་གྲོགས་ངན། ད་ང་ཚོ་འདི་ཡོད་བ་བློ་སྦྱོང་། ད་ལྟ་དེ། ས་སྐྱ་གི་ད་ལྟ་དེ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་བློ་སྦྱོང་། ད་ལྟ་དེ་ལག་ལེན་37མ་ཟེར་གྱི་བ། དེའི་ནང་ལོགས་གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཡོད། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ནས་གྲོགས་ངན་པ་ཟེར་དུས་ག་ལ་སོ་སོ་དགེ་བའི་བྱ་བ་མར་ཉམས་འཇུག་མཁན། གཅིག་གི་ཆགས་སྡང་གི་བློ་ཡར་འཕེལ་འཇུག་མཁན། གཅིག་གི་མཐུན་རྐྱེན་ཆ་ནས་རོགས་པ་བྱེད་ཀྱི་ཡོད་པ་གང་ཞིག་ལ་རང་གི་རྒྱུད་ལ་ཡང་ཡོད་བསྡད་ཡ་གི་ཆགས་སྡང་ཉོན་མོངས་དེ་ཚོ་ཡར་འཕེལ་འཇུག་གི། འཕེལ་དེ་ལ་བརྟེན་ནས་ད་འཕེལ་སོང་། ཁོ་ང་ཁོ་མཉམ་དུ་གྲོགས་བྱེད་བྱས་པ་ལ་ང་ཁོང་ཁྲོ་ཚ་རུ་ཕྱིན་སོང་ཟེར་སོ་རེད་དང་དཔལ་འབྱོར་ལ་དགའ་བོ་ཆགས་སོང་ཟེར་སོ་རེད་ཡོང་འདུག་བ། འོ་ད་དེ་འདྲས་ཀྱི་གྲོགས་པོ་དེ་སྤང་དགོས་ཀྱི་རེད། སྤང་གི་ཟེར་དུས་ག་ལ་རང་གྱོང་རག་དགོས་རེད། ཚེ་འདི་གི་གྱོང་རག་དགོས། སྐྱེ་བ་ཕྱི་མ་ཕན་ཆད་ནས་གྱོང་རག་འགྲོ་གི་ཡོད་རེད། འོ་ད་དེ་འདྲས་སྤང་དགོས་རེད་ཟེར། དེ་ནང་བཞིན་བྱས་ནས་ད་ནི་ངན་པའི་གྲོགས་རྣམས་སྤང་བར་བྱ། རེད་བ། ངན་པའི་གྲོགས་ཟེར་ཡིན་གཅིག་མིན་གཅིག་གི་ད་མི་རང་དགོས་བསམ་པ་རེད། ང་ཚོ་ད་ལྟའི་གི་ཚེ་འདི་རྣམ་གཡེང་ཁྱེར་འགྲོ་བའི་གི་འཚོ་བའི་མཐུན་རྐྱེན་ཅིག་ཡོད་རེད། དེ་ཚོ་ཡང་ད་གྲོགས་པོ་ངན་པ་ཅིག་རེད་ཤག་རེད་བ། དེ་ཚོ་ཡང་བློས་ཐོངས་ད་སྤང་དགོས་ཀྱི་རེད། སྤང་ལབ་དུས་ག་ན་ཞེན་ཆགས་སྤང་ཟེར་གྱི་རེད། མཁྱེན་སོང་། དེ་ཡིན་དུས་མ་ང་ཚོ་གཅིག་གི་སྤང་ཟེར་དུས་དཔེ་དེ་དཔེ་ཅ་ལག་དོར་བ་ནང་བཞིན་དོར་ཟེར་གྱི་ཟེར་མ་རེད། དེ་གཅིག་བྱས། དེ་ནས་གཞན་དེ་ནས་ག་རེ་དེ་འོ་དེ་ལ། ད་ང་ཚོ་ཚེ་འདི་ལ་ཡང་མི་གཞན་གྱིས་སྒྲོ་འདོགས་སྐུར་འདེབས་བཏང་མཁན་མང་པོ་ཡོང་གི་ཡོད་རེད། སྒྲོ་བཏགས་ཀྱི་ཡོད་རེད། སྐུར་བ་བཏབ་ཀྱི་ཡོད་རེད། སྒྲོ་བཏགས་ལབ་དུས་ག་ལ་མེད་པ་ལ་འདུག་ཟེར་གྱི་ཡོད་རེད། སྐུར་བ་བཏབ་ལབ་དུས་ཡོད་པ་ལ་མི་འདུག་ཟེར་གྱི་ཡོད། ད་དེ་འདྲས་བྱེད་ཤེས་པ་དེ། ད་དེ་གཞན་གྱིས་ད་དེ་འདྲས་ཀྱི་སྒྲོ་འདོགས་སྐུར་འདེབས་བྱས་དུས་མི་གཞན་སྡིག་པ་བསགས་འགྲོ་གི་ཡོད་རེད། སྡིག་པ་བསགས་ཡག་གི་དེ་འདྲས་རྐྱེན་བྱུང་ཡ་དེ་རང་ག་རེ་བྱས་པ་རེད་ཟེར་ན། རང་གི་སྐྱེ་བ་སྔོན་མ་ལ་ཡང་ག་རེ་བྱས་པ་རེད་ཟེར་ན། ད་དེར་བཞག་གྲོགས་པོར་གཞན་གྱིས་སྡིག་ཚོགས་བྱུང་བའི་ཚེ། རང་གི་དམ་པ་རྣམས་ལ་སྨད་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་གཞན་ལ་སྒྲོ་སྐུར་སྨད་མི་བྱ་ཟེར། ད་དེ་ཡིན་དུས་སྐྱེ་བ་སྔོན་མ་ལ་ཡང་རང་གིས་མི་གཞན་ལ་ཡང་སྒྲོ་འདོགས་སྐུར་འདེབས་བྱས། སྐྱེས་བུ་དམ་པ་ལ་སྨད་ར་བཏང་། སྐྱེས་བུ་དམ་པ་ཡོད་རེད་བ། ད་འཇིག་རྟེན་ཆོས་བརྒྱད་བློས་བཏང་། སྐྱེས་བུ་དམ་པ་དེ་ཚོ་ལ་ཡང་མེད་པ་ལ་ཡོད་རེད་ཟེར་སྒྲོ་བཏགས། ཡོད་པ་ལ་མེད་རེད་ཟེར་སྐུར་བ་བཏབ། སྨད་པ་བྱས་པའི་འབྲས་བུ་དེ་ད་ལས་ངན་དེ་ད་རྒྱུ་དེ་གི་འབྲས་བུ་རང་ལ་འཁོར་བྱས་ནས་ཚེ་འདི་ལ་མི་གཞན་གྱིས་ཅིག་ག་རེ་ཟེར་བ་རེད། ད་སོ་སོ་ལ་འབྲེལ་བ་གང་མེད་པ་ཡིན་ན་ཡང་སྒྲོ་འདོགས་སྐུར་འདེབས་བྱས་དེ་འདྲ་ཡོང་གི་ཡོད་རེད། ད་སོ་སོ་གཅིག་གིས་ད་གཅིག་གིས་འཚོ་བའི་ ང་ཚོ་འབྲེལ་བ་ཟེར་དུས་རིགས་རྒྱུད་ཀྱི་འབྲེལ་བ། ཆོས་ཀྱི་འབྲེལ་བ། ཟང་ཟིང་གི་འབྲེལ་བ་ཟེར་གྱི་ཡོད་པ། འབྲེལ་བ་དེ་དེ་གསུམ་དེ་རེད། རིགས་རྒྱུད་ཀྱི་འབྲེལ་བ་ཡོད་པ་བཅས། ཆོས་ཀྱི་འབྲེལ་བ་ཡོད་པ་བཅས། ཟང་ཟིང་གི་འབྲེལ་བ་ཡོད་པ་བཅས། དེ་མེད་དེ་ཉིད་འདི་ལ་འབྲེལ་བ་མེད་པ་ཟེར་གྱི་རེད་ད། དེ་འདྲའི་གི་འབྲེལ་བ་གང་མེད་དེ་ཉིད་ཅིག་ལ་ཡང་སོ་སོ་ལ་སྒྲོ་འདོགས་སྐུར་འདེབས་བྱེད་མཁན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། རེ་བ་གཅིག་ཡོད་མ་རེད། གཉིས་ཡོད་རེད་ཟེར་ཡ་བཟོ་རེད། ད་སྒྲོ་འདོགས་སྐུར་འདེབས་བྱས་བསྡད་ཡ་དེ་རང་ཉིད་སྐྱེ་བ་སྔོན་མ་ལ་ཡང་རང་གི་སྐྱེས་བུ་དམ་པ་སྨད་པ་བྱས་པ། སྨད་ར་བཏང་བ། སྒྲོ་འདོགས་སྐུར་འདེབས་བྱས་པ། འོ་དེ་ཡི་འབྲས་བུ་རེད། དེ་ཡིན་དུས་ད་ང་ཚོ་ཉེན་ཁ་ཚ་པོ་འདུག་བ། སྐྱེས་བུ་དམ་པ་ཟེར་ཡ་དེ་ག་པར་ཡོད་དམ་མེད་ཧ་གོ་གི་མ་རེད། དེ་བྱས་ཙང་ཅིག་གི་ག་རེ་ཟེར་བ་རེད། གང་བྱུང་མང་བྱུང་ལབ་བསྡད་པས་ན། ཅིག་གང་བྱུང་མང་བྱུང་ལ་ད་ཅིག་སྐུར་བ་བཏབ་བསྡད་པས་ན་ད་ལས་ཚབས་ཆེན་བསགས་ཡ་ཉེན་ཁ་འདུག་བ། དེ་ཡིན་དུས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ག་པར་ཡོད་སུས་ཡང་ཧ་གོ་གི་མ་རེད། དེ་ཡིན་དུས་ཕྱིའི་རྣམ་འགྱུར་དང་ཅིག་གི་ཕྱིའི་རྣམ་འགྱུར་གྱི་རྒྱུ་མཚན་བཀོད་བྱས་ནས་འདྲ་མ་འདྲ་བཤད་དེ་ག་བྱས་ན་སྐྱེས་བུ་དམ་པ་དེ་འདྲ་འཕྲད་པས་ན་ཉེས་པ་ཆེན་པོ་བསགས་འགྲོ་ཡ་ཅིག་དེ་ཡིན་དུས་ང་ཚོ་གཟབ་གཟབ་བྱེད་དགོས་རེད་གསུང་གི་རེད། དེ་ཡིན་དུས་བཅོམ་ལྡན་འདས་མདོ་ཁོ་རང་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ང་དང་ང་འདྲ་བའི་གང་ཟག་ཚོད་བཟུང་གྱིས། གང་ཟག་གང་ཟག་ཚོད་བཟུང་བར་མི་བྱ་སྟེ། ཉམས་པར་འགྱུར་སྟ་རེ་གསུང་ཡ་ཅིག་བྱས་ཙང་བཅོམ་ལྡན་འདས་ཁོ་རང་དང་ཁོ་རང་ན་མཉམ་པ་གཅིག་གིས་ད་སངས་རྒྱས་གཅིག་གིས་སེམས་ཅན་གྱི་བསམ་པ་ག་རེ་ཡོད་པ་དེ་མཁྱེན་གྱི་རེད་མ་གཏོགས་གཞན་སེམས་ཅན་སུ་གཅིག་གིས་སེམས་ཅན་འདི་དང་འདི་གིས་དེ་འདྲའི་རེ་ཞིག་ཁ་ཚོན་གཅོད་ཡ་དེ་ཡོང་གི་མ་རེད། མ་ཡོང་ཡིན་ཙང་ད་ཅིག་ཡོད་པའི་རྒྱུ་མཚན་ག་རེ་ཟེར་བ་དེ་འདྲའི་ཤེས་ཀྱི་མེད་པ་ཡིན་དུས་མ་ཤེས་ཤེས་མདོག་བྱེད་ག་ཤེས་ན་ད་ཉེས་པ་སྟོབས་ཆེན་པོ་བསགས་ཡ་ཉེན་ཁ་ཡོད་རེད། དེ་འདྲ་གསུང་གི་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་ག་དུས་ཡིན་ན་ཡང་གཞན་ལ་སྒྲོ་འདོགས་སྐུར་འདེབས་བྱས་པས་ན། ད་རེ་བ་སྐྱེས་བུ་དམ་པ་ཅིག་འཕྲད་ཁ་བྱས་པས་ན་ད་སྐྱེ་བ་བརྒྱུད་ནས་དེ་འདྲས་ཅིག་སྡུག་བསྔལ་ནང་ལ་ལྷུང་འགྲོ་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་གཞན་ལ་སྒྲོ་སྐུར་སྤང་སྨད་མི་བྱ། སྒྲོ་འདོགས་སྐུར་འདེབས་མ་བྱས་པ་ཞིག་སྨད་ར་མི་བཏང་རེད་བ། ཚེ་འདི་ལ་ད་སོ་སོ་རང་དབང་ཡོད་རེད་བ། སོ་སོ་ཚེ་འདི་ལ་རང་དབང་ཡོད་པའི་གི་ད་མིའི་ལུས་རྟེན་ཟེར་གི་འདུག་བ། མིའི་ལུས་རྟེན་དེ་ད་ཆོས་སྒྲུབ་པའི་རང་དབང་ཡོད་རེད་བ། ང་ཚོ་དེའི་ནང་ནས་ད་ལྟ་ང་རང་ཚོའི་མིའི་ལུས་རྟེན་དེ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཟེར་གི་འདུག་བ། མི་ལུས་ཟེར་དུས་ཁོ་རང་རང་དབང་ཡོད་པའི་གི་ཆོས་བྱེད་ཡ་ཁོམ་པ་ཡོད་དེ་ཉིད་སྐྱོན་ངོ་འཕྲོད་པའི་སྐབས། ཡོན་ཏན་ངོ་འཕྲོད་པའི་སྐབས་ཀྱི་ཆགས་བསྡད་དུས་ད་མ་བྱས་པས་ན་ད་རང་དབང་མེད་པར་ངན་སོང་འདྲ་པོ་ལྷུང་བས་ན་ད་ཚར་རེད་ཡོད་མ་རེད་རོ། དེ་འདྲ་ཡིན་ཙང་ད་ལྟ་བྱེད་དགོས་རེད་གསུངས་རེད། དེ་ནས་དེའི་གཞུག་གུ་དེ་ལ། འཁོར་བའི་རྫས་ལ་ཆུད་ཟོས་བྱུང་བའི་ཚེ། གཞན་གྱི་མཁོ་བ་ཁྱད་དུ་བསད་པ་ཡིས། ལས་ངན་ཚོགས་ཆེན་རང་ལ་འཁོར་བ་ཡིས། བདག་ནི་གཞན་གྱི་མཁོ་བ་བསྒྲུབ་པར་བྱ་ཟེར། ད་འཁོར་བའི་རྫས་ཟེར་དུས་ང་ཚོ་དཔལ་འབྱོར་ལོངས་སྤྱོད་འདྲ་པོ་ཡོད་རེད་བ། དཔལ་འབྱོར་ལོངས་སྤྱོད་འདྲ་པོ་སོ་སོ་ལ་ཡོད་བསྡད་པ་དེ་ཡང་ན་རྐུན་མ་ཤོར་བ་བཟོ་འདྲ། ཡང་ན་མེས་ཚིག་པ་བཟོ་འདྲ། ཡང་ན་ཆུས་ཁུར་བའི་བཟོ་འདྲ། ཡང་ན་སས་མནན་པའི་བཟོ་འདྲ། ད་དེ་འདྲའི་ཆུད་ཟོས་འགྲོ་བ་དེ་འདྲ་ཡོང་གི་རེད་བ། ཆུད་ཟོས་འགྲོ་བ་དེ་འདྲ་ཡོང་གི་རེད་བ། ད་ཆུད་ཟོས་འགྲོ་བ་དེ་ག་རེ་བྱས་ནས་ཡོང་གི་རེད་ལབ་པས་ན་སྐྱེ་བ་སྔོན་མ་རང་གིས་མི་གཞན་ལ་ཡ། མི་གཞན་གྱི་དཔལ་འབྱོར་དང་དེ་ཚོ་ལ་དཔེ་ཁྱད་གསོད་བྱེད་ཡ། མི་གཞན་པ་ད་རག་ནའི་འདྲ་མ་རག་ནའི་ཁྱད་པར་མི་འདུག་ང་ལ་རག་ན་བྱུང་ས་རེད། ང་ལ་བྱུང་ན་ད་ཡག་ཤོས་རེད་ཟེར་གྱི་ཡོད་ར། སོ་སོ་རང་ལ་དགོས་ཀྱི་ཡོད་རེད། ང་ལ་བྱུང་ན་གཞན་ལ་མེད་ནའི་མེད་ཁྱད་པར་མི་འདུག་གཞན་ལ་རག་ནའི་འདྲ་མ་རག་ནའི་འདྲ་ཟེར་ཏེ་གཞན་གྱི་མཁོ་བ་དེ་ཁྱད་དུ་བསད་ཀྱི་ཡོད་རེད་བ། གཞན་ལ་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་གཞན་ལ་དགོས་ཀྱི་ཡོད་རེད། གཞན་ལ་དགོས་ང་ལ་མི་དགོས་ཟེར་དགོས་རེད་ཅེས་མ་རེད། སོ་སོ་ལ་དགོས་གཞན་ལ་དགོས་ནའི་ཁྱད་པར་མི་འདུག་མེད་ནའི་འགྲིག་གི་རེད། རག་ན་ད་མ་རག་ནའི་ཁྱད་པར་མི་འདུག་ཟེར་གྱི། ད་དེ་འདྲས་བྱས་པའི་གི་འབྲས་བུ་དེ་གཞན་གྱི་མཁོ་བ་ཁྱད་དུ་བསད་ཡོད་རེད། ཁྱད་གསོད་ཟེར་དེ་རེད་བ། ཁྱད་གསོད་ཟེར་དུས་ག་ལ། ད་ཁོང་ཚོ་ལ་མ་རག་ནའི་གང་ཡང་མི་འདུག་བསམ་པ་ཅིག་དཔེ་གཞན་ལ་དཔེ་མཐོང་ཆུང་འདྲ་བོ་བྱས་ཤག་རོ། དེའི་གི་འབྲས་བུ་དེ་ལ་ད་རང་གི་ཚེ་འདི་གི་འཚོ་བའི་གི་མཁོ་བའི་ཡོ་བྱད་དེ་ཚོ་ལ་འཕྲོ་བརླག་འགྲོ་གི་ཡོད་རེད། འཕྲོ་བརླག་འགྲོ་ཟེར་དུས་ད་དཔེ་དེ་ཆུད་ཟོས་འགྲོ་ཡ་དེ་འདྲ་རོ། བེད་སྤྱོད་རྒྱུན་བཏང་ཡ་མ་རག་པ་དེ་འདྲ་ཡོང་གི་འདུག་སོ་སོ་བསགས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 ་འགྱོ་དེ་ཡང་མི་གཞན་ལ་ཤོར་འགྲོ་ཡ་དེ་འདྲ་རེད་བ། དུས་ཚོད་གང་ག་ལོ་ཆུད་ཟོས་ཕྱིན་པ་ཟེར་གི་ད་འཕྲོ་བརླག་ཕྱིན་པ་ཟེར། འཕྲོ་བརླག་ཕྱིན་ཡ་དེ་རང་གིས་བཟོས་བཞག་པ་ཅིག་རེད་འདུག་དེ་འདྲ་ཡིན་ཙང་ད་བདག་ནི་གཞན་གྱི་མཁོ་བ་བསྒྲུབ་པར་བྱ་ཟེར། ད་ནི་ད་སོ་སོ་རང་དབང་ཡོད་དུས་ག་ལ་གཞན་གྱི་མཁོ་བ་ག་རེ་དགོས་ཀྱི་འདུག་དེ་ལ་རོགས་པ་བྱེད་ཡ་རེད་བ། མཐུན་རྐྱེན་སྦྱོར་ཡ། ཕ་རོལ་པོ་ཅིག་མཁོ་བའི་ཡོ་བྱད་མ་རག་པ་ཡིན་ན་རག་ཡ་ཐབས་ཤེས་བྱེད་ཡ། རག་ཡ་དེ་ལ་འགོག་རྐྱེན་མ་བཟོ་ཡ། རེད་བ། འཚོ་བའི་མཐུན་རྐྱེན་རག་ཡ་ཅིག་ཡོད་པ་ཡིན་ན་དེ་ལ་ཡང་འགོག་རྐྱེན་བྱས་ནས་ཕྲག་དོག་བྱས་ནས་ཡང་དེ་མེད་པ་མ་བཟོ་ཡ། འོ་ད་དེ་མཐུན་རྐྱེན་སྦྱར་ཡ་གི་འབད་རྩོལ་བྱས་པ་ཡིན་ན་ཡང་སྐྱེ་བ་བརྒྱུད་ནས་ཡག་པོ་ཅིག་ཡོང་གི་རེད་གསུང་ཡ་ཅིག་རེད་ཤག་དེ་ནས་དེའི་གཞུག་གུ་དེ་ལ། སེམས་མི་དགའ་ཞིང་སྙིང་མི་གསལ་བའི་ཚེ། སྐྱེ་བོ་གཞན་ལ་སྐྱེ་བོ་རེད་དོ། སྐྱེ་བོ་རེད་དོ་ག་རེ་དོ། སྐྱེ་བོ་རེད་དོ། ནི་སྐྱེ་བ་ཡིན་གྱི་རེད། སྐྱེ་བ་ང་ཚོ་སྐྱེ་བ་སྔོན་མ་སྐྱེ་བ་ཕྱི་མ་ཟེར་སྐྱེ་བ་དེ་ཡིན་གྱི་རེད་རོ། རེད་མ་གཏོགས་སྐྱེ་བོ་གཞན་ལ་ཟེར་དུས། རེད་བ། སྐྱེ་བ་གཞན་ལ་ཟེར་དུས་སྐྱེ་བ་སྔ་མ། དེ་འདྲས་སྐྱེ་བ་གཞན་ལ་སྡིག་པ་བསགས་པ་ཡིས། ལས་ངན་ཚོགས་ཆེན་རང་ལ་འཁོར་བ་ཡིས། བདག་ནི་གཞན་གྱི་སྡིག་རྐྱེན་སྤང་བར་བྱ་ཟེར། བྱས་ཙང་ད་ང་ཚོས་ད་ལྟ་དེ་ཁ་སང་ཞུས་པ་རེད། ང་ཚོ་སེམས་འདི་ཡོད་ར་མི་དགའ་བ་ཟེར་དུས་དུས་ནམ་ཡང་མ་སྐྱིད་པ་ཅིག་སྐབས་ཅིག་ཡོང་གི་ཡོད་རེད་རོ། དུས་ནམ་ཡང་ང་ཚོ་སེམས་མ་སྐྱིད་པའི་སྐབས་ཅིག་ཡོང་གི་ཡོད་རེད། སེམས་མ་སྐྱིད་པའི་སྐབས་ཁ་སང་ག་རེ་རེད། འགྲོ་བའི་སེམས་ལ་གནོད་པ་བྱེད་པའི་གི་འབྲས་བུ་རང་ལ་འཁོར་བ་རེད་ཟེར་ལབ་རོ། འོ་ད་འདི་གི་སེམས་མ་སྐྱིད་པ་ཡོང་བསྡད་ཡ། དེ་ནས་ཡང་ཅིག་རིག་པ་གསལ་ལ་མ་གསལ་ཡོང་བསྡད་ཡ་ཅིག་འདུག་རིག་པ་གསལ་བའི་ཅིག་གི་སློབ་སྦྱོང་བྱེད་འདོད་ཡོད་པ་གང་ཞིག་ལ་ཅིག་གི་ག་རེ་ཟེར་བ་རིག་པ་གསལ་པོ་མེད་དེ་ཉིད་ད་ ད་དེ་རིང་ང་ཉོབ་ཏོ་ཞེ་པོ་འདུག་གསལ་པོ་མི་འདུག་ད་ཞིབ་ཤེས་ཡ་མི་འདུག་ཟེར་ཡ་ཅིག་རྦད་དེ་ཅིག་གི་ཤེས་བྱའི་ཡུལ་ལ་སློབ་སྦྱོང་བྱེད་མ་ཐུབ་ཡ་གི་སྐབས་ཅིག་ཡོང་གི་འདུག་ད་དེ་ག་རེ་བྱས་རེད་ལབ་ན། སྐྱེ་བ་གཞན་ལ་ཡ་ད་རང་གིས་གཞན་ལ་ཡ་སྡིག་པ་བསགས་ཡོད་རེད། ད་སྡིག་པ་བསགས་སྟངས་དེ་ད་ལྟ་སྔོན་ལ་འགྲོ་བ་དེ་བཞག་ཆོག་མིན་འགྲོ། གཞན་གྱི་སེམས་དཀྲུགས་ཡོད་རེད། རེད་བ། གཞན་གྱི་སེམས་སློབ་སྦྱོང་བྱེད་པའི་སྐབས་དེ་ལ་བར་ཆད་བཟོས་ཡོད་རེད། རེད་བ། མི་དཔེ་བསམ་བློ་བཏང་བསྡད་པའི་སྐབས་ལ་སེམས་དཀྲུགས་ཡོད་རེད། རེད་བ། སེམས་ཡག་པོ་ཅིག་གནས་བསྡད་པའི་སྐབས་ལ། སེམས་ཕར་ཡག་པོ་ཅིག་གནས་ཆ་ཡག་པོ་ཅིག་གནས་བསྡད་པའི་སྐབས་ལ་དེ་འཕྲོག་རྐྱེན་བཟོས་ཡོད་རེད། རེད་བ། གནས་མ་བཅུག་པ་གཞན་པ་ཁྲིད་འགྲོ་ཡ་དེ་འདྲ་ཡོད་ཆོག་རེད་བ། སྡིག་པའི་རྐྱེན་བཟོས་ཡོད་རེད་བ། སྡིག་པའི་རྐྱེན་ཟེར་དུས་སྐབས་ལ་མི་གཅིག་བསམ་བློ་བཏང་བྱས་དེ་རིང་ང་ཡག་པོ་ཅིག་སློབ་སྦྱོང་བྱེད་ཡག་པོ་ནང་ལ་བསྡད་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན་ཟེར་ཡ་ཅིག་ཡོད་པའི་སྐབས་དེ་ལ་སྡིག་རྐྱེན་བྱས་ནས་འགྲོ་ཕྱི་ལོགས་འགྲོ་ཟེར་ཡ་བཟོ་འདྲ་ལབ་པས་ན་ཁོ་སློབ་སྦྱོང་བྱེད་ཡ་དེ་གོ་སྐབས་མེད་པ་བཟོ་སོང་། འོ་ད་སྡིག་པའི་རྐྱེན་དེ་འདྲ་བྱས་པའི་གི་འབྲས་བུ་རེད། དེ་འདྲ་ཡིན་ཙང་ད་ལས་ངན་མཚོན་ཆ་རང་ལ་འཁོར་བ་རེད། ད་ད་ལྟ་སོ་སོ་ལ་ཡ་སེམས་མ་སྐྱིད་པ་ཆགས་ཀྱི་འདུག་རེད་བ། སེམས་དེ་གསལ་པོ་མི་འདུག་སློབ་སྦྱོང་བྱས་དུས་གསལ་ལ་མ་གསལ་རེད་ཤག་ཤེས་ཀྱི་མི་འདུག་ཟེར་ཡག་གི་རྒྱུ་མཚན་དེ་རང་གིས་གཞན་གྱི་སློབ་སྦྱོང་གསལ་ལ་མ་གསལ་བཟོས་བཞག་པ་རེད། ད་གང་ལྟར་སེམས་སློབ་སྦྱོང་བྱེད་པའི་སྐབས་ད་གསལ་ལ་མ་གསལ་རེ་བཟོས་བྱས་དེ་འདྲའི་འབྲས་བུ་རེད། ད་ག་རེ་བྱེད་དགོས་རེད་ཟེར་ན་གཞན་གྱི་སྡིག་རྐྱེན་སྤང་བར་བྱ་ཟེར། རེད་བ། ད་སོ་སོ་སྡིག་པ་བསགས་རྒྱུ་ཅིག་ད་ཕར་བཞག་ད་མི་གཞན་སྡིག་པ་བསགས་ཡག་གི་རྐྱེན་ཡང་མ་བྱེད། སྡིག་རྐྱེན་ཟེར་གྱི་འདུག་བ། སྡིག་པའི་རྐྱེན་མ་བྱེད། སྡིག་པ་བསགས་ཡག་ཅིག་ད་ཕར་བཞག་རེད་བ། སོ་སོ་གིས་མི་ལ་ཕར་གནོད་འཚེ་སྐྱེལ་ཡག་དང་མི་ལ་ཕར་མཐོང་ཆུང་བྱེད་ཡག་ལ་སོགས་པའི་ད་ལས་ངན་དེ་འདྲ་བསགས་ཡག་ཅིག་ད་ཕར་བཞག་ད་མི་གཞན་སྡིག་པ་བསགས་ཡག་གི་རྐྱེན་མ་བྱེད། སྡིག་རྐྱེན་མ་བྱེད། སྡིག་རྐྱེན་ཟེར་དུས་ག་རེ་རེད། ད་སྡིག་པའི་རྐྱེན་མ་འགྲོ་བ་བྱེད་དགོས་རེད། དེ་རེད་ཤག་སྡིག་པའི་རྐྱེན་མ་འགྲོ་བ་བྱེད་ཡ་གཅིག་དེ་ཡིན་ས་རེད། ང་ཚོ་ནམ་རྒྱུན་འགྲོ་བའི་སྐབས་དེ་ལ། སྤྱོད་ལམ་བསྟེན་པའི་སྐབས་དེ་ལ་མིག་གིས་ལྟ་བའི་སྐབས་དང་འགྲོ་བའི་སྐབས་དང་ཅིག་ཡོད་རེད་བ། སོ་སོ་གི་ཡག་པོ་ཅིག་མི་སྤྱི་ཚོགས་ནང་ཡག་པོ་ཅིག་འགྲོ་དགོས་རེད་ཟེར་གྱི་བ། བྱས་ན་ཅིག་སོ་སོ་ལ་སེམས་ནང་རྣམ་རྟོག་གང་མེད་པ་ནི་ཕྱིའི་སྤྱོད་ལམ་ལ་བརྟེན་ནས་མི་ཕ་རོལ་པོའང་ཁོང་ཁྲོ་ཟ་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། ཁོང་ཁྲོ་ཟ་བ་དེ་འདྲ་ཨང་འགྲོ་སྟངས་དེ་ལྟ་དེ་སང་ཁོང་ཁྲོ་ཟ་ཁ་ཞིག་ལྟ་སྡིག་པ་བསགས་འགྲོ་གི་རེད། ཨང་སྐད་ཆ་བཤད་སྟངས་ཅིག་ལྟ་དང་དེ་ལ་སྡིག་པ་བསགས་ཡོང་གི་རེད་རོ། མིག་ལྟ་སྟངས་སྡུག་ཅག་ཞེ་པོ་ལྟ་གི་འདུག་ཟེར། ད་རྒྱུ་མཚན་ཡོད་མ་རེད། ད་རྒྱུ་མཚན་ཡོད་མ་ཕར་ཕྱོགས་ཀྱི་སྤྱོད་ལམ་དེའི་རྒྱུ་མཚན་བཀོད་བྱས་ནས་དེ་ནས་སོ་སོ་ལ་སྡིག་པ་བསགས་བསྡད་ཀྱི་འདུག་ད་འགྲོ་དུས་སྡོད་སྟངས་ཟ་སྟངས་འདུག་སྟངས་ཟེར་བྱས་ང་ཚོ་ཕ་མས་ཀྱིས་ལབ་ཡོང་གི་འདུག་ཟ་སྟངས་དེ་འདྲ་རེད། བཏུང་སྟངས་དེ་འདྲ་རེད་ཟེར་ཡོད་རེད་བ། ཨོ་ད་དེ་ཚོ་གིས་ཡང་ཡག་པོ་མ་བྱས་པ་ན་སྡིག་པའི་རྐྱེན་འགྲོ་ཡ་ཅིག་ཆགས་ཀྱི་ཡོད་ས་རེད། ཕ་རོལ་པོ་དོན་དག་མེད་པར་ཁོང་ཁྲོ་ཟ་བསྡད་ཡ་ཅིག་ཁོང་ཁྲོ་ཟ་བ་ན་ཉོན་མོངས་སྐྱེས་པ་རེད། ཁོ་སྡིག་པ་བསགས་རེད། ཡིད་ཀྱི་ཉེས་པ་ཅིག་བསགས་འགྲོ་རོ། དེ་འདྲའི་དུས་ནམ་ཡང་བྱེད་རྒྱུ་ཡོད་མ་རེད། དེ་གཅིག་གསུང་ཡ་ཡིན་ས་རེད་རོ། དེ་ནས་དེའི་གཞུག་གུ་དེ་ལ། བྱ་བ་མ་གྲུབ་སེམས་རྩ་དཀྲུགས་པའི་ཚེ། དམ་པའི་ལས་ལ་བར་ཆད་བྱེད་པ་ཡི། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་བར་ཆད་ཐམས་ཅད་སྤང་བར་བྱ་ཟེར། ད་ང་ཚོ་འདི་འདྲ་ཡོང་གི་རེད་བ། བྱ་བ་ཅིག་འགོ་བརྩམས་རེད་བ། བྱ་བ་དེ་འགོ་བརྩམས་ནས་བྱ་བ་དེ་མ་གྲུབ་པ་བྱས། དེ་ནས་སེམས་འཁྲུག་གི་རེད་བ། ད་བྱ་བ་འགོ་བརྩམས་ནས་མཇུག་མ་རྫོགས་པ་དང་མཇུག་མ་རྫོགས་པ་དང་དེ་འདྲ་གི་དཀའ་ངལ་འཕྲད་ཀྱི་རེད་བ། སེམས་འཁྲུག་གི་རེད་བ། ད་ངས་བྱ་བ་དེ་འགོ་བརྩམས་ནས་འགྲུབ་མ་སོང་། བྱ་བ་དེ་འགྲུབ་ས་མ་རེད་བསམ་པའི་སྡུག་བསྔལ། ད་དེ་མཇུག་འཁྱོལ་ས་མ་རེད་བསམ་པའི་སྡུག་བསྔལ་མང་པོ་ཅིག་སེམས་དཀྲུགས་བསྡད་པའི་སྐབས་ཅིག་ཡོང་གི་རེད་བ། ད་དེ་ཡང་དོན་དག་མེད་པ་ཡོང་གི་ཡོད་མ་རེད། ད་སེམས་དཀྲུག་ཡ་དེ་ག་རེ་བྱས་པ་རེད་ལབ་ན། རང་ཉིད་ཀྱི་སྐྱེ་བ་སྔོན་མ་ལ་ཡ་ག་རེ་བྱས་ན། སྐྱེས་བུ་དམ་པ། སྐྱེས་བུ་དམ་པ་དང་དེ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ཆོས་ཕྱོགས་ཀྱི་བྱ་བ་ཚུལ་བཞིན་དུ་སྒྲུབ་མཁན་གྱི་ད་སྐྱེས་བུ་དམ་པ་དེ་ཚོ་སློབ་སྦྱོང་བྱེད་ཡ་ལ་བར་ཆད་བྱེད་ཡ། སློབ་སྦྱོང་བྱེད་མ་འཇུག་ཡ། རེད་བ། ཅིག་གིས་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་པའི་སྐབས་དེ་ལ་ཡང་འགལ་རྐྱེན་བར་ཆད་བྱེད་པའི་འབྲས་བུ་དེ་ད་རང་ལ་འཁོར་བ་རེད། རང་ལ་འཁོར་བ་ཡིན་དུས་ད་བྱ་བ་ཕ་རོལ་པོ་དེ་དང་རིགས་མཐུན་པ་རེད་དོ། སྔོན་མ་ད་རང་ཉིད་ཀྱིས་ད་ལྟ་བྱ་བ་འགོ་བརྩམས་ནས་མ་གྲུབ་པ་དེ་སེམས་དཀྲུགས་པ་དེ་སྐྱེས་བུ་དམ་པ་ཅིག་གིས་བྱ་བ་དེ་འགོ་བརྩམས་ནས་མཇུག་མ་སྐྱེལ་བར་ལ་བར་ཆད་བྱས་རེད་བ། བྱ་བ་དེ་མཇུག་རྫོགས་པ་བྱེད་འཇུག་ཡོད་མ་རེད་བ། ད་བར་ཆད་བྱས་ནས་ཁྲིད་ཕྱིན་པས་ན་བར་ཆད་བྱས་པ་རེད་བ། དེའི་གི་འབྲས་བུ་ལ་བརྟེན་ནས་རང་ཉིད་ཀྱི་བྱ་བ་མ་གྲུབ་པ་ཡོང་ཡའི་རྒྱུ་མཚན་དེ་རེད། བྱ་བ་འགོ་བརྩམས་མཇུག་མ་འཁྱོལ། བྱ་བ་འགོ་བརྩམས་མཇུག་མ་འཁྱོལ་ཡ་དེ་རང་ཉིད་ཀྱི་ད་སྐྱེས་བུ་དམ་པའི་ལས་ལ་བར་ཆད་བྱས་ཡོད་རེད། སྐྱེས་བུ་དམ་པ་གཅིག་བྱ་བ་སྒྲུབ་ཡ་ཡིན་ནའི་ག་རེ་བྱ་བ་འགོ་བརྩམས་ཡོད་ན། དཔེར་ན་སྐྱེས་བུ་དམ་པ་གཅིག་གིས་ད་གཅིག་གིས་ག་རེ་ཟེར་དགོས་རེད། སོ་སོ་གི་གཅིག་གི་དགོན་པ་འདྲ་བོ་རྒྱག་ཡོད་ན་ད་དེ་ལ་འགལ་རྐྱེན་བཟོ་ཡ། དགོན་པ་བར་ཆད་ག་རེ་ཟེར། དགོན་པ་ལ་སོགས་པ་དེ་ཚོ་རྒྱག་མ་བཅུག་ཡ། དེ་ལ་ཡང་མཐུན་རྐྱེན་སྦྱོར་རྒྱུའི་ཚབ་ལ་འགལ་རྐྱེན་བཟོ་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་བ། དེ་འདྲ་བྱས་པའི་འབྲས་བུ་ལ་ད་རང་ཉིད་ཚེ་འདི་ལ་ག་དུས་ཡིན་ནའི་བྱ་བ་བརྩམས་པའི་མགོ་མ་འཁྱུག་པ་ག་རེ་ཟེར། བྱ་བ་འགོ་བརྩམས་ནས་མཇུག་མ་འཁྱོལ་བ་ཡོང་ཡ་དེ་དེ་རེད། དེ་འདྲས་ཀྱི་ད་སྔར་གྱི་རྒྱུ་དེ་ལ་བརྟེན་ནས་ད་ལྟའི་གི་ཚེ་འདི་ལ་བྱ་བ་དེ་འགྲུབ་པ་རེད། རེད་བ། དེ་འདྲ་ཡིན་ཙང་ད་ནས་བཟུང་སྟེ་ད་བར་ཆད་ཐམས་ཅད་སྤང་བར་བྱ་ཟེར། གཞན་གྱི་བྱ་བ་ག་རེ་འགོ་བརྩམས་ཡོད་ན་མཇུག་མ་བྱ་བ་དེ་གཅིག་གི་འགལ་རྐྱེན་བཟོ་ཡ་བཟོ་རེད། བར་ཆད་བཟོ་ཡ་བཟོ་རེད། ད་དེ་འདྲ་མ་བྱེད། རེད་བ། མཐུན་རྐྱེན་སྦྱར་དགོས། མཐུན་རྐྱེན་མ་བྱུང་ནས་བར་ཆད་མ་བྱེད་ཟེར་དེ་འདྲ་གསུང་གི་འདུག་ང་ཚོ་ནམ་རྒྱུན་དེ་གསུང་གི་ཡོད་རེད། བླ་མ་གིས་གསུང་གི་འདུག་ག་དུས་ཡིན་ན་ཡང་ན་མི་ལ་ཕན་བཏགས། ཡང་ན་ཕན་མ་བཏགས་གནོད་མ་སྐྱེལ་ཟེར་ཡོད་རེད་བ། རབ་བྱུང་ན་ཕན་བཏགས་དགོས་རེད། མཐུན་རྐྱེན་སྦྱར་དགོས་རེད། མཐུན་རྐྱེན་དཔེར་ན་མི་གཅིག་གིས་བྱ་བ་སྒྲུབ་ཡག་གི་མཐུན་རྐྱེན་ཅིག་ཡོད་ན། མཐུན་རྐྱེན་བྱས་ནས་ད་བྱ་བ་འགོ་བརྩམས་ཚར་བའི་རྗེས་ལ་དེ་ལ་ཡང་མཐུན་རྐྱེན་རོགས་རམ་བྱེད་ཐུབ་ན་བྱེད་དགོས་རེད། བྱེད་མ་ཐུབ་ན་མཐུན་རྐྱེན་དེ་འགལ་རྐྱེན་མ་བཟོ་ཟེར་འདུག་དེ་ཡིན་དུས་ཕན་མ་བཏགས་ནས་གནོད་མ་སྐྱེལ་ཟེར་དེ་སྡོམ་ཆེན་པོ་རེད་དོ། རེད་བ། རབ་བྱུང་ད་དེ་བློ་སྦྱོང་ནང་ལོགས་ཟེར་ཡོད་ད། བློ་སྦྱོང་ནང་སྡོམ་ཆེ་ཤོས་དེ་རེད་ཤག་རབ་བྱུང་ན་སོ་སོ་ཕན་བཏགས་དགོས་ཀྱི་ཡོད་རེད། ཕན་ཐོགས་བསྐྲུན་དགོས་ཀྱི་ཡོད་རེད། ཕན་ཐོགས་བྱེད་མ་ཐུབ་པ་ཡིན་ན་དེ་འགལ་རྐྱེན་མ་བཟོ། དེ་གསུང་ཡ་དེ་འདི་རེད་ད། དེ་ཡིན་དུས་ད་ནི་བར་ཆད་ཐམས་ཅད་སྤང་བར་བྱ། རེད་བ། ད་བྱས་ཙང་ངས་འདི་འདྲའི་བློ་སྦྱོང་ད་ལྟ་འདི་བློ་སྦྱོང་ཚིག་བརྒྱད་བློ་སྦྱོང་མཚོན་ཆ་འཁོར་ལོ་ད་ལྟ་འདི་ང་ཚོ་ཤོག་གྲངས་འདི་གདམ་དགོས་རྒྱུ་མཚན་འདི་ང་ཚོ་ཁ་ཐོག་ཁོ་རང་འབྲེལ་བ་འདུག་བ། ཁ་ཐོག་ཁོ་རང་ང་ཚོ་གཅིག་གི་བསམ་བློ་བཏང་ན་བཏང་ཡ་ཡོད་དེ་ཉིན་ཕྱེད་ད་རེད་དོ། དེ་ནས་གཞུང་མ་གི་བློ་སྦྱོང་གི་མཚོན་ཆ་འཁོར་ལོ་གཤམ་དེ་ནས་མ་ད་ལྟ་བའི་སྐོར་བཤད་ཡོང་དུས་དེ་དྲག་པོ་འདུག་མང་པོ་འདུག་རེད་བ། ང་ཚོ་གཉིས་ཡོད་རེད་བ། བདག་གཅེས་འཛིན་དང་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་གཉིས་འདུག་བ། ཉོན་མོངས་གཉིས། དེ་གི་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་གི་གཉེན་པོ་གསུངས་བཞག་པ་དེ་མ་དེ་གི་གཞུང་གཤམ་མ་དེ་ནས་མ་མཐོང་ཡོང་གི་རེད། ད་ལྟ་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་སྦྱོར་བ། དེ་གི་ད་ཉེས་དམིགས་བཤད་ནས་དེའི་གཉེན་པོ་དེ་ད་རང་གཅེས་འཛིན་བྱེད་རྒྱུ་མི་འདུག་རང་གཅེས་འཛིན་བྱས་ན་རྒྱུ་མཚན། རང་གཅེས་འཛིན་བྱས་ན་ཡོང་རྒྱུ་དེ་མ་གཏོགས་མི་འདུག་བྱས་ནས་རང་གཅེས་འཛིན་བགོ་བཤའ་ཞུ་ཡ་ཆེད་དུ་གསུངས་བཞག་པའི་གཞུང་དེ་ང་ཚོ་ལ་ཁ་ཐོག་གི་དགོས་མཁོ་ཞེ་པོ་འདུག་བ། དགོས་མཁོ་ཆེན་པོ་ཞིག་རེད་ཤག་ང་ཚོ་བདེ་སྐྱིད་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་སྐྱིད་ཀྱི་རྩ་བ་དེ་གཞན་གཅེས་འཛིན་རེད་ཤག་སྡུག་བསྔལ་གྱི་རྩ་བ་དེ་རང་གཅེས་འཛིན་རེད་ཤག་དེ་ཡིན་དུས་རང་གཅེས་འཛིན་ཟེར་བགོ་བཤའ་ཞུ་ཡ་ཆེད་དུ་ད་དེ་ཚོ་ལས་འབྲས་ངོ་སྤྲོད་བྱས་ཡོང་འདུག་བ། ལས་རྒྱུ་འབྲས་ངོ་སྤྲོད་བྱེད་དགོས་རེད་བ། ད་ལྟ་འབྲས་བུ་རང་མཐོང་བསྡད་མ་གཏོགས་རྒྱུ་ཧ་གོ་གི་མ་རེད་ང་ཚོ་ལ། ད་ང་ཚོ་རྒྱུ་ཧ་གོ་གི་མ་རེད། ད་འབྲས་བུ་མཐོང་ཡོང་དུས་ཧང་སང་ཅིག་བསྡད་ཀྱི་ཡོད་རེད། ད་དེ་རྒྱུ་དེ་དེ་འདྲས་རེད་ད་ཟེར། སྐྱེ་བ་སྔོན་མ་འདི་འདྲས་རེད་ཟེར་དུས་ག་ང་ཚོ་ད་གཞི་ནས་ར་འཕྲོད་ཡ་ཅིག་རེད་བ། སྐྱེ་བ་སྔོན་མ་འདི་འདྲས་བྱས་ན་ད་ལྟ་ཡོང་དང་ཡོང་ཟེར། ད་ད་ལྟ་མ་བྱས་ན་སྐྱེ་བ་ཕྱི་མ་ལ་ཡོང་གི་རེད་བསམ་པ་དེ་ད་ལྟ་འཇིགས་སྣང་སླེབས་ཡ་ཅིག་ཡོང་གི་རེད་བ། འོ་ད་ལྟ་ཡག་པོ་མ་བྱས་ན་སྐྱེ་བ་རྗེས་མ་ལ་དེ་ནང་བཞིན་ཡོང་གི་རེད། ད་ལྟ་ཡོང་ཡ་དེ་སྐྱེ་བ་སྔ་མ་ནས་ཡོང་ཤག་ཁོ་གཉིས་འགྲོ་སྟངས་དེ་གཅིག་པ་རེད་བ། སྐྱེ་བ་སྔ་མ་ནས་ད་ལྟ་བར་དུ་འབྲས་བུ་ཡོང་སྟངས་ཅིག་དང་དེ་ནས་ཕྱི་མར་འབྲས་བུ་ཡོང་སྟངས་ཁ་ཁ་ཡིན་ན་འགྲིག་གི་འདུག་དེ་འདྲ་རེད་མི་འདུག་སྔོན་མ་ནས་ཡག་པོ་བྱས་མེད་དུས་ད་ལྟ་སྡུག་པོ་ཡོང་གི་འདུག་ད་ལྟ་ཡག་པོ་བྱས་མེད་ན་མ་འོངས་པ་སྡུག་པོ་ཡོང་ཡས་ཐག་ཆོད་རེད་བ། བྱས་ཙང་དེ་འདྲས་ཀྱི་ལྡོག་ལན་བྱེད་ཡ་ཆེད་དུ་གསུངས་བཞག་པ། རང་གཅེས་འཛིན་མགོ་གནོན་བྱེད་ཡ་ཆེད་དུ་གསུངས་བཞག་པ་ཅིག་ཡིན་དུས་ངས་དེ་བློ་སྦྱོང་ཤོག་གུ་དེ་བར་དུ་གདམ་དགོས་རྒྱུ་མཚན་འདི་ཡིན་རེད་བ། ཆ་ཚང་འགྲོ་ན་འགྲོ་ཐུབ་ས་མ་རེད་ལ། འོག་ལ་མ་གཞུང་དེ་རེད། ལྟ་བའི་སྐོར་དྲག་པོར་བྱས་པ་རེད། འོ་དེ་བྱས། འོ་ད་དེ་བྱས། དེ་ནས་ག་རེ་འདུག་གང་ལྟར་བྱས་ཀྱང་བླ་མ་མ་མཉེས་ཚེ། དམ་པའི་ཆོས་ལ་ངོ་རྒོལ་བྱས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་ཆོས་ལ་ངོ་རྒོལ་ཆུང་བར་བྱ་ཟེར། བྱས་ཙང་ད་ང་ཚོའི་བླ་མ་ཡོང་གི་རེད། སོ་སོ་དགེ་བའི་བཤེས་གཉེན་བླ་མ་ཡོང་གི་ཡོད་རེད། དེ་ལ་ཡང་མགོ་བསྐོར་ནས་ད་མཆོད་པ་ཕུལ་ནས་འདྲ་འདུག་ཞབས་ཕྱི་ཞུས་ནས་འདྲ་འདུག་མ་མཉེས་པ་རྣམ་འགྱུར་ག་དུས་ཡིན་ནའི་རྣམ་འགྱུར་ངན་པ་བསྟན་བསྡད་ཅིག་ཡོང་གི་འདུག་དངོས་གནས་བྱས་ན་ཕར་ཞབས་ཕྱི་ཞུས་བསྙེན་བཀུར་ཞུས་བྱས་དུས་བླ་མ་མཉེས་དགོས་ཡ་ཅིག་ལ་བླ་མ་མ་མཉེས་པ་བྱས། ག་དུས་ཡིན་ནའི་བཀའ་བཀྱོན་བཏང་བསྡད་པའི་བཟོ་འདྲ་དང་། ག་དུས་ཡིན་ནའི་སྐུ་ཡི་རྣམ་འགྱུར་ངན་པ་བསྟན་པའི་བཟོ་འདྲ་དེ་འདྲ་ཡོང་གི་འདུག་ད་དེ་ཡོང་ཡ་དེ་རྒྱུ་མཚན་དངོས་གནས་རྒྱུ་འབྲས་རྣམ་གཞག་བཤད་ན་ད་ལྟ་ཕར་བཤད་ན་ད་ལྟ་རང་དམིགས་དགོས་ཀྱི་ཡོད་ན་ད་ལྟ་ཕར་ཡག་པོ་བྱས་པ་རེད། དེ་འབྲས་བུ་དེ་ཡག་པོ་བསྟན་དགོས་ཡ་ཅིག་རེད་བ། དེ་མ་མཉེས་དེ་ག་རེ་རེད་ཟེར་ན། ད་སྐྱེ་བ་སྔོན་མ་ལ་ཡ་རང་གིས་དམ་པའི་ཆོས་ལ་ངོ་རྒོལ་བྱས་པ་ཟེར། དམ་པའི་ཆོས་ལ་ངོ་རྒོལ་བྱས་པ་ཟེར་ནས་བླ་མའི་སྐུ་མདུན་ནས་བྱས་ཁས་ལེན་ཅིག་བྱས། དོན་དེ་ལ་ཡིན་མདོག་མདོག་བྱས། རྒྱབ་ལ་གཡུག་བཞག་བྱས་རེད་བ། མ་སྒྲུབ་ཡ་བྱས་རེད་བ། དེ་ལ་ཆོས་ལ་ངོ་རྒོལ་བྱས་པ་ཟེར་རེད། རྒྱབ་མདུན་ངོ་རྒོལ་བྱས་པ་ཟེར། ད་རྒྱབ་མདུན་ངོ་རྒོལ་བྱས་ན་ད་ཡོང་རྒྱུ་དེ་རེད་ཟེར་བ་རེད་བ། དེ་ཡིན་དུས་ང་ཚོ་དེ་ཡོང་གི་རེད་བ། ནམ་རྒྱུན་མཁས་བཙུན་བཟང་གསུམ་ཟེར་གྱི་འདུག་མཁས་བཙུན་བཟང་གསུམ་གྱི་ཡོན་ཏན་དང་ལྡན་པ་བྱེད་དགོས་རེད་གསུང་མཁན་ཅིག་ཡོད་རེད་བ། མཁས་བཙུན་བཟང་གསུམ་གྱི་ཡོན་ཏན་ལྡན་པ་བྱེད་དགོས་རེད་ཟེར་ཡ་གི་བཙུན་པ་ཟེར་གྱི་འདུག་མཁས་པ་ནི་ད་ཅིག་གི་གཞུང་རབ་འབྱམས་ཀྱི་ད་གཙོས་ད་ལྟ་སྐབས་སུ་བབ་པ་ལས་འབྲས་ལ་སྦྱར་བའི་ལས་རྒྱུ་འབྲས་ལ་མཁས་པ། རྒྱུ་དགེ་བ་བྱས་ན་འབྲས་བུ་བདེ་བ། རྒྱུ་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ། དེ་ཡོང་ཡ་ཡོད་པ་དེ་རིགས་པའི་གི་ཐོག་ནས་སྒྲུབ་ཐུབ་ཡ་གི་བཤེས་གཉེན་དེ་ལ་མཁས་པ་བྱས། ད་ལྟ་སྐབས་སུ་བབ་པ་མཁས་པ་དེ་ཤག་བཙུན་པ་ལབ་དུས་བཙུན་པ་ལབ་ཡ་ཅིག་འདུག་བཙུན་པ། བཙུན་པ་ལབ་དུས་ག་ལ་རྒྱབ་མདུན་ངོ་རྒོལ་མེད་ན་བཙུན་པ་ཡིན་ལ་རེད། རྒྱབ་དང་མདུན་ངོ་རྒོལ་མེད་པ་བྱེད་ཐུབ་མཁན་དེ་བཙུན་པ་རེད་ད། དགེ་བ་སྒྲུབ་མཁན། བླ་མའི་སྐུ་མདུན་ནས་ཁས་ལེན་ཅིག་བྱས། ཁས་ལེན་བྱས་པ་ནང་བཞིན་བླ་མ་ཡོད་མེད་ལ་མ་ལྟོས་པར་བླ་མས་གསུངས་བཞག་པ་དེ་སྒྲུབ་པ་དེ་ལ་བཙུན་པ་ཟེར་རེད། བླ་མ་ཡོད་ན་དགྲ་ཐོག་དགྲ་ཆགས་པོ་རེ་བྱས། བླ་མ་མེད་ན་གཡུག་བཞག་སྟེ་ངོ་རྒོལ་བྱས་པ་ཟེར། དེ་ངོ་རྒོལ་བྱས་པའི་རྐྱེན་གྱིས་ད་ལྟའི་ཚེ་འདི་ལ་བླ་མས་ཀྱི་མ་མཉེས་པ་ཡོང་ཡ་དེ་རྒྱུ་མཚན་དེ་རེད། རེད་བ། ངོ་རྒོལ་བྱས་པ་ཁྱིམ་རེད་བ། ད་ན་མཁས་བཙུན་བཟང་གསུམ་ལ་བཙུན་པ་དེ་རྒྱབ་མདུན་ངོ་རྒོལ་མེད་ན་བཙུན་པ་ཡིན་ཟེར་ལ་རེད། ད་བཟང་པོ་ཟེར་དུས་ག་ལ་ང་ཚོ་ད་ལྟ་རང་གཅེས་འཛིན་དེ་ཕར་དོར། གཞན་གཅེས་འཛིན་རྒྱུད་ལ་སྐྱེས་པ་དེ་བཟང་པོ། རེད་བ། དེ་ནས་རང་གི་དགེ་བ་གང་བསགས་ཡོད་པ་དེ། རང་གི་དགེ་བ་ཡིན་ནི་ག་རེ་བསགས་ཡོད་པ་དེ་སེམས་ཅན་ལ་བསྔོ་བ་བྱས་པ་དེ་བཟང་པོ་ཡོན་ཏན་ལྡན་པ། བྱས་ཙང་ང་ཚོ་མཁས་བཙུན་བཟང་གསུམ་ཟེར་འདུག་མཁས་བཙུན་བཟང་གསུམ་ཟེར། ད་སྔོན་མ་ཡིན་ན་མཁས་བཙུན་བཟང་གསུམ་ཟེར་དུས་ག་ལ་དགོན་སྡེ་ཁག་ལ་མ་གཏོགས་མེད་པའི་བཟོ་འདྲ་ཤེས་ཀྱི་ཡོད་རེད་ར། ད་དེང་སང་ཡིན་ན་བླ་མའི་གི་དུས་གཅིག་ལ་བརྟེན་ད་སློབ་སྦྱོང་མང་པོ་སྤྲད་ཀྱི་ཡོད་རེད་བ། ཡིན་དུས་ད་མི་སྐྱའི་ནང་ལ་མཁས་བཙུན་བཟང་གསུམ་ཚར་བ་ཅིག་དགོས་ཀྱི་འདུག་ད་གསུང་ཡ་རྒྱུ་མཚན་ད་བྱེད་དགོས་ཡ་ཅིག་རེད་དོ། མི་སྐྱ་ནང་ལ་ཡོང་ཆོག་གི་རེད་བ། ད་མཁས་པ་ཡོང་གི་ཡོད་རེད། བཙུན་པ་ཡོང་གི་ཡོད་རེད་བ། བཙུན་པ་ཟེར་དུས་ཡིན་གཅིག་མིན་གཅིག་གི་དཔེ་རབ་ཏུ་བྱུང་བ་ཞིག་སྐད་ཆ་བཤད་དགོས་མ། ད་རབ་ཏུ་བྱུང་བ་ཞིག་དགོས་མ་རེད། ད་བླང་བྱ་དོར་བྱ་དེ་ངོ་སྤྲོད་ཅིག་བྱས། དེ་རྒྱབ་མདུན་ངོ་ལྐོག་མེད་པར་སྒྲུབ་མཁན་དེ་བཙུན་པ་ཟེར་གྱི་ཡོད་རེད། དེ་ཡིན་དུས་ད་རྒྱབ་མདུན་ངོ་ལྐོག་མེད་པར་བྱེད་ཡ་དེ་བྱེད་དགོས་ཀྱི་རེད་ཟེར། ད་ནས་བཟུང་སྟེ་ཆོས་ལ་ངོ་ལྐོག་ཆུང་བར་བྱ་ཟེར་དོ། ད་ནི་ཆོས་ལ་ངོ་ལྐོག་ཆུང་བར་བྱ་ཟེར། ངོ་ལྐོག་བྱེད་རྒྱུ་ཡོད་མ་རེད། རྒྱབ་མདུན་ངོ་ལྐོག་བྱེད་རྒྱུ་ཡོད་མ་རེད། དཔེར་ན་ང་རང་ཚོའང་མི་མཐོང་ས་ལ་ཡོད་དོན་དུ་མི་མེད་དུས་ཨ་སོ་སོ་གཅིག་པ་ནི་རྐང་རྐྱང་ལག་རྐྱང་བྱེད་བསྡད་ཀྱི་ཡོད་རེད། རེད་བ་ཡ། ང་ཚོ་ནང་ལ་ཆ་བཞག་ན་ཕྱི་ལོགས་ལ་ཡིན་དང་ནང་སླེབས་སོང་ན་ད་གང་བྱུང་མང་བྱུང་བྱེད་བསྡད་ཡ་བཟོ་འདྲ་ཅིག་དེ་ངོ་ལྐོག་རེད་དོ། ངོ་ལྐོག་ཟེར་དུས་རྒྱབ་མདུན་ངོ་ལྐོག་ཟེར་གྱི་རེད། དེ་ཡིན་དུས་ག་ལ། དེ་ཡིན་དུས་ཀ་ལས་འབྲས་ཀྱི་ཏག་ཏག་བཟོ་ཡོང་གི་འདུག་རེད་བ། རྒྱབ་མདུན་ངོ་ལྐོག་བྱས་ནས་ཁོ་ལས་རྒྱུ་འབྲས་ཟེར་དུས་ཀ་ལ་བསླུ་བ་མེད་པ་རེད་ཟེར་ལ། ལས་འབྲས་མི་བསླུ་བ་རེད་ལ། ད་ལས་འབྲས་མི་བསླུ་བ་ལབ་དུས་ཀ་ལ་རྒྱུ་དེ་མཐུན་པ་ཅིག་ཡོང་གི་རེད་ལབ་རེད། དེ་ལ་ཡང་སུ་གཅིག་གིས་ལྟག་སྒོ་ཡོད་ས་ཡོད་མ་རེད་ཟེར་ལ་རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་དེ་ཤེས་དགོས་མ་རེད། རྒྱལ་ཁྲིམས་གསེར་གྱི་ག་རེ་ཟ། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་། ཆོས་ཁྲིམས་དར་གྱི་མདུད་པ་ཟེར་མ་རེད། འོ་དེ་འདྲའི་དཔེ་བཤད་ཀྱི་ཡོད་པ། རེད་བ། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ཟེར། ད་རྒྱལ་ཁབ་ཁྲིམས་ད་ཞེ་པོ་ཞེ་པོ་འགྱུར་བ་བཏང་ཡ་མི་འདུག་ཁོ་རང་ཚོ་གཅིག་བཟོས་བཞིན་དུ་དེ་ག་རང་སྒང་འགྲོ་བསྡད་ཀྱི་འདུག་ཆོས་ཁྲིམས་དར་གྱི་མདུད་པ་ཟེར་དུས་ཆོས་ཁྲིམས་ཟེར་ཡ་དེ་བཅས་པ་ཡོད་རེད། ཡིན་ནའི་སོ་སོ་གི་བླང་དོར་གྱི་གནས་འཇུག་པ་མ་ནོར་བ་བྱས་ཡོད་ན་ཁོ་ལྷུག་རུ་འགྲོ་ཡ་ཅིག་སྡིག་པ་དག་འགྲོ་ཡ་ཅིག་རེད་བ། སྡིག་པ་དག་ནས་རྦད་དེ་རྩ་ནས་ཕར་སྡིག་པ་མེད་པ་ཆགས་འགྲོ་ཡ་ཅིག་སྐབས་ཡོང་གི་འདུག་དར་གྱི་མདུད་པ་བཟོ་འདྲ་ཅིག་མདུད་པ་ཟེར་དུས་ང་ཚོ་དཀྲུག་དཀྲུག་རེ་བཏང་ཕྱིན་དུས་ཁོ་མདུད་པ་ཞིག་འགྲོ་གི་རེད། མདུད་པ་སྐུད་པ་འདྲ་པོ་བསྡམས་ཡོད་ན་ཕར་མདུད་པ་ཞིག་འགྲོ་ཡ་ཅིག་མི་འདུག་དེ་འདྲ་ཅིག་དཔེ་དེ་འདྲ་བཤད་ཀྱི་ཡོད་ཟེར་ཡོད། ད་ཡིན་དུས་འོ་ད་དེ་མང་པོ་ཞུས་ཏེ་སོང་། ད་དེ་འདྲའི་བྱས། ད་ནི་ཆོས་ནི་ངོ་ལྐོག་ཆུང་བར་བྱ། དེ་ནས་དེའི་གཞུག་གུ་དེ་ལ། སྐྱེ་བོ་ཡོངས་ཀྱི་ཁ་ལོ་བྱུང་བའི་ཚེ། ངོ་ཚ་ཁྲེལ་ཡོད་ཁྱད་དུ་བསད་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། བདག་ནི་མི་རུང་བ་ལ་འཛེམ་པར་བྱ་ཟེར། ད་དེ་ཡིན་དུས་ག་ལ། ད་ང་ཚོ་འདི་ཡིན་དགོས་རེད། ཁྱེད་ཀྱི་སྐྱེ་བོ་ཡོངས་ཀྱི་ཟེར་དུས་ག་ལ་ད་རང་གི་རང་གི་རོགས་རེད་བ། གང་ག་གིས་ད་ང་ཚོ་ལ་ཁ་ལོ་བྱེད་མཁན་ཅིག་ཡོད་མ་རེད། ད་སོ་སོ་དང་ཉེ་བ་སོ་སོ་མཉམ་དུ་འགྲོ་མཁན་གྱི་སྐྱེ་བོ་སུས་སྐད་ཆ་བཤད་པ་ཡིན་ན་དེའི་ལན་སློག་མཁན་འདྲ་བོ་ཅིག་ལགས་སོ་ཟེར་ཡ་ཅིག་མ་ཡོང་བ། གང་དེ་ཕར་ཅིག་བཤད་དུས་ཚུར་གཉིས་གསུམ་བཤད་ཡ་གི་དེ་འདྲའི་གི་གྲོགས་མཉམ་དུ་འགྲོ་བའི་སྐབས་དེ་ལ་ཟེར་བ། གྲོགས་ཡོང་ཡ་དེ་སོ་སོ་གིས་ལབ་པ་ནང་བཞིན་མ་ཉན་ཡ་དེ་རྒྱུ་མཚན་ག་རེ་རེད། རེད་བ། མ་ཉན་པའི་རྒྱུ་མཚན་དེ་སྐྱེ་བ་སྔོན་མ་ག་རེ་བྱས། ངོ་ཚ་ཁྲེལ་ཡོད་ཁྱད་དུ་བསད་པ། སྤྱིར་བཏང་ངོ་ཚ་ཁྲེལ་ཡོད་ལབ་དུས་ག་ལ་རང་རྒྱུ་མཚན་དུ་བྱས་ནས་ཉེས་སྤྱོད་འཛེམ། གཞན་རྒྱུ་མཚན་དུ་བྱས་ནས་ཉེས་སྤྱོད་འཛེམ་པ་དེ་ལ་ངོ་ཚ་ཁྲེལ་ཡོད་ཟེར་གི་རེད། རེད་བ། ང་ད་ངོ་ཚ་ཤེས་པ་ལབ་དུས་ག་ལ་ང་ཟེར་དུས་ག་ལ་ནང་པ་ཡིན། བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན། དེ་ངས་བྱ་བ་དེ་བྱེད་མི་རུང་། བཅོམ་ལྡན་འདས་ཀྱི་བསླབ་བྱ་དེ་སྲུང་མཁན་ཅིག་ཡིན་བསམ་པའི་ཐོག་ནས་བྱ་བ་ངན་པ་བྱེད་ཡ་ཅིག་སླེབས་སོང་ན་བཀག་པ་དེ་ལ་ངོ་ཚ་ཤེས་པ་རེད། འོ་དེ་བྱེད་མི་ཉན། ངས་བྱས་ན་འགྲིག་གི་མ་རེད། ང་རང་རང་གི་བཅོམ་ལྡན་འདས་རྗེས་འབྲང་ཅིག་རེད། དེ་བྱས་པས་ན་ང་རང་རང་ལ་གནོད་ཀྱི་རེད། ང་ཅིག་གི་སྡུག་བསྔལ་གྱི་གནས་ལ་ཕུང་འཇུག་མཁན་ཅིག་ཆགས་འགྲོ་འདུག་ཟེར། སྡོམ་པ་དེ་ལ་ངོ་ཚ་ཤེས་པ་རེད་རོ། ད་གཞན་རྒྱུ་མཚན་དུ་བྱས་ནས་ཟེར་ན་བླ་མ་ཡོད་རེད། ཕ་མ་ཡོད་རེད། ཉེ་འབྲེལ་ཡོད་རེད། དུས་ཚོད་འདི་ཚོ་གི་སེམས་ཕངས་འགྲོ་གི་རེད་བསམ་པའི་སྒོ་ནས་ཉེས་སྤྱོད་སྲུང་བ། ཉེས་སྤྱོད་སྲུང་བ་དེ་ལ། ཉེས་སྤྱོད་སྲུང་བའམ་ཉེས་སྤྱོད་འཛེམ་པ། ཉེས་སྤྱོད་མ་བྱེད་པ་དེ་ལ་དེ་ནས་ཁྲེལ་ཡོད་པ་བྱས། ད་དེ་ཡིན་དུས་སྐྱེ་བ་སྔོན་མ་ལ་ཡང་ག་རེ་བྱས་ནས་བྱས། རེད་བ། ང་ལ་ག་རེ་བྱས་ནས་བྱས། གང་ཡོད་མ་རེད། གཞི་ནས་ཁོང་ཚོ་ག་རེ་བྱས་ནས་བྱས། ཁོང་ཚོ་སེམས་ཕངས་ན་ཕངས། ག་རེ་བྱས་ནས་བྱས། རྒས་ནས་རྒས། རིང་ནས་རིང་། ག་རེ་བྱས་ནས་བྱས་ཟེར་ནས་ཉེས་པ་བྱས་འཇོག་རོགས། ངོ་ཚ་ཁྲེལ་མེད་ཁྱད་གསོད་བྱས་འཇོག་རོགས། ངོ་ཚ་ཁྲེལ་ཡོད་ཟེར་དེ་སོ་སོ་གི་དངོས་གནས་རྦད་དེ་དགེ་བ་སྒྲུབ་ཡག་གི་རྩ་བ་འདྲ་པོ་ཆགས་བསྡད་ཡོད་རེད། ངོ་ཚ་ཁྲེལ་ཡོད་གཉིས་དེ། ངོ་ཚ་ཁྲེལ་ཡོད་ཡོད་ན་ད་དགེ་བ་རླབས་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། ངོ་ཚ་ཁྲེལ་ཡོད་མེད་ཙང་དེ་ནི་དགེ་བ་སྤུས་དག་པོ་ཅིག་སྒྲུབ་མ་ཐུབ་པའི་རྒྱུ་མཚན་དེ་རེད་བ། ད་ངོ་ཚ་ཁྲེལ་ཡོད་ཟེར་ཡ་དེ་དགེ་བའི་གི་རྩ་བ་འདྲ་པོ་ཆགས་བསྡད་དུས་ད་དེ་ཕར་ཡལ་བར་དོར་བྱས་ནས་ག་རེ་བྱས་ནས་བྱས་ཟེར་འཇོག་ར། ང་ག་རེ་བྱས་ནས་བྱས་ཡིན་དེ་ཡིན་ཟེར་འཇོག་ར། སོ་སོ་རྦད་དེ་བསམ་བློ་བཏང་ནས་ད་ག་རེ་ཟེར་བ། ད་སོ་སོ་ལ་རྦད་དེ་སྣང་མེད་བཏང་ཡ་དང་གཞན་ལ་སྣང་མེད་བཏང་ཡ་འཇོག་ར། ཨོ་དེ་འདྲས་བཏང་བའི་ད་འབྲས་བུ་དེ། ངོ་ཚ་ཁྲེལ་ཡོད་ཁྱད་དུ་བསད་པའི་འབྲས་བུ་དེ་གིས་ད་སོ་སོ་ལ་ཁ་ལོག་ཅིག་ཡོང་གི་ཡོད་རེད། མི་གཞན་གྱིས། རེད་བ། ལན་སློག་འོང་གི་ཡོད་རེད། ད་ལན་སློག་ནས་ཕར་ཡག་པོ་ཅིག་ལབ་ནས་ཚུར་ལན་གཉིས་གསུམ་རྒྱག་ཡ་དེ་ཚོ་གང་ག་ལོ་རང་གིས་ཕར་ཉེས་སྤྱོད་མ་འཛེམ། མི་ལ་སྣང་མེད་བཏང་བ། སོ་སོར་སྣང་མེད་བཏང་བ། དེ་འདྲས་བྱས་པའི་འབྲས་བུ་རེད། དེ་འདྲས་ཡིན་ཙང་བདག་ནི་མི་རུང་བ་ལ་འཛེམ་པར་བྱ། བདག་ནི་མི་རུང་བ་ཟེར་དུས་ག་ལ་ད་ག་རེ་ཡིན་ནས། རང་རྒྱུ་མཚན་དུ་བྱས་ནས་ཡང་བྱ་བ་ངན་པ་འཛེམ་དགོས་ཀྱི་འདུག་གཞན་རྒྱུ་མཚན་དུ་བྱས་ནས་བྱ་བ་ངན་པ་འཛེམ་དགོས་ཀྱི་འདུག་ངོ་ཚ་ཁྲེལ་ཡོད་བསྟེན་དགོས་ཀྱི་འདུག་གསུང་གི་རེད། ངོ་ཚ་ཁྲེལ་ཡོད་བྱེད་དགོས་རེད། ངོ་ཚ་ཁྲེལ་ཡོད་ཟེར་མཁྱེན་སོང་། ངོ་ཚ་ཁྲེལ་ཡོད་བྱེད་དགོས་རེད། བདག་ནི་མི་རུང་བ་ལ་འཛེམ་པར་བྱ། ད་དེ་ནས་ཡང་དེ་རེད་ཤག་ང་ཚོ་འཁོར་ཅིག་ཡོད་རེད་བ། ད་ང་ཚོ་ ཅིག་གིས་ང་ཚོ་མི་མཉམ་དུ་ལ་ཤི་བའི་སྐབས་ལ་འཁོར་གཅིག་ངོ་ཤེས་ཆགས། གཅིག་ཆགས། གཉིས་ཆགས། གསུམ་ཆགས། ད་ངོ་ཤེས་ཆགས་ཀྱི་རེད་བ། དང་པོ་ངོ་མ་ཤེས་པ་ཅིག་ནས་ངོ་ཤེས་པ་ཆགས་བྱས་པའི་སྐབས་ལ་ཡ་འཁོར་མང་པོ་འདུས་པའི་སྐབས་སུ། ཕར་བྲལ་འགྲོ་ཡ་ཅིག་ཁ་བྲལ་འགྲོ་ཡ་ཅིག་རྒྱག་རེས་ཤོར་བསྡད་ཡ་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་ཅིག་ཁ་བྲལ་འགྲོ་ཡ་ཅིག་ཁ་བྲལ་འགྲོ་ཡ་བཟོ་འདྲ་འདུག་ད་འདི་དེ་ག་རེ་རེད། དངོས་གནས་བྱས་ན་ད་ལྟ་འདི་འདྲས་ཀྱི་ཅིག་གི་འཁོར་འདི་འདྲས་ཕར་ཁ་གྱེས་དགོས་ཡ་དང་ཁ་བྲལ་འགྲོ་ཡ་བཟོ་འདྲ་དང་ད་དེ་འདྲས་བྱེད་མི་དགོས་བྱེད་དགོས་ཡ་གི་ཉེས་པ་གང་མ་བསགས་པ་ཡིན་ན་ཡང་བྲལ་འགྲོ་ཡ་ཅིག་འདུག་ག་དེ་ག་རེ་རེད། ངས་ཉེས་པ་དེ་འདྲ་བསགས་རྒྱུ་གང་མ་བྱུང་ཅིག་ཡིན་ནའི་ད་ལྟ་དེ་འདྲའི་འཁོར་དེ་ཚོ་ཡག་པོ་ཅིག་གནས་ཐུབ་ཀྱི་མི་འདུག་ཁ་བྲལ་འགྲོ་གི་འདུག་ག་དུས་ཡིན་ནའི་ཕར་རྦད་དེ་བྲལ་འགྲོ་གི་འདུག་ག་རེ་རེད་ཟེར་ལབ་ཡིན་ན་ད་དེའི་ལན་དེ་ལ་དེ་སྐྱེ་བ་སྔོན་མ་གིས་ག་རེ་བྱས་རེད་ཟེར་ན། དེ་འདུག་ཁོ་ཚོ་འདུན་མ་ལྟར་དུ་འབྲེལ་བའི་ཚེ། འདུ་ཤེས་ངན་པ་ཕྱོགས་སུ་བཙོངས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། བདག་ནི་གང་ལ་མི་ཤེས་ལེགས་པར་བྱ། བྱས་ཙང་ད་སྐྱེ་བ་སྔོན་མ་ལ་ཁྱེད་རང་གི་འདུ་ཤེས་ངན་པ། འདུ་ཤེས་ངན་པ་ཟེར་ན་གཤིས་ཀ་ངན་པ། ག་དུས་ནས་མི་ཀུན་ལ་བསྟན་པ་ཡིན་ཙང་། ད་ལྟ་བསྟན་ཡོད་མ་རེད་བ། ད་ལྟ་དངོས་གནས་མི་ཀུན་ལ་ཡང་འདུ་ཤེས་ངན་པ་དེ་བསྟན་ཡོད་མ་རེད། གཤིས་ཀ་ངན་པ་མ་བསྟན། ཡག་པོ་བྱས་འཇམ་པོ་བྱས་གཅིག་གི་བཟང་པོ་རྣམ་འགྱུར་འདྲ་པོ་བསྟན་པས་ནས་ག་དུས་ནས་ཁ་བྲལ་འགྲོ་ཡ་དེ་དངོས་གནས་བྱས་ན་ད་ལྟའི་སྐབས་ལ་ཡང་ཚུར་འདུམ་དགོས་ཡ་ཅིག་ལ་མ་འདུམ་པ་བྱས། ཁ་བྲལ་འགྲོ་ཡ་དེ་སྐྱེ་བ་སྔོན་མ་མི་གཞན་ལ་འདུ་ཤེས་བཙོངས་པ་ཟེར་དུས་ག་ལ། བཙོངས་ཟེར་དུས་ག་ལ་རྦད་དེ་དུས་རྟག་ཏུ་མི་ཀུན་ལ་ཡང་གཤིས་ཀ་ངན་པ་བསྟན་པའི་གི་འབྲས་བུ་རེད། གཤིས་ཀ་ངན་པ། ང་ཚོ་འདུ་ཤེས་ངན་པ་ཟེར་དུས་མི་དེ་ལ་འདུ་ཤེས་ངན་པ་ཞིག་འདུག་ཟེར། ང་ཚོ་གཅིག་རྦད་དེ་ཕ་མ་སོགས་ཀྱིས་བཀའ་བཀྱོན་བཏང་ཡོང་དུས་ཚིག་རྩུབ་འདྲ་པོ་ལབ་པའི་སྐད་ཆ་རེད་འདུག་འདུ་ཤེས་ངན་པ། མི་དེ་ལ་འདུ་ཤེས་ངན་པ་ཚར་ཅིག་ཡོད་རེད། མི་དེ་འདུ་ཤེས་ངན་པ་ཡོད་རེད་ད་ཟེར་གྱི་འདུག་འོ་འདུ་ཤེས་ངན་པ་ཟེར་དུས་གཤིས་ཀ་ངན་པ་རེད་བ། ལུས་ཀྱི་སྤྱོད་ལམ་ངན་པ། ད་ངག་གི་སྤྱོད་ལམ། ད་ཡིད་ཀྱི་སྤྱོད་ལམ་དེ་སུས་ཧ་གོ་མ་རེད་ཅིག་ཡིན་ནའི་ཕྱི་ལོགས་ནས་ད་ལུས་དང་ངག་གཉིས་དེ་ད་གོ་བསྡད་ཡ་ཅིག་ད་མཐོང་བསྡད་ཡ་ཅིག་རོ། དེ་འདྲའི་མི་གཞན་རྦད་དེ་སེམས་ལ་ཕར་སྐྲག་ཡ་གི་རྣམ་འགྱུར་ངན་པ་དང་སྐད་ཆ་སྡུག་ཅག་དེ་འདྲ་བཤད་པའི་གི་འབྲས་བུ་དེ་ལ། དེ་ནས་རང་ཉིད་ཀྱི་ཚེ་འདི་ལ་ཡང་འཁོར་ཚོགས་གང་འདུས་པ་ཡིན་ན་ཡང་ཕར་བྲལ་འགྲོ་ཡ། ཕར་ཕྱོགས་འཁོར་དེ་ཚོ་ཡང་མ་སྐྱིད་པ་བྱེད་འགྲོ་ཡ་རེད་བ། གཞི་བྲལ་བ། གཞི་བྲལ་བ་ཟེར་དུས་འཁོར་དེ་ཚོ་ཡང་ག་དུས་ནས་མི་དེ་ལ་ཡང་མ་དགའ་བ་བྱེད་ཡ། རེད་བ། ཅིག་གིས་ག་རེ་ཟེར་བ། དེ་མི་དེ་ག་རེ་རེད་ཟེར་ཟེར། དངོས་གནས་བྱས་ན་སྡུག་ཅག་དང་གང་བྱས་ཡོད་མ་རེད་ཅེས། ཡིན་ནའི་ག་དུས་ནས་གཞི་བྲལ་འགྲོ་ཡ་ཅིག་མི་གཞན་མ་དགའ་བ་ཆགས་འགྲོ་ཡ་ཅིག་འདུག་ད་ཡོང་ཡ་དེ་རང་ཉིད་སྐྱེ་བ་སྔོན་མ་འདུ་ཤེས་ངན་པ་མི་ལ་བཙོངས་པ་རེད་ཟེར། ད་ཕྱོགས་ཀུན་ལ་བཙོངས་པ་རེད་ཟེར། ཕྱོགས་ཀུན་ལ་བཙོངས་ཟེར་དུས་ག་ལ་ཕྱོགས་ཀུན་ལ་བསྟན་པ་རེད་ཟེར་གྱི་རེད་རོ། འདུ་ཤེས་ངན་པ་བསྟན་པ་རེད། དེའི་འབྲས་བུ་དེ་རེད། ད་ད་ལྟ་ག་རེ་བྱེད་དགོས་རེད་ལབ་ན། བདག་ནི་གང་ལ་མི་ཤེས་ལེགས་པར་བྱ། ད་ད་ལྟ་ང་རང་ཚོ་ས་ཆ་ག་པར་ཕྱིན་ཡུལ་ག་པར་ཕྱིན་པས་ན་མི་གཞི་ལེགས་པོ་བྱེད་ཟེར། མི་གཞི་ལེགས་པོ་ཟེར་དུས་ད་མི་གཞི་ལེགས་པོ། རྒྱུད་འཇམ་པོ། རེད་བ། སྐད་ཆ་བཤད་ད་ཡིན། སྐད་ཆ་བཤད་ཡག་གི་སྦྱོར་བ་དེ་ཡག་པོ་བྱེད། ལུས་ཀྱི་རྣམ་འགྱུར་བཟང་པོ། མི་གཞི་ལེགས་པོ་བྱེད་དགོས་རེད། རེད་བ། མི་གཞི་ལེགས་པ། མི་གཞི་ལེགས་པ་བྱེད་དགོས་རེད། འོ་ཡ། འདི་འདྲ་ཅིག་རེད་ཤག་མི་གཞི་ལེགས་པ། གང་ལ་མི་གཞི་ལེགས་པ་ག་རེ་ཟ། དེ་ནི་བདག་ནི་གང་ལ་མི་ཤེས་ལེགས་པར་བྱ། འོ་ཡ། དེའི་ཆ་དེ་ནས་འདི་ཤོག་གོ་དེ་ལ། ཉེས་མཛད་ཐམས་ཅད་དགྲ་བོར་ལངས་པའི་ཚེ། བསམ་པ་ངན་པ་ནང་དུ་བཅུག་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། བདག་ནི་རྨུགས་སྐྱོ་རྒྱུད་རྣམས་ཆུང་བར་བྱ། ད་ང་ཚོ་ཉེ་བའི་ཉེ་ཚན་ཟེར་དུས་ག་ལ་གྲོགས་པོ་ཉེ་བོ་ཟེར་གི་རེད་བ། གྲོགས་པོ་ཉེ་བོ། ད་དངོས་གནས་གྲོགས་པོ་ཉེ་བོ་དགྲ་རུ་ལངས་པ་ཟེར་དུས་ག་ལ་ང་ཚོ་རྗེ་བཙུན་མི་ལ་གསུངས་པ་ན་རྗེ་བཙུན་མི་ལ་སྐད་ཆ་བཤད་པ་ན་ད་ཨ་ཁུ་ཨ་ནེ་དགྲ་རུ་ལངས་པ་ཟེར་ཞོར་རེད་བ། ཚེ་འདི་ལ་ཡ་ཨ་ཁུ་དང་ཨ་ནེ་རྗེ་བཙུན་མི་ལའི་དགྲ་ལངས་པ་ཞོར་ར་དེའི་འཁོར་ཆེ་དགྲ་ལངས་པ་ཅིག་གཉེན་ཉེ་ཤོས་ཅིག་མ་རེད། ད་ཨ་ཁུ་ཨ་ནེ་ཟེར་དུས་འཇིག་རྟེན་ནང་ལོགས་ལ་ཕ་མ་གཉིས་ཀྱི་ཕར་ཕུད་པའི་གཉེན་ཉེ་ཤོས་འདྲ་བོ་དེ་ཨ་ཁུ་ཨ་ནེ་ཆགས་བསྡད་ཡོད་རེད་བ། འོ་ད་དེ་ཚོ་ཡང་དགྲ་ལངས་བྱས་ནས་མཐའ་མ་འདི་ལ་རྗེ་བཙུན་མི་ལ་སྐུ་ལས་ཁག་པོ་བྱུང་བའི་ལོ་རྒྱུས་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ན་ང་ཚོ་ཡང་གཅིག་གི་ཚེ་འདི་ལ་ཡང་གཅིག་གི་སོ་སོ་གི་གཉེན་ཉེ་དུ་ཉེ་ཚན་གང་གི་བ་ག་དུས་ཡིན་ནའི་སྐྱོན་བརྗོད་བྱེད་ས་འདྲ་བོ་ཅིག་དང་ག་དུས་ཡིན་ནའི་དཔེ་དེ་ཁ་བརྡའི་འདྲ་བོ་དོན་འོང་ཡ་ཅིག་ཡོང་གི་ཡོད་རེད་བ། ད་ང་ཚོ། ཡོང་གི་ཡོད་རེད་བ། ག་དུས་ནས་ད་ཉེ་བའི་གི་ཕྱོགས་དེ་ཚོ་གང་ག་ལོ་སོ་སོ་ལ་དགྲ་བསྡད་ཡ་དེ་ཅིག་ག་དུས་ནས་དེ་མཉམ་དུ་ལ་འགྲོ་ཡ་གི་ཡོད་མ་རེད་ད་ཟེར་ནས་སྐད་ཆ་བཤད་སྟངས་ཡིན་ནས་སྐད་ཆ་བཤད་པས་ནས་དེ་ལ་ཡ་སྐྱོན་བརྗོད་བྱེད་བསྡད་ཡ་སོ་རེ་མང་པོ་ཞིག་ཡོང་བསྡད་ཡོད་རེད། དེ་ཚོ་གང་ག་ལོ་ག་རེ་རེད། ད་ལྟ་དངོས་གནས་དེ་འདྲས་ཀྱི་ཕར་མ་དགའ་བ་བྱེད་དགོས་ཡ་མེད་པའི་གི་ལས་དེ་བྱེད་དགོས་ཡ་གི་ལས་དེ་འདྲ་བསགས་མེད་པ་ཡིན་ན་ཡང་སྐྱེ་བ་སྔོན་མ་བསམ་པ་ངན་པ་བཅུག་པ་རེད། བསམ་པ་ངན་པ་ཟེར་དུས་ག་ལ་ད་དེ་རེད་ཤག་ཅིག་མེད་ནས་ཡོད་མདོག་མདོག་བྱེད་པ་རེད་བ། མི་གཞན་པ་ལ་མགོ་སྐོར་བཏང་པ། ལོག་དེ་བྱས་པ་གཡོ་སྒྱུ་བྱས་པ། གཡོ་སྒྱུ་བྱས་པའི་འབྲས་བུ། རེད་བ། སྐྱེ་བ་སྔོན་མ་ལ་ཡང་གཅིག་གི་དཔལ་འབྱོར་དང་ལོངས་སྤྱོད་དང་ད་དེ་འདྲས་ཀྱི་ཆེད་དུ་ཕ་གི་ཉེ་པོ་མེད་ནས་ཡོད་མདོག་མདོག་བྱེད་ཡ། རེད་བ། གཅིག་གི་ཁོང་ཁྲོ་རྣམ་པ་འདྲ་བོ་དང་གཅིག་མ་དགའ་བ་ཡོད་ནས་མེད་མདོག་མདོག་བྱེད་ཡ། ད་ང་ཚོ་གཡོ་སྒྱུ་དེ་རེད་བ། གཡོ་སྒྱུ་ལབ་དུས་དེ་རེད་བ། ད་གཡོ་སྒྱུ་ཟེར་དུས་ག་ལ་མི་གཡོ་སྒྱུ་ཚ་པོ་ཟེར་དུས་ག་ལ་དངོས་གནས་ཁོ་རང་གཞི་དེ་ལ་དེ་མེད་པ་ཡིན་ན་ཡོད་མདོག་མདོག་བྱེད་མཁན་དེ་ལ་གཡོ་སྒྱུ་ཅན་ཟེར་གི་རེད་བ། བྱས་ཙང་ང་ཚོ་སྐྱེ་བ་སྔོན་མ་ལ་ཡ་ད་གཡོ་སྒྱུ་བསམ་པ་ངན་པ་ནང་དུ་བཅུག་པ་ཟེར་ནང་ལོགས་ལ་བཅུག་བྱས་ནས་ཕྱི་ལོགས་ལ་རྣམ་འགྱུར་མ་སྟོན་ཡ། དཔེར་ན་ཁོང་ཁྲོ་ཞེ་པོ་ཟ་བསྡད་མཁན་མི་གཡོ་སྒྱུ་ཅན་དེ་ཚོ་ཁོ་ནང་གི་ཁོང་ཁྲོ་ཞེ་པོ་ཟ་བསྡད་ཡོད་རེད། ཕྱི་ལོགས་ནམ་རྒྱུན་དཔེ་བསྡད་ཐུབ་མཁན་དེ་རེད་འདུག་ཨོ་དེ་འདྲས་བསྟན་པའི་གི་ད་འབྲས་བུ་ཆགས་བསྡད་ཡོད་རེད། རེད་བ། ཕྱི་ལོགས་ལ་དཔེ་འཇམ་པོ་བྱས། ནང་ལོགས་ལ་ཏག་ཏག་བཟོ་བསམ་བྱས་ནས་བསམ་བློ་ཅིག་གཞན་པ་ཅིག་འཁོར་བསྡད་ཡོད་རེད། ད་འཁོར་བསྡད་ཡོད་རེད་བྱས་ཡིན་ནའི་སེམས་ནང་ལོགས་ལ་འཁོར་བསྡད་ནམ་རྒྱུན་དེ་དཔེ་དེ་མི་མགོ་སྐོར་ཐེབས་ཡ་དེ་འདྲས་རེད་བ། དེ་འདྲས་བཟོས་པའི་གི་འབྲས་བུ་ལ་དེ་ནས་ད་ལྟ་ཚེ་འདི་ལ་ཡང་དེ་རེད་ཟེར་ག་རེ་ཟེར་བ་ད། ཉེས་ཚད་ཐམས་ཅད་ད་སོ་སོ་དགྲ་ལངས་བསྡད་ཡ། སོ་སོ་ལ་ཡ་དཔེ་དེ་ཉེ་བའི་ད་ཅིག་ཉེ་བའི་ཕྱོགས་ཞེ་དྲག་མེད་དེ་ཉོན་སོ་རེད་ཅིག་རེད་བ། དེ་འདྲའི་ཆགས་འགྲོ་ཡ་དེ་མཚོན་ཆ་དེའི་གི་ད་མཚོན་ཆ་འདྲ་བོ་དེ་རེད་བ། མཚོན་ཆ་ཟེར་མཁན་དེ་ང་ཁ་སང་དཔེ་ཞུས་རེད་བ། ཡ་མི་12དེ་རེད་བ། བདེ་སྐྱིད་12དེ་རེད་མཚོན་ཆ་ཟེར་གི་ཡོད་བ། འོ་བདེ་སྐྱིད་12ཀྱི་མཚོན་ཆ་དེ་ད་གཡོ་སྒྱུ་དེ་བྱས་པ་རེད། ད་གཡོ་སྒྱུ་བྱེད་རྒྱུ་ཡོད་མ་རེད། ད་ནི་སྨུག་རྒྱུ་ག་ད་ནི་ག་རེ་ཟ། ད་ནི་སྨུག་རྒྱུ་རྒྱུ་རྣམས་ཆུང་བར་བྱ། ད་སྨུག་རྒྱུ་ཟེར་དུས་དེ་རེད་དོ། སྨུག་རྒྱུ་ལབ་དུས་ག་ལ་གཡོ་སྒྱུ་ཟེར་མིང་བཏགས་ཡིན་ཟེར། ད་བརྡ་རྙིང་འདྲ་པོ་ཅིག་རེད་ཤག་བརྡ་རྙིང་བརྡ་རྙིང་པ་འདྲ་པོ་ཅིག་སྨུག་རྒྱུ་ཟེར་དུས་ག་ལ་གཡོ་སྒྱུ་གི་ད་བརྡ་རྙིང་པ། ད་སྨུག་རྒྱུ་དེ་ཚོ་ཆུང་བ་བྱེད་དགོས་ཟེར་ན་གཡོ་སྒྱུ་ཆུང་བ་བྱེད། རེད་བ། ད་དེའི་ནང་འདི་བཞག་དགོས། ང་ཚོ་འདི་ངུ་རོགས་དེའི་ཁ་ཐུག་དེ་ལ་ང་ཚོ་ནམ་རྒྱུན་བཤེས་སྤྲིང་དེ་འདྲའི་ནང་ལ་དེ་གསུང་གི་འདུག་ག་རེ་ཟེར་བ་རེད། བཤེས་པའི་སྤྲིང་ཡིག་ཡོད་བ། བཤེས་པའི་སྤྲིང་ཡིག་ནང་ལོགས་ལ་མི་གཞི་བཟང་པོ་བྱེད་ཡ་དེ་ག་འདྲ་བྱེད་དགོས་ལབ་དུས་ག་ལ། ཕྱི་དང་ནང་གཉིས་ཀ་སྨན་པ་བྱེད་དགོས་རེད་ཟེར་གྱི་བ། ཕྱི་ནང་གཉིས་ཀ་སྨན་པ་བྱེད་དགོས་རེད། ཕྱི་དང་ནང་ཕྱི་ནམ་རྒྱུན་ཡག་པོ་ཡོད་པ་ནང་བཞིན་ནང་བསམ་པ་བཟང་པོ་ཅིག་དགོས་རེད་ཟེར་གྱི། ང་ཚོ་ཤིང་ཏོག་ཨ་མ་ལ་དཔེ་བྱས་ནས་གསུང་གི་ཡོད་མ་རེད། ཤིང་ཏོག་ཨ་མ་ཟེར་དུས་ང་ཚོ་ཨམ་ཡིན་ཟེར་ར། ཨམ། ཤིང་གི་ཨམ། ཨམ་ཡོད་ར། ད་ཤིང་འབྲས་ཨམ་ཡོད་ར། ཨམ་དེ་ང་ཚོ་གི་མི་གི་ལོངས་སྤྱོད་པ་བྱེད་པ་ལ་ཕྱི་དང་གཉིས་ནང་གཉིས་ཀ་སྨིན་ན་ལོངས་སྤྱོད་ཡོང་དོ། ནང་ལོགས་ལ་མ་སྨིན་ཕྱི་ལོགས་ལ་སྨིན་བསྡད་པའི་བཟོ་རེད། ཕྱི་ལོགས་ལ་སྨིན་ནང་ལོགས་ལ་མ་སྨིན་པའི་བཟོ་རེད། དེ་འདྲའི་ཟ་བས་ན་གྲོད་ཁོག་བཤལ་ཡ་མ་གཏོགས་མེད་རེད། ད་དེ་ཡིན་དུས་ག་ལ་ཕན་ལས་གནོད་ཆེ་ཡོད་ར་བ། དེ་ཡིན་དུས་ཤིང་ཏོག་ཨ་མ། ཤིང་གི་འབྲས་བུ་ད་ལྟ་དེ་ཨམ་དེ་ཤིང་ལ་བཏགས་བསྡད་པ་འདིའི་སྐབས་ལ་ཡང་ཕྱི་ནང་གཉིས་ཀ་སྨིན་སོང་ན་མི་དེ་གདུལ་བྱ་སེམས་ཅན་གྱིས་ད་བེད་སྤྱོད་བྱས་ན་ཕན་གྱི་ཡོད་རེད། ད་ལོངས་སྤྱོད་རུང་བ་རེད། དེ་ནང་བཞིན་བྱས་ནས་ནང་བསམ་པ་དང་ཕྱི་སྤྱོད་ལམ་གཉིས་མཐུན་པ་ཅིག་དགོས་ཀྱི་ཡོད་རེད། དེ་སྨིན་པ་ཅིག་དགོས་ཀྱི་ཡོད་རེད། རེད་བ། ནང་དེ་ངན་པ་ཅིག་བྱས། ཕྱི་དེ་བཟང་པོ་བྱས་པས་ན་ད་དེ་དཔེ་སྡུག་ཅག་རེད་གསུང་གི་རེད། རེད་བ། ཡག་ཤོས་བྱུང་ན་ཕྱི་དང་ནང་གཉིས་ཀ་སྨིན་པ་དགོས་ཀྱི་རེད། དེ་མ་བྱུང་ནས་ནང་སྨིན་པ་དེ་དགོས་ཀྱི་རེད་གསུང་གི་རེད། ནང་དེ་ཡག་པོ་ཅིག་དགོས་རེད། ཕྱི་ལོགས་ནམ་རྒྱུན་ངན་པ་བཟང་པོ་བསྟན་མ་ཐུབ་ན་འགྲིག་གི་རེད་གསུངས་རེད་རོ། དེ་ཡང་དཔེ་དེ་ཡང་སྐྱོན་ཡོད་མ་རེད། ཉེས་པ་ཡོད་མ་རེད་གསུངས་འདུག་བ། ང་ཚོ་ནམ་རྒྱུན་དེ་གསུངས་པ་ད། ཕྱི་ནང་ལོགས་ལ་བརྩེ་བ་སྙིང་རྗེ་ཀུན་ནས་བསླངས་བྱས་ནས་བརྩེ་བ་རང་ཀུན་ཕྱི་ལོགས་ལ་ཡ་ད་ཅིག་གི་ཅིག་རྡུང་རྡེག་འདྲ་པོ་བཏང་བས་ན་ལུས་ཀྱི་དེ་འཚེ་བ་མ་རེད་གསུངས་དགོས་རེད། འཚེ་བ་མ་རེད། ལུས་ཀྱི་ཉེས་པ་མེད། གསུངས་འདུག་ངག་ནས་ག་རེ་ཟེར་བ་ད། ཡིད་ནས་དཔེར་ན་གནོད་སེམས་འདྲ་པོ་ཅིག་བཅངས། ལུས་ཀྱི་ཐོག་ནས་འཇམ་པོ་འདྲ་པོ་བྱས་ན་དེ་འཚེ་བ་ཆགས་ཀྱི་ཡོད་རེད། ལུས་ཀྱི་ཉེས་པ་རེད་ཟེར་ཅིག་གསུང་གི་ཡོད་རེད། དེ་ཡིན་དུས་དཔེ་དེ་ང་ཚོ་ད་ཆོས་ཆོས་ཟེར་ནས་སེམས་ཁོ་རང་སྒང་ལ་འགྲོ་ཡ་རེད་དོ། བསམ་བློ་ཁོ་རང་སྒང་ལ་འགྲོ་ཡ་རེད་དོ། བསམ་བློ་ཡག་པོ་ཡོད་ན་ལུས་ངག་གཉིས་དེ་ཡག་པོ་ཆགས་འགྲོ་གི་རེད། བསམ་བློ་ཡག་པོ་མེད་ན་ལུས་ངག་གཉིས་ཡག་པོ་མ་ཡིན་པ་ཆགས་འགྲོ་གི་རེད། དེ་ཡིན་དུས་གཙོ་བོ་སེམས་ལ་རག་ལས་རེད། སེམས་མཐུན་ན་ལུས་ངག་གཉིས་ཡག་པོ་ཆགས་འགྲོ་གི་རེད། རེད་བ། བྱས་ཙང་ད་ཤིང་ཏོག་ཨ་མ་ལ་དཔེ་བཞག་ཡོང་དུས་ནང་སྨིན་ལ་ཕྱི་སྨིན་པ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་ད་གཡོ་སྒྱུ་བྱེད་རྒྱུ་ཡོད་མ་རེད། ཕྱི་ལོགས་དང་ནང་གཉིས་མཐུན་པ་ཞིག་བྱེད་ཤོག་ཕྱི་ལོགས་མ་མཐུན་ན་ད་དེ་འདྲ་ཆགས་རེད་ད། ཕྱི་དེ་དཔེ་ཡག་པོ་བྱས། ནང་ལོགས་ལ་དཔེ་སྡུག་ཅག་ཆགས་པའི་འབྲས་བུ་དེ་ད་ཉེས་ཚད་ཐམས་ཅད་དགྲར་ལངས་པ། དེ་རེད་ཤག་དེ་ནས་དེའི་གཞུག་གུ་ལ། དེ་ནས་དེའི་གཞུག་གུ་ལ་དེ་རོ། ག་རེ་དེ། འོ་དེ། བར་གཅོད་ཡིན་ཟེར། བར་གཅོད། བར་གཅོད་ནད་དང་ཟེར། དེ་ལ་ཡ་ག་རེ་ཟེར། བེད་སྤྱོད་ཟེར་རོ། འགྲེལ་བའི་ནང་སྐད་ཆ་འགྲེལ་བ་དང་དེ་འདྲའི་ནང་ཀློག་ཡོང་དུས་བར་གཅོད་རེད། བར་དུ་གཅོད་པ། བར་དུ་གཅོད་པ་ནད་དང་། བར་དུ་གཅོད་པ་ནད་དང་ཟེར། སྐྲན་དང་ཟེར་དོ། ད་སྐྲན་ཟེར་དུས་ཅི་ད་ནད་མ་རེད། རེད་བ། ད་ནད་བྱེ་བྲག་ཅིག་གི་མིང་བཏགས་ཞེས་པའི་བཟོ་འདྲ་རེད་བ། ཡིན་ནའི་ཁོ་རང་རྩ་བ་རང་བྱས་ན་བར་གཅོད་ནད་དང་ཟེར་ལབ་ན་ཡག་ཤོས་ཟེར་རེད། བར་གཅོད་ནད་དང་ཟེར། ནད་ལ་རིགས་འདྲ་མ་འདྲ་ཡོང་གི་རེད་བ། རེད་བ། བར་གཅོད་ནད་དང་དམུ་ཆུས་ན་བའི་ཚེ། ཁྲེལ་མེད་མགོ་ལ་བག་མེད་འབབ་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་དཀོར་འཕྲོག་ལ་སོགས་སྤང་བར་བྱ་ཟེར། བར་གཅོད་ནད་དང་ཟེར་དུས་ང་ཚོ་ཆོས་སྒྲུབ་ཡ་ལ་བར་གཅོད་བྱེད་ཡ་རེད་བ། དགེ་བའི་བྱ་བ་སྒྲུབ་ཡ་ལ་བར་དུ་གཅོད་པ། དེ་ལ་ནད་ཅི་བྱེད། ད་བར་གཅོད་ཅི་བྱེད་རེད་བ། དེ་ལ་ཡང་བར་གཅོད་དེ་བྱེད་རེད་བ། བར་གཅོད་ནད་དང་ཟེར་དུས་ག་ལ་བར་དུ་གཅོད་པའི་ད་ག་རེ་ཟེར། ནད་ཅི་བྱེད། འོ་དེ་འདྲས་བྱ་ཤོག་ནད་ཅི། བར་གཅོད་ནད་དང་ཟེར་དུས་ག་ལ་འགྲེལ་བ་ནང་ག་རེ་གསུངས་འདུག་ཟེར་ན། བར་གཅོད་ནད་དང་། འོ་དེ་བར་གཅོད་ནད་དང་ཟེར་དུས་ད་ང་ཚོ་ག་རེ་ཟེར་བ་རེད། ད་ཆོས་སྒྲུབ་པའི་སྐབས་སུ་ཆོས་སྒྲུབ་ཡ་ལ་ཡང་འགལ་རྐྱེན་བཟོ་ཡ། དེ་ལ་ཡང་བར་དུ་གཅོད་པ། བར་དུ་གཅོད་པ་ཟེར་དུས་ག་ལ་ཆོས་སྒྲུབ་པའི་སྐབས་དེ་ལ་ཆོས་སྒྲུབ་མ་བཅུག་པ་དེ་ལ་བར་དུ་གཅོད་པ། བར་དུ་གཅོད་པ་ཟེར་དུས་ད་བྱེད་མ་བཅུག་པ་དེ་རེད་བ། བྱེད་མ་བཅུག་པ་ཞེས་པ་དེ་ལ་བར་གཅོད་ནད་དང་ཟེར། རེད་བ། ནད་སྤྱི་གི་མིང་བཞག་གི་འདུག་ནད་སྤྱི། ནད་སྤྱི་དང་ཟེར། བར་དུ་གཅོད་པའི་ནད་སྤྱི་དང་ཟེར། རེད་བ། ད་བར་དུ་གཅོད་པ་ཟེར་དེ་ཆོས་སྒྲུབ་ཡ་ལ་འགལ་རྐྱེན་བཟོ་ཡ། ཡང་ན་ནད་ཟེར་དུས་ག་ལ་ཆོས་སྒྲུབ་ཡ་ལ་འགལ་རྐྱེན་རེད་བ། ད་ནད་ཡོད་ན་ང་ཚོ་ཆོས་སྒྲུབ་ཐུབ་ཀྱི་མི་འདུག་རེད་བ། སྤྱིར་བཏང་ནད་ཁོ་རང་གཅིག་གི་ནད་གཅིག་ཁོ་རང་ཡིན་ན་བར་གཅོད་དེ་ཡང་ཆོས་སྒྲུབ་ཐུབ་ཀྱི་མ་རེད། རེད་བ། ཆོས་སྒྲུབ་ཡ་ལ་འགལ་རྐྱེན་བཟོ་མཁན་གཅིག་ཡོད་ན། དེ་ཡང་ཆོས་སྒྲུབ་ཐུབ་ཀྱི་མ་རེད། ཆོས་སྒྲུབ་ཡ་འགལ་རྐྱེན་གཅིག་རང་གི་རྒྱུད་ལ་ནད་ཡོད་ན། ན་ཚ་ཡོད་ན། རེད་བ། དེ་ཡང་ཆོས་སྒྲུབ་ཡ་ལ་འགལ་རྐྱེན་བཟོ་གི་འདུག་བ། དེ་ཡིན་དུས་བར་གཅོད་ནད་དང་ཟེར་རོ། བར་གཅོད་ནད་དང་ཟེར་ཏེ་ད་མིང་སྨོས་ཡོང་དུས་ག་ལ་དམུ་ཆུ་ན་བའི་ཚེ། དམུ་ཆུ་ཟེར་དུས། དམུ་ཆུ་ཟེར་དུས་ང་ཚོ་ནད་ཚབས་ཆེན། དེ་ནས་གཅིག་གིས་ག་དུས་ནས་དྲག་ཡ་མེད་དེ་གི་ནད་ཅིག་འདུག་བ། དེ་ལ་དམུ་ཆུ། ནད་ཚ་པོ། རེད་བ། ཚབས་ཆེན་ཅིག་ཡུན་རིང་པོ་ན་བསྡད་ཡ་ཅིག་མི་འདུག་ནད་ཚབས་ཆེན། ཚབས་ཆེན། ཡུན་རིང་པོ་ཕར་དྲག་ཡ་མེད་དེ་ཉིད་ད་དུས་ཚོད་གང་ག་ལོ་དེ་རེད་ད། ཆོས་སྒྲུབ་ཡ་ལ་ཡང་འགལ་རྐྱེན་ཆགས་ཡོད་རེད། རེད་བ། བར་དུ་གཅོད་པ་མི་མ་ཡིན་གྱི་ད་ཅིག་གི་མི་དང་མི་མ་ཡིན་གྱི་གནོད་པ་བྱེད། མཁྱེན་སོང་། དེ་ནས་ནད་བྱེད། དམུ་ཆུ་འདི་འདྲས་ཀྱི་ན་བའི་སྐབས་ལ་ད་སོ་སོ་རང་ཉིད་ན་བའི་སྐབས་དེ་ལ་ད་ནི་ཆོས་སྒྲུབ་ཡ་འགལ་རྐྱེན། ཆོས་སྒྲུབ་ཡ་ལ་ད་མཐུན་རྐྱེན་ཚང་གི་ཡོད་མ་རེད། བར་ཆད་ཡོང་གི་ཡོད་རེད། དེ་ཡོང་ཡ་དེ་ག་རེ་རེད་ལབ་ན། ང་ཚོ་ད་ལྟ་དེ་མི་གཞན་གྱིས་ཆོས་སྒྲུབ་ཡ་ལ་འགལ་རྐྱེན་བྱེད་ཡ་གཅིག་བྱས་རེད་བ། དེ་ནས་རང་ཉིད་ལ་ཡང་ལུས་ཀྱི་ན་ཚ་ན་བསྡད་ཡ་ནད་གཅིག་བྱས། དེ་ནས་ཡང་བྱེ་བྲག་ཅིག་གི་ནད་ཚབས་ཆེན་པོ་ན་བསྡད་ཡ། དྲག་ཡ་རྒྱུན་ནས་མེད་བསྡད་ཡ་ནད་དེ་འདྲས་ན་བསྡད་ཡ་དེ་ད་ག་རེ་བྱེད་དུ་ཡོང་དགོས་རེད། རང་ཉིད་སྐྱེ་བ་སྔོན་མ་ག་རེ་བྱས་པའི་འབྲས་བུ་རེད་ཟེར་ན། དེ་ནས་དེ་ད་དེ་རེད། ཁྲེལ་མེད་སྒོ་ལ་བག་མེད་བབས་པ་ཡིས། ཁྲེལ་མེད་སྒོ་ལ་ཟེར་དུས་ག་ལ་ང་ཚོ་ཡིན་ན་གཅིག་གི་ཚོགས་པ་སྐྱིད་སྡུག་ག་བ་ཡིན་ན་ཡང་ད་གཅིག་གི་ལས་ཀ་བྱེད་མཁན་བྱུང་རོ། ལས་ཀ་བྱེད་མཁན་ཚོགས་པ་སྐྱིད་སྡུག་ག་བ་ཡིན་ནའི་ལས་ཀ་བྱེད་མཁན་གཅིག་གིས་ལས་ཀ་བྱེད་མཁན་མགོ་དེ་ལ་ཡང་སུས་ཁྲིམས་བཏང་གི་ཡོད་མ་རེད། ཁོ་ག་རེ་བྱས་ནས་ཧ་གོ་མ་རེད། ཁོ་ག་བ་བཏང་ག་བ་བཏང་ག་རེ་བྱས་མ་བྱས་དཔལ་འབྱོར་གྱི་ད་ཚོགས་པ་འདི་གི་དཔལ་འབྱོར་དངོས་པོ་དེ་སོ་སོ་གིས་ག་རེ་བྱས་མ་བྱས་ད་ཁོ་རང་གི་རང་དབང་བཟོ་འདྲ་བྱས། སུ་གཅིག་གིས་ད་དེ་ཧ་གོ་གི་ཡོད་མ་རེད། དེ་འདྲས་ཅིག་འབབ་འགྲོ་ཡ་ཅིག་ཉི་མ་ཉི་མ་ཟླ་བ་ཟླ་བ་ལོ་ལོ་དེ་འདྲས་ཀྱི་ཚོགས་པའི་གི་དངོས་པོ་འདྲ་བོ་ཅིག་རང་གིས་ལོངས་སྤྱད་པ། རེད་བ། དཀོར་དེ་ཚོ། དཀོར་ཟེར་དུས་ཅི་ད་དངོས་པོ་ཟེར་གྱི་ཡོད་རེད། དངོས་པོ། དཀོར་དེ་ཚོ་ཟ་འགྲོ་ཡ། རེད་བ། དེ་འདྲས་བྱས་པའི་འབྲས་བུ་ཆགས་འགྲོ་ཡ། དཔེར་ན་རབ་བྱུང་དང་ད་དེ་དགོན་པ་ཁག་གི་སྐད་ཆ་བཤད་པས་ན་དགོན་པའི་ནང་ལོགས་ལ་དེ་ཡོད་རེད་བ། ད་ལས་ཀ་བྱེད་མཁན། ཕྱག་མཛོད་ཟེར་ཡ་བཟོ་རེད། གཉེར་པ་ཟེར་ཡ་བཟོ་རེད། དཀོན་གཉེར་ཟེར་ཡ་བཟོ་རེད། ད་དེ་འདྲས་མང་པོ་ཅིག་ཡོད་པ་ཡིན་དུས་ད་དེ་ཚོ་གི་ཅིག་གི་དགེ་འདུན་གྱི་སྤྱི་རྫས་དངོས་པོ་དེ་ཚོ་རྟག་པར་རེ་ཞིག་ལག་པ་འཆང་དགོས་ཀྱི་ཡོད་རེད། ལག་པ་འཆང་དགོས་རེད། ལས་ཀ་བྱེད་དགོས་ཡོད་དུས་ག་ལ་དེ་འདྲས་ཤོར་འགྲོ་གི་རེད། སོ་སོ་རང་གི་རྫས་ལ། རེད་བ། ལོངས་སྤྱོད་ཡག་གི་རྫས་ལ་ཤོར་འགྲོ་དུས་ག་ལ་དཀོར་འབབ་པ་ཟེར། དཀོར་ཟ་བ་བག་མེད་ལུགས་རེད་བ། ད་དེ་འཛེམ་ཟོན་མེད་པ་ཟ་བས་ན་ད་ཉེས་པ་དེ་ཡིན་དགོས། ཉེས་པ་དེ་གི་ག་རེ་ཟེར་ན་དེ་ནས། ད་ལྟ་ན་ཚ་དེ་འདྲས། སོ་སོ་ཆོས་སྒྲུབ་ཡིན་ན་ཡང་། སོ་སོ་ཆོས་ཅིག་སྒྲུབ་དགོས་བསམ་ན་ཆོས་སྒྲུབ་ཡ་ལ་འགལ་རྐྱེན་བར་གཅོད་དེ་འདྲས་ཡོང་ཡ། དེ་ནས་ནད་ན་ཚ་ན་ཚ་དེ་འདྲས་སླེབས་ཡ། ད་སྐྲན་སྐྲན་ཟེར་དཔེ་ལྟ་དུ་ན་ཚ་སྡུག་གི་འདུག་ར། སྐྲན་ལབ་དུས་སྐྲན་ནད་ཟེར་དུས་ན་ཚ་སྡུག་གི་འདུག་ར། དེ་འདྲས་ཡོང་ཡ། དེ་ནས་དཔེ་ནད་ཚབས་ཆེན་དཔེ་དེ་ང་ཚོ་དེང་སང་དཔེ་དེ་མིང་ཕུལ་ནས་ཤི་ན་ཚ་བོ་དེ་འདྲས་ཡོང་གི་འདུག་འོ་དེ་འདྲས་ཕོག་ཡ་དེ་ད་སྤྱི་རྫས་ལོངས་སྤྱད་པའི་འབྲས་བུ་རེད། བྱས་ཙང་ཉི་མ། ག་རེ་ཟེར། བསྡད་ཡོད་བ་ག་རེ་ཟེར། མགོན་པོ་ཀླུ་སྒྲུབ་ཀྱི་གསུང་ཅིག་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ནཱ་ལེནྡྲ་གི། ནཱ་ལེནྡྲ་གི་ད་ཅིག་གི་མཁན་པོ་དེ་འདྲ་ཅིག་ཁྲིད་པའི་སྐབས་དེ་ལ་ནཱ་ལེནྡྲ་ཅིག་གི་དགེ་འདུན་དེ་ཚོ་འཚོ་བའི་མཐུན་རྐྱེན་ཞེ་པོ་ཅིག་སྐྱོ་པོ་ཆགས། འཚོ་བ་བྱེད་རོགས་འཚོ་བའི་མཐུན་རྐྱེན་སྐྱོ་པོ་ཞེ་པོ་ཆགས་ཡོང་དུས་ག་ལ་དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས། གསེར་འགྱུར་གྱི་རྩིས་སྒྲུབ་ཟེར་ཅིག་ཡོད་རེད། གསེར་འགྱུར་རྩིས་ཟེར་དུས་ག་ལ་གསང་སྔགས་ཀྱི་ཐོག་ནས་སྒྲུབ་ཡ་ཞིག་འདུག་རེད་བ། གསེར་སྲང་གཅིག་ལ་ལྕགས་སྲང་སྟོང་ཕྲག་གཅིག་ལ་ཡ་གསེར་སྲང་གཅིག་གི་དཔེ་དེ་གསེར་བཟོ་ཐུབ་ཡ་གི་དེ་འདྲས་ཅིག་གསེར་ཕར་བསྒྱུར་ཡ་གི་དེ་འདྲས་ཀྱི་གདམས་པ་ཞིག་འདུག་གསེར་འགྱུར་རྩིས་སྒྲུབ་པ་ཟེར། དེ་འདྲས་བསྒྲུབས་ནས་དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་ནཱ་ལེནྡྲ་གི་དགེ་འདུན་མང་འཚོ་བ་མཐུན་རྐྱེན་མང་པོ་མཐུན་རྐྱེན་ཅིག་གི་སྦྱར་བྱས་ནས་གསོ་སྐྱོང་ཞེ་པོ་གནང་བའི་ལོ་རྒྱུས་ཡོད་རེད་རེད་བ། འདི་ནཱ་ལེནྡྲ་གི་ད་དགོན་པ་འདི་གསོ་སྐྱོང་གནང་མཁན་དེ་ད་གསོ་སྐྱོང་ གནང་བྱས་ནས་མཐུན་རྐྱེན་དེ་ཚོ་ཞེ་པོ་ཅིག་སྒྲུབ་པ་གནང་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱིས། དེ་འདྲ་སོང་ཡོད་ད་མགོན་པོ་ཀླུ་སྒྲུབ་ཀྱིས་མཁྱེན་གྱི་ཡོད་རེད། ད་བྱས་ཙང་མ་འོངས་པ་ལ་ཅིག་གི་དགོན་པའི་གི་ལས་སྣེ་གནོད་པ་དེ་ཚོ་རྒྱུན་མ་སྐྱེ་བ་ཤོག་སྐྱེ་བ་མ་ལེན་པ་ཤོག་དགོན་པའི་ལས་སྣེ་དགོན་པའི་ལས་ཀ་བྱེད་མཁན་གྱི་ལས་རིགས་དེ་འདྲའི་གི་སྐྱེ་བ་རྒྱུན་མ་ལེན་པ་ཤོག་གསུངས་འདུག་ག་བྱས་ནས་ད་དགོན་པའི་ལས་སྣེ་ལས་ཀ་བྱེད་མཁན་ལས་རིགས་དེ་ཚོ་ལ་ཡང་ད་དཔལ་འབྱོར་དང་དེ་ཚོ་སྤྱི་རྫས་དེ་ཚོ་ཤོར་འགྲོ་གི་ཡོད་རེད། ལག་པ་ཤོར་འགྲོ་གི་ཡོད་རེད། ད་སོ་སོ་གི་ཟ་ཡག་ཟ་ཡག་རེད་བ། མི་ལ་སྤྲད་ཡག་འོ་ད་དེ་འདྲས་བྱས་ནས་ད་ཅིག་གི་དབང་མེད་དེ་ཉིན་ཅིག་དགེ་འདུན་སྤྱི་རྫས་ཟེར་གི་རེད་བ། སྤྱི་པའི་རྫས་དེ་སྤྱི་ལ་དབང་གི་རེད་མ་གཏོགས་གང་ཟག་སྒེར་པ་སོ་སོ་ལ་དབང་གི་མ་རེད། ལས་ཀ་བྱེད་མཁན་དེ་སྤྱི་རྫས་བཟོ་མཁན་ཅིག་རེད་མ་གཏོགས་སྤྱི་རྫས་བེད་སྤྱོད་བཏང་མཁན་ཅིག་བཞག་ཡོད་མ་རེད། ཡ་གི་ལས་ཀ་བྱེད་མཁན་དེ་ཁྱེད་རང་ཚོ་ང་ཚོ་གི་དེ་ཚོགས་པ་དེ་གི་དཔེ་ཤག་ཁྱེད་རང་ཚོ་ཟ་ཟེར་བསྐོས་ཡོད་མ་རེད། ལས་ཀ་བྱེད་རོགས་བྱེད། དཔལ་འབྱོར་བསགས་རོགས་བྱེད། རེད་བ། དཔལ་འབྱོར་དེ་ཉམས་བསྡད་པ་དེ་གསོ་རོགས་བྱེད་ཟེར་དེ་འདྲས་ཅིག་བསྐོས་བཞག་པ་རེད་མ་རེད། མར་བྲིས་པ་བྱེད་ཟེར་མཁན་ཅིག་ཡོད་མ་རེད་བ། དེ་འདི་ཟ་མཁན་དེ་ད་དེ་འདྲས་སྐོར་བབ་བ་ས། དེ་འདྲས་སྐོར་བབ་པའི་གི་འབྲས་བུ་དེ་ལ་བརྟེན་ནས་ད་ལྟ་དེ་འདྲས་ཡོང་གི་རེད་ད། དཔེ་བར་གཅོད་མང་པོ་ཡོང་བསྡད་ཡ། ཆོས་སྒྲུབ་པའི་སྐབས་ལ་འགལ་རྐྱེན་མང་པོ་འཕྲད་བསྡད་ཡ། ན་ཚ་ཡང་ན་ཚ་སྡུག་ཅག་དེ་འདྲས་ཕོག་བསྡད་ཡ། རེད་བ། སྐྲན་ནད་དེ་འདྲས་རེད་བ། དེ་ནས་ཅིག་གི་ཚབས་ཆེན་དེ་འདྲས་ཕོག་བསྡད་ཡ་དེ་འདྲས་ཡོང་གི་ཡོད་རེད། བྱས་ཙང་ད་བདག་ནི་དཀོར་འཕྲོག་ལ་སོགས་སྤང་བར་བྱ། བདག་ནི་དཀོར་འཕྲོག་ཟེར་དུས་ད་རང་ལ་དབང་བ་མེད་པའི་གི་དཔལ་འབྱོར་དེ་ཚོ་མ་ཟ། རེད་བ། སྤྱི་རྫས་དཔེ་དེ་སྒོར་མོ་གཅིག་ཡིན་ནའི་ཟ་རྒྱུ་ཡོད་མ་རེད་གསུངས། ད་རང་ལ་དབང་མེད་ཙང་ཁོ་ཆུང་ཆུང་རེད་བསམ་ནས་ཟ་རྒྱུ་ཡོད་མ་རེད། ཆུང་ཆུང་ནས་ཆུང་ཆུང་ཆགས་འགྲོ་གི་རེད་བ། ག་ས་ཆུང་ཆུང་ནས་ཆེན་པོ་ཆགས་འགྲོ་གི་རེད་ད། ཆུང་ཆུང་གཅིག་ཟ། སྒོར་མོ་གཅིག་ཟ། གཉིས་ཟ། གསུམ་ཟ། དེ་ནས་ཧམ་པ་ཚར་ཚར་འོང་ཙམ་ཅིག་མཛོད་ཁང་ཁོ་རང་གཏོར་ཡ་ཉེན་ཁ་ཡོད་རེད། མཛོད་ཁོ་རང་དཔེ་དེ་གྲོད་ཁོག་རྒྱག་ཡ་ཡོད་མ་རེད། ང་ཚོ་མི་ལ། ང་ཚོ་མི་ལ་ད་རྒྱས་པ་ལས་ལས་ཡིན་ཅིག་ལབ་ཀྱི་འདུག་ཁོ་འདོད་པ་ཁེངས་ཡ་ཡོད་མ་རེད། ཆོག་ཤེས་མ་བསྟེན་པས་ན་ཁྱོན་ནས་ཁེངས་ཡ་ཡོད་མ་རེད། ཡིན་དུས་ཆོག་ཤེས་བསྟེན་པས་ན་ཁོ་འགྲིག་ཙམ་ཅིག་ད་སོ་སོ་ལ་དེ་དམན་པ་ཅིག་མ་གཏོགས་མེད་ནས་འགྲིག་སོང་བསམ་པས་དེ་བདེ་སྐྱིད་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་དེ་གསུང་གི་ཡོད་རེད་ད། ཆོག་ཤེས་འཕགས་པའི་ནོར་ཟེར་ལབ་རེད། ཆོག་ཤེས་ཟེར་དེ་འཕགས་པའི་ནོར་རེད་ལབ་རེད། རེད་བ། ཆོག་ཤེས་འཕགས་པའི་ནོར་ཡིན་པའི་རྒྱུ་མཚན་ག་རེ་ཟེར། ཆོག་ཤེས་ཡོད་ན་བདེ་སྐྱིད་ཡོད་རེད། རེད་བ། བསམ་བློ་ཉུང་ངུ་ཡོད་རེད། དེ་ལ་བརྟེན་ནས་བདེ་སྐྱིད་མང་ཡོང་གི་རེད་བ། ད་བསམ་བློ་ག་ཚོད་ཉུང་བའི་དབང་གིས་དེ་ལ་བརྟེན་ནས་བདེ་སྐྱིད་མང་ཡོད་རེད་བ། ད་སྡུག་བསྔལ་མང་ཆེ་བ་དེ་བསམ་བློ་མང་དྲགས་ནས་སྡུག་བསྔལ་ཡོང་གི་རེད་བ། རེད་བ། བསམ་བློ་འཁོར་རྒྱུ་མང་དྲགས་ནས་སྡུག་བསྔལ་མང་ཡོང་གི་རེད་བ། བསམ་བློ་འཁོར་རྒྱུ་ཞེ་དྲག་མེད་དེ་ཉིད་ཅིག་རེད་བ། འགྲིག་ཙམ་ལྟ་དེ་ཉིད་ཅིག་ཡིན་ན་བདེ་སྐྱིད་ཀྱི་དེ་ཚོད་ཀྱི་བདེ་སྐྱིད་མང་ཡོད་རེད། དེ་ནི་ཆོག་ཤེས་དེ་འཕགས་པའི་ནོར་གསུངས་ཡོད་རེད། ད་ལྟ་ང་ཚོ་དཔལ་འབྱོར་ལོངས་སྤྱོད་བེད་སྤྱོད་བྱེད་བསྡད་ཡག་གི་དངོས་པོ་དེ་ཚོ་ལ་ཕལ་པའི་ནོར་ཟེར་གི་རེད། ཕལ་པ་ལབ་རེད། ནོར་ཕལ་པ་རེད་ལབ་རེད། ནོར་ཕལ་པ་ཡིན་པའི་རྒྱུ་མཚན་ག་རེ། དེ་ཚོ་ལ་བརྟེན་དྲགས་པ་ཡིན་ན་སྡུག་བསྔལ་མ་གཏོགས་ཡོང་ཡ་མེད་དེ་ཉིད་ཅིག་རེད། ད་ཆོག་ཤེས་བསྟེན་པས་ན་བདེ་བ་འཕེལ་ཡ་ཅིག་རེད་མ་གཏོགས་སྡུག་བསྔལ་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཕལ་པའི་ནོར་དང་འཕགས་པའི་ནོར་ཟེར་ངོ་ཤེས་པའི་ཐོག་ནས་དེ་ནི་ད་ཕལ་པའི་ནོར་དེ་ཚོ་ལ་ད་མི་གི་དཔལ་འབྱོར་དེ་ཚོ་དཀོར་འཕྲོག་བྱས། འཕྲོག་ཟེར་དུས་ཁ་སང་ང་ཚོ་གཅིག་འགྲོ་མ་སོང་ཡ་གི་འཕྲོག་པ་ཟེར་དུས། འཕྲོག་པ་དང་བརྐུས་པ་ཟེར་དུས་བརྐུས་པ་ཟེར་དུས་ད་ཧ་མ་གོ་རྐུ་ཡ་དེ་རེད་བ། ད་འཕྲོག་པ་རང་རེད་བ། ཡ་གི་སོ་སོ་རང་དབང་ཡོད་རེད་བ། སོ་སོ་གི་དཔེར་ན་ཚོགས་པ་སྐྱིད་སྡུག་གི་ཡ་གི་ལས་ཀ་བྱེད་ཀྱི་དཔལ་འབྱོར་ལག་པ་འཆང་དེ་ཉིད་དེ་ལ་བརྐུས་པ་ཟེར་གི་མ་རེད་བ། ད་འཕྲོག་པ་རང་རེད། ད་དཀོར་འཕྲོག་པ་དཔེ་དེ་ཁྲིམས་ག་རེ་ཟེར་བ་དེ། ཐོབ་ཐང་མེད་བཞིན་དུ་ད་ཁོ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། འོ་དེ་ལ་འཕྲོག་པ་ཟེར། དཀོར་འཕྲོག་པ་ལ། བདག་ནི་དཀོར་འཕྲོག་ལ་སོགས་སྤང་བར་བྱ། འོ་ཡ། དཀོར་འཕྲོག་ལ་སོགས་སྤང་བར་བྱ། དཀོར་འཕྲོག་པ། འཕྲོག་པ་དང་བརྐུས་པ་གཉིས་གང་ཡིན་ཟེར་ཡོད་རེད་བ། འདུག་བ། འོ་འདུག་བ་ཅིག་ཡོང་གི་ཡོད་རེད། ད་ཁྱད་པར་མི་འདུག་རེད་བ། འཕྲོག་པ། དཀོར་འཕྲོག་ཟེར་དུས་ད་ཅིག་གི་ཐོབ་ཐང་མེད་པ་ཅིག་ཟ་རྒྱུ་ཡོད་མ་རེད་གསུང་གི་ཡོད། ད་ནས་བཟུང་སྟེ་ཚོགས་པ་སྐྱིད་སྡུག་གང་གི་ད་ལས་ཀ་བྱེད་མཁན་ཅིག་ཡིན་ན་ཡང་ད་འཕྲོག་ཡོད་མ་རེད། ད་ཚོགས་པའི་གི་སྐྱིད་སྡུག་དང་འབྲེལ་བ་མེད་དེ་མི་ཕལ་པ་ཅིག་ལ་དཀོར་འཕྲོག་པ་ཟེར་ཡོང་ཡོད་མ་རེད་བ། རེད་བ། ད་དེ་ཉེན་ཁ་ཚ་ཤོས་དེ་ལས་བྱེད་དེ་ཚོ་ལ་ཉེན་ཁ་ཚ་བོ་ཡོད་རེད། ལས་ཀ་བྱེད་མཁན་དེ་ཚོ་ལ། རེད་བ། ཚོགས་པ་དེ་གི་ལས་ཀ་བྱེད་མཁན་དེ་ཚོ་དཔེ་ཉེན་ཁ་ཆེ་བོ་ཡོད་རེད། དེ་ཡིན་དུས་དེ་གཟབ་གཟབ་བྱེད་དགོས་རེད་གསུང་གི་ཡོད་རེད། རེད་བ། དེ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་ད་སྨོན་ལམ་སྐྱོན་པ་ནང་བཞིན་དེ་འདྲའི་ལས་ཀ་བྱེད་མཁན་གྱི་གནས་ལ་ཡང་ད་དུས་ནམ་ཡང་མ་སྐྱེ་བར་ཤོག་ཟེར་སྨོན་ལམ་སྐྱོན་པ་རེད། རེད་བ། ཁོང་ཚོ་སྡུག་དྲགས་ནས་སྐད་ཆ་བཤད་དགོས་མ་རེད། དེ་གི་བྱ་བ་དེ་གིས་ད་རྐྱེན་བྱས་ནས་དེ་ནས་ཅིག་གི་བྱ་བ་ངན་པ་ཞིག་བསགས་ཡག་གི་གོ་སྐབས་ཅིག་རག་གི་ཡོད་པ་ཡིན་དུས་དེའི་བྱས་ནས་ད་དེ་སྐྱེ་གནས་ལ་ག་རེ་ཟེར་བ་ད་དེ་འདྲས་ཀྱི་ད་ལས་ཀ་བྱེད་ཡག་གི་གནས་ལ་སྐྱེ་བ་མ་ལེན་པར་ཤོག་སྨོན་ལམ་སྐྱོན་ཡག་དེ་འདྲས་རེད་ཤག་ད་དེ་ཞུ་དགོས་དེ་ལ་ག་རེ་རེད། གློ་བུར་མགོ་ནད་ལུས་ལ་ཐེབས་པའི་ཚེ། དམ་ཚིག་ཉམས་པའི་བྱ་བ་བྱས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། བདག་ནི་མི་དགེའི་ལས་ནི་སྤང་བར་བྱ་གསུངས་ཤག་ད་ང་ཚོ་གློ་བུར་གློ་བུར་ལ་ཡ་གློ་བུར་གློ་བུར་ཟེར་དུས་ཐོལ་རྒྱག་དགུ་རྒྱག་ང་ཚོ་མགོ་ན་བསྡད་ཡ་དེ་ཡོང་གི་འདུག་མགོ་ཟུག་གཟེར་རྒྱག་ཡ་བཟོ་རེད། རེད་བ། གཅིག་གི་མགོ་འཁྱུག་པས་དེ་ཟུག་གཟེར་ལངས་བསྡད་ཡ་བཟོ་རེད། དེ་འདྲ་ཡོང་གི་འདུག་ད་དེ་སྐྱེ་བ་སྔོན་མ་ལ་ཡ་རང་ཉིད་དམ་ཚིག་ཉམས་པ། དམ་ཚིག་ཉམས་པ་ཟེར་དུས་ཁ་སང་ང་ཚོ་དམ་ཚིག་ཟེར་དུས་ག་ལ་བླ་མའི་བཅས་པ། རེད་བ། བླ་མས་ཀྱི་དེ་བྱེད་ཆོག་གི་རེད། དེ་བྱེད་ཆོག་གི་མ་རེད། དེ་བྱེད་དགོས་ཀྱི་རེད། དེ་བྱེད་མ་བྱེད་ཟེར་ཡ་ཅིག་དམ་ཚིག་བཅས་བཞག་པ་ཅིག་ཡོད་རེད་བ། ད་བཅས་པ་མཛད་བཞག་པ་ཅིག་ཡོད་རེད་བ། བཅས་པ་མཛད་བཞག་པ་དེ་ལས་འདའ་བ། མ་བྱེད་ཟེར་ཡ་དེ་བྱས་པ་ཡིན་ན་འདའ་བ་རེད། རེད་བ། མ་བྱེད་ཟེར་ཡ་དེ་མ་བྱས་པ་ཞིག་གནས་པ་ཡིན་ན་དམ་ཚིག་དང་ལྡན་པ་ཟེར་རེད། དེ་ང་ཚོ་བླ་མ་སློབ་མ་དམ་ཚིག་དང་ལྡན་པ་དགོས་པ་རེད་གསུང་ཡ་དེ་རེད་བ། བླ་མས་གསུངས་པ་དེ་སློབ་མས་མ་བྱས་པ་ཡིན་ན་དམ་ཚིག་དང་འགལ་བ་ཆགས་རེད། དམ་ཚིག་དང་འགལ་བ་གཅིག་གིས་བླ་མ་སློབ་མ་གཉིས་དེ་ལ་ཡ་ད་གཅིག་གིས་ཕན་ཐོགས་བྱེད་ཡ་གི་གོ་སྐབས་ཟད་པ་རེད། ད་ག་ད་གོ་སྐབས་ཡོད་མ་རེད། བླ་མའི་ངོས་ནས་དེ་གདུལ་བྱ་སློབ་མ་དེ་ལ་ཕན་ཐོགས་བྱེད་ཐུབ་ཡ་གོ་སྐབས་ཡོད་མ་རེད། ད་སློབ་མ་ངོས་ནས་བླ་མ་དེའི་རྩ་ནས་ཡོན་ཏན་རག་ཡ་ཡོད་མ་རེད། ད་ཡོན་ཏན་ཐོབ་ཡ་ཡོད་མ་རེད། ཡོན་ཏན་ཐོབ་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན། བླ་མའི་གི་དམ་ཚིག་དེ་སྲུང་ཡོད་མ་རེད་བ། བླ་མའི་བཅས་པ་དེ་སྲུང་མེད་པ་ཡིན་དུས་ཡོན་ཏན་སྐྱེ་ཡ་ཅིག་ཡོད་མ་རེད། ང་ཚོ་དེ་ཡིན་དུས་ད་ཡོན་ཏན་གྱི་གཞི་རྟེན་འདྲ་པོ་དེ། ཡོན་ཏན་སྐྱེ་ཡ་གཞི་རྟེན་འདྲ་པོ་དེ་གཙོ་བོ་བླ་མ་རེད་དོ། བླ་མ། བླ་མ་མེད་ན་ཡོན་ཏན་སྐྱེ་ཡ་ཁོ་རང་ཡོད་མ་རེད་བ། ད་བླ་མ་ལ་བརྟེན་ནས་ཡོན་ཏན་སྐྱེ་དགོས་ཀྱི་ཡོད་ན་བླ་མའི་བཅས་པ་ལ་གནས་དགོས་ཀྱི་ཡོད་རེད། བླ་མའི་བཅས་པ་མ་གནས་ན་བླ་མའི་གི་དམ་ཚིག་དེ་ཉམས་ཕྱིན་པས་ན། ད་དཔེ་དེ་བར་ཆད་མང་པོ་འཕྲད་ཡ་གསུང་གི་ཡོད་རེད་ད། ང་ཚོས་བླ་མའི་བཀའ་དང་འགལ་བའི་གི་བྱ་བ་བྱེད་ག་བྱས་པས་ན་དེ་ནས་ད་མི་མ་ཡིན་གང་ག་ལོ་དཔེ་དེ་མགོ་རུབ་ནས་ད་གནོད་པ་སྐྱེལ་ཡ་ཅིག་བར་ཆད་མང་པོ་འཕྲད་ཡ་དེ་བླ་མའི་དམ་ཚིག་ཉམས་དང་ཡོང་གི་འདུག་བ། རེད་བ། ང་ཚོ་ད་བླ་མ་ཟེར་དུས་ག་ལ་བླ་མ་ལ་ཡང་ང་ཚོ་ནམ་རྒྱུན་དེ་གསུང་ཡ། བླ་མ་ལ་ཚུལ་བཞིན་དུ་བསྟེན་པས་ན། བཤེས་གཉེན་བསྟེན་ཚུལ་ཡག་པོ་བྱས་པས་ན། ལྷ་བླ་མ་གང་གས་ཀྱིས་དཔེ་དགའ་བོ་བྱེད་ཀྱི་ཡོད་རེད་བ། དེ་ནས་འཇིག་རྟེན་པའི་ལྷ་ཚོགས་ལ་སོགས་པ་དེ་ཚོ་གང་གས་གུས་ཞབས་བྱེད་ཡ་ཅིག་སྲུང་བརྩི་ཞུ་ཡ་ཅིག་ཡོང་གི་ཡོད་རེད། ད་བླ་མའི་བཀའ་དང་འགལ་ཅིག་དམ་ཚིག་ཉམས་ཕྱིན་པས་ན་གང་ག་ཁོང་ཚོ་ནམ་ལངས་པ་རེད། ད་ཁོང་ཚོ་གནོད་པ་སྐྱེལ་ཡ་གོ་སྐབས་རག་གི་ཡོད་རེད། རེད་བ། དེ་ཡིན་དུས་བླ་མ་ལ་བསྟེན་པས་ན་བསྟེན་པའི་ཕན་ཡོན། མ་བསྟེན་ན་མ་བསྟེན་པའི་ཉེས་དམིགས། བསྟེན་ཚུལ་ལོག་པའི་ཉེས་དམིགས་ཟེར་ཅིག་ད་ལམ་རིམ་གྱི་ནང་ལོགས་ལ་བླ་མ་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་དང་དེ་ཚོ་རྒྱས་པོ་ཞིག་གསུངས་འདུག་བ། དེ་ཡིན་དུས་དེ་འདྲས་རེད་ཤག་བླ་མའི་གི་དམ་ཚིག་ཉམས་པས་ན་ད་བྱ་བ་ངན་པ་དེ་འདྲས་ཡོང་གི། གནས་སྐབས་མགོ་ན་བ་ཚུན་ཆད་ལས་བླ་མའི་དམ་ཚིག་ཉམས་པ་གསུངས་འདུག་བ། དེ་ནས་བར་ཆད་ཕྱི་ནང་གི་ཕྱི་གི་ད་མི་མ་ཡིན་གྱི་གནོད་པ་ལ་སོགས་པ་དེ་འདྲས་བྱུང་བས་བླ་མའི་གི་དམ་ཚིག་ཉམས་པའི་རྟགས་བསྟན་གྱི་ཡོད་རེད། རེད་བ། དེ་འདྲའི་ཅིག་རེད་ཤག་མཚོན་ཆ་རང་ལ་འཁོར་བ་ཡིས། བདག་ནི་མི་དགེའི་ལས་ནི་སྤང་བར་བྱ། ད་ད་ནས་བཟུང་སྟེ་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཡ། ལུས་ངག་ཡིད་གསུམ་གྱི་མི་དགེ་བ་སྤོང་ཡ། ད་གཙོ་བོ་དེ་བླ་མའི་བཀའ་ཚུལ་བཞིན་དུ་སྒྲུབ་ཡ། རེད་བ། བླ་མའི་གི་བཀའ་ཚུལ་བཞིན་དུ་སྒྲུབ་ཡ། བླ་མ་ལ་ཡང་གསོལ་བ་བཏབ་ཡ། ད་དེ་འདྲ་བྱེད་དགོས་ཟེར། བླ་མའི་བཀའ་ཚུལ་བཞིན་དུ་སྒྲུབ། བླ་མ་ལ་གསོལ་བ་བཏབ། དེ་ནས་བླ་མའི་བཀའ་གནང་བཞག་པ་དེ་ལ་ཡང་ད་ཅིག་གིས་སྒྲུབ་མ་ནུས་པ་དང་སྒྲུབ་མ་ཐུབ་པ་དེ་འདྲ་ཡོད་ན་བླ་མ་ལ་ཡང་འབྲེལ་བ་ཞུ། བླ་མ་ལ་འགྲེལ་བཤད་ཞུ་ཡ་དེ་འདྲ་ཡོད་རེད་བ། འོ་དེ་འདྲ་བྱེད་དགོས་རེད་མ་གཏོགས་དེ་ག་སེ་བཏང་སྙོམས་བཞག་པ་ཡིན་ན་ད་དམ་ཚིག་ཉམས་འགྲོ་གི་རེད། དེ་འདྲ་ཡིན་ཙང་དམ་ཚིག་ཉམས་པའི་འབྲས་བུ་རེད་གསུངས་བཞག་དེ་ནས་དེའི་གཞུག་གུ་དེ་ལ། ཤེས་བྱ་ཀུན་ལ་བསླུ་གྲོགས་རྨོངས་པའི་ཚེ། བཞག་ཏུ་འོས་པ་ཆོས་ལ་བྱས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། བདག་ནི་ཐོས་སོགས་ཤེས་རབ་བསྒོམ་པར་བྱ་ཟེར། ད་ང་ཚོ་ནམ་རྒྱུན་དེ་གསུང་གི་ཡོད་པ། ང་ཤེས་ཀྱི་མི་འདུག་ང་རིག་པ་ཡག་པོ་མི་འདུག་སློབ་སྦྱོང་བྱས་ནས་ཤེས་ཀྱི་མི་འདུག་ཟེར་ཅིག་ང་ཚོ་ད་ལྟ་ལབ་བསྡད་ཀྱི་ཡོད་ར། ཤེས་ཀྱི་མི་འདུག་མགོ་ཚོས་ཀྱི་མི་འདུག་ངས་དེ་མགོ་ཚོས་མ་སོང་། མཁྲེགས་པོ་ཞེ་པོ་ཅིག་འདུག་ཟེར་ཡག་གི་ཅིག་ལབ་བསྡད་ཡག་ཅིག་ཡོད་ར་བ། དེ་ཚོ་གང་ག་ལོ་ག་རེ་བྱས་རེད་ཟེར་ན། ད་སྐྱེ་བ་སྔོན་མ་ལ་ཁྱེད་རང་གིས་ཆོས་དེ་ལ་སློབ་སྦྱོང་མ་བྱས་པ་བྱས། ཆོས་མ་ཡིན་པའི་ཕྱོགས་སྒྲུབ་ཡ་ལ་གཙོ་བོ་འདྲ་བོ་བྱས། མི་དགེ་བའི་ཕྱོགས་སྒྲུབ་ཡ་དེ་ད་གཙོ་བོ་འདྲ་བོ་བྱས། ཆོས་སྒྲུབ་ཡ་དེ་ཞར་ལ་སྒྲུབ་ཡ་བཟོ་འདྲ་བྱས། དེ་ད་ཕར་སྣང་མེད་བཞག་ཡ་བཟོ་འདྲ་བྱས། ང་ཚོ་དེ་ཡོད་ར། གལ་ཆེ་གལ་ཆུང་ཟེར་བྱས་པ། ང་ཚོ་ནམ་རྒྱུན་གལ་ཆེ་བ་དེ་སྒྲུབ་དགོས་རེད། གལ་ཆུང་བ་དེ་གཡུག་ཞོག་སྒྲུབ་ཐུབ་ན་སྒྲུབ། སྒྲུབ་མ་ཐུབ་ན་གཡུག་ཞོག་ཟེར་བྱས་པ་ར། དེ་ཆོས་ལ་ཕར་བཞག་ནས་སྒྲུབ་ཐུབ་ན་སྒྲུབ། སྒྲུབ་མ་ཐུབ་ན་གཡུག་ཞོག་དེ་གང་ཡོད་མ་རེད། དེ་ལས་ད་དེ་བྱེད་དགོས་རེད། བྱ་བ་ངན་པ་དང་ད་དེ་གཅིག་ཡོད་ར། མི་ལ་ཕར་ཅིག་ཁ་གཏད་བཅག་ལ་སོགས་པའི་ད་བྱ་བ་ངན་པའི་རིགས་ཡོད་ར། དེ་ཚོ་སྒྲུབ་ཡ་དེ་གཙོ་བོ་བྱས། ཆོས་སྒྲུབ་ཡ་དེ་ཞར་ལ་བྱས། དེ་ཡང་སྒྲུབ་མ་ཐུབ་ན་གང་མེད་དེ་ཉིན་བཟོ་འདྲ་བྱས་ར། ད་ཆོས་མིན་གྱི་བྱ་བ་སྒྲུབ་ཡ་ལ་སྒྲུབ་མ་ཐུབ་ན་ཞེ་པོ་ཅིག་ད་དཔེ་དེ་གྱོང་རག་པའི་བཟོ་འདྲ་བྱས། དེ་འདྲས་བྱས་པའི་གི་འབྲས་བུ་དེ་ལ། དེ་ནས་རང་ཚེ་འདི་ལ་ཡང་ད་བསླུ་གྲོགས་རྨོངས་པ། ཤེས་བྱ་ཀུན་ལ་རྨོངས་ཏེ་ཉིན་བྱེད། ད་མི་ཤེས་པ། གང་ཤེས་མ་སོང་། གང་ཤེས་ཀྱི་མི་འདུག་མཁྲེགས་པོ་འདུག་ཟེར་ཡ་ཅིག་གི་སྒང་ནས་བྱས་བསྡད་ཡ་དེ་སྐྱེ་བ་སྔོན་མ་དེ་འདྲས་བྱས་པའི་འབྲས་བུ་རེད་ཟེར། དེ་འདྲས་བྱས་པའི་འབྲས་བུ་ཡིན་དུས་ད་ག་རེ་བྱེད་དགོས་རེད། ད་ད་ལྟའི་ག་རེ་བྱེད་དགོས་རེད་ཟེར་ན། དེ་ནས་སངས་རྒྱས་ཀྱི་གསུང་རབ་དང་དེ་ཚོ་ལ་ཐོས་པ་བྱེད། བསམ་པ་བྱེད། སྒོམ་པ་བྱེད་དགོས་རེད། ཐོས་བསམ་སྒོམ་གསུམ་བྱེད་དགོས་རེད། དང་པོ་དེ་ཐོས་པ་བྱེད་དགོས་རེད། རེད་བ། སངས་རྒྱས་པའི་ཆོས་ཐོས་པ་བྱེད། ཐོས་པ་ཟེར་དུས་སློབ་སྦྱོང་བྱེད་ཡག་གཞན་རྩ་ནས་ཉན་ཡག་རེད་བ། དང་པོ་བླ་མའི་རྩ་ལ་ཉན་ཡག་དེ་ནས་ཉན་ནས་རང་ཉིད་ཀྱིས་སློབ་སྦྱོང་བྱེད་ཡག་དཔེ་ཆ་ལྟ་ཡག་དཔེ་ཆ་ལྟ་ནས་དེ་ག་ཙམ་འགྲིག་པ་མ་ཡིན་པ། དཔེ་ཆ་ལྟ་བ་ཙམ་གྱིས་མི་འགྲིག་པ། བསམ་བློ་བཏང་དགོས་ཡག་རེད་བ། བསམ་བློ་བཏང་། བསམ་བློ་བཏང་ནས་དེ་ནས་དོན་དེ་གང་ཡོད་པ་དེ་གཏན་འབེབས་བྱེད་ཡ། བསམ་བློ་བཏང་ན་གཏན་འབེབས་བྱེད་ཀྱི་ཡོད་རེད་ད། བསམ་བློ་བཏང་ཡ་དེ་གཏན་འབེབས་བྱེད་ཡ་ཅིག་རེད་མ་གཏོགས་གཞན་དམིགས་བསལ་རེད་མི་འདུག་བསམ་བློ་བཏང་ཡོང་དུས་ཁོ་མང་པོ་ཅིག་སྒྲོ་འདོགས་རེ་ཆོད་བྱས་ནས། ཡིན་པའི་ཆ་དང་མ་ཡིན་པའི་ཆ་དབྱེ་བ་རེ་ཕྱེ་བ་ཅིག་བྱུང་ཡ་དེ་བསམ་བློ་བཏང་ནས་ཡོང་དགོས་ཀྱི་ཡོད་རེད། ཐོས་པ་ཙམ་གྱིས་དེ་ཤེས་ཐུབ་ཀྱི་མི་འདུག་ང་ཚོ་བླ་མའི་རྩ་ནས་ཨམ་ཅོག་ཉན་བསྡད་དུས་ག་ལ་ཡིན་པ་དང་མ་ཡིན་པ་ཤེས་ཐུབ་ཀྱི་མ་རེད་བ། བླ་མས་གང་ལབ་པ་དེ་རེད་བསམ་གྱི་ཡོད་རེད་མ་གཏོགས་སོ་སོ་རང་གིས་ཅིག་གི་གདེང་ཚོད་ཀྱི་ངེས་པ་དེ་རྙེད་ཀྱི་ཡོད་མ་རེད། ད་ངེས་པ་རྙེད་ཡ་དེ་བསམ་བྱུང་བྱེད་དགོས་རེད་ཟེར། དེ་ནས་བསམ་བྱུང་བྱས་ཚར་ནས་དེ་བརྗེད་འགྲོ་གི་ཡོད་རེད། ད་ཡང་ནས་ཡང་དུ་གོམས་འདྲིས་མ་བསྟེན་པར་བརྗེད་འགྲོ་གི་ཡོད་རེད། གོམས་འདྲིས་བསྟེན་དགོས་རེད་ཟེར། དེ་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་དེ་ནས་དགེ་བའི་བྱ་བ་སྒྲུབ་དགོས་ཡ་དེ་འདྲ་བྱས་པ་ཡིན་ན་དེ་ནས་ཤེས་བྱ་ལ་རྨོངས་ཀྱི་མ་རེད། སྐྱེ་བ་བརྒྱུད་ནས་ད་ང་ཚོ་ནམ་རྒྱུན་དེ་གསུང་གི་ཡོད་མ་རེད། ག་རེ་ཟེར་བ་རེད། ད་སློབ་སྦྱོང་ཟེར་ཡ་དེ་སང་ཉིན་ཤི་དགོས་ན་དེ་རིང་འཆི་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་གཅིག་ཡོད་བ། རེད་བ། ནོར་ལ་རང་ཉིད་ལེན་པ་འདྲ་ཟེར་ཅིག་ཡོད་རེད་བ། ཉི་མ་རེ་རེ་ཚིག་རེ་སེམས། ཚེ་འདིར་མཁས་པ་མ་གྱུར་ཀྱང་། སྐྱེ་བ་རྗེས་མར་བཅུས་པ་ཡིན་ཟེར་ཡ་ཅིག་ཡོད་རེད་བ། ཡིན་ནའི་སློབ་སྦྱོང་བྱེད་ཡ་དེ་ཡིན་གཅིག་མིན་གཅིག་ཚེ་འདིར་མཁས་པ་ཆགས་ཡ་ཆེད་དུ་མ་རེད་ཟེར། ང་ཚོ་སྐྱེ་བ་སྐྱེ་བ་སྐྱེ་བ་བརྒྱུད་ནས་ཅིག་འགྲོ་སྟངས་ཅིག་སྐད་ཆ་བཤད་ཡོང་དུས་ག་ལ་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་བཟང་བཟང་འགྲོ་ཡ་ཆེད་དུ་སློབ་སྦྱོང་བྱེད་ཀྱི་ཡོད་རེད་མ་གཏོགས་ང་ཚོ་ཚེ་འདི་ག་རང་ཡག་པོ་ཡོང་ཡ་ཆེད་དུ་བྱེད་ཡ་དེ་དཀའ་ལས་ཁག་པོ་རེད་བ། ཚེ་འདི་ག་རང་དཔེ་དེ་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དང་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། རེད་བ། སྐྱེ་བ་བརྒྱུད་ནས་བརྒྱུད་ནས་ཕར་ཡག་པོ་ཡོང་ཡ་གི་བསམ་བློ་བཏང་ཕྱིན་པས་ན་ད་འགྲིག་ཡོད་རེད་རོ། འོ་དེ་འདྲ་བྱེད་དགོས་ཡོད་དུས་ག་ལ་ད་ད་ལྟ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད། ཐོས་པ་སྒོམ་པ་ད་བྱེད་ཤོག་ཟེར་རེད་བ། ཐོས་བསམ་སྒོམ་གསུམ་བྱེད་དགོས་རེད་གསུང་ཡ་ཅིག་བྱས། དེ་ནས་དེ་གཞུག་གུ་ལ་ད་དེ་ཡིན་གྱི་རེད། དེ་གཞུག་གུ་ལ། ཆོས་ལ་སྤྱོད་ཚེ་གཉིད་ཀྱིས་ནོན་པའི་ཚེ། དམ་པའི་ཆོས་ལ་སྒྲིབ་པ་བསགས་པ་ཡིས། ལས་ངན་མཚུངས་ཆ་རང་ལ་འཁོར་བ་ཡིན། ད་ནི་ཆོས་ཕྱིར་དཀའ་བ་སྤྱད་པར་བྱ་ཟེར། ད་ང་ཚོ་འདི་འདྲ་ཡོང་གི་རེད་བ། གསུང་ཆོས་གྲོལ་བའི་སྐབས་ལ་གཉིད་ཤོར་བསྡད་ཀྱི་འདུག་བ་ལམ་སང་། ཆོས་ཅིག་ཉན་དུས་གཉིད་ཤོར། ལྟད་མོ་ལྟ་དུས་མིག་གདངས། རེད་བ། ད་ང་ཚོ་གཅིག་གིས་གཞན་པ་ཅིག་སྒྲུང་འདྲ་བོ་བཤད་དུས་དཔེ་དེ་རིག་པ་བཟང་པོ་རེད་བྱ། ཆོས་བཤད་དུས་གཉིད་ཐིམ་བསྡད་ཀྱི་འདུག་བ། རེད་བ། ད་སྒྲུང་འདྲ་བོ་དང་རྣམ་ཐར་འདྲ་བོ་དང་ཇོབ་འདྲ་བོ་དེ་འདྲ་བླངས་པས་ན་ལམ་སང་ཁོ་རང་གཉིད་སངས་བྱས་ནས་དཔེ་དེ་ཞིབ་ཆགས་འགྲོ་གི་འདུག་བ། ཆགས་འགྲོ་གི་འདུག་བ། ཆོས་དེ་མར་གོ་རིམ་བྱས་ནས་མར་འགྲེལ་བཤད་རེ་བརྒྱབ། དེ་ཕར་གཏིང་ཟབ་པོ་བྱས་ཡར་འགྲོ་མར་འགྲོ་རེ་བྱེད་ག་བྱེད་ད་གཉིད་ཤོར་ས་རེད། གཉིད་ཤོར་ཡ་དེ་རྒྱུ་མཚན་ག་རེ་རེད། ད་ལྟ་ཁྱོད་དེ་གཉིད་སྨན་དེ་ཆགས་ཀྱི་ཡོད་མ་རེད། ང་ཚོ་གསུང་ཆོས་ཉན་ཡ་དེ་གཉིད་སྨན་འདྲ་བོ་ཡིན་ན་ད་ཁོ་གཉིད་ཤོར་འགྲོ་གི་རེད། ཁོ་གཉིད་སྨན་ཆགས་ཀྱི་མི་འདུག་ཁོ་ག་རེ་རེད། ཁོ་གསུང་ཆོས་ཉན་པ་དང་གཉིད་ཤོར་ཡ་རྒྱུ་མཚན་ག་རེ་རེད་ལབ་དུས་སྐྱེ་བ་སྔོན་མ། སྐྱེ་བ་སྔོན་མ་གི་ད་ལས་ག་རེ་བསགས་ཡོད་རེད་ཟེར་ན། དམ་པའི་ཆོས་ལ་སྒྲིབ་པ་བསགས་པ་ཡིས། དམ་པའི་ཆོས་ལ་སྒྲིབ་པ་བསགས་ཟེར་དུས་ང་ཚོ་དཔེ་ཆ་དང་དེ་ཚོ་ལ་ཡང་ང་ཚོ་རྡོག་རྫིས་བཏང་ཡ་ལ་སོགས་པ། ང་ཚོ་དཔེ་ཆ་རྡོག་རྫིས་བཏང་ཡ་ལ་སོགས་པ། དཔེ་ཆ་དེ་ཚོ་ཕར་བཞག་དུས་སྣང་མེད་ཅིག་ཕར་གཡུག་ཡ་ལ་སོགས་པ། དེ་ནས་དཔེ་ཆ་དེ་ཚོ་འདྲ་ཅིག་སྒོམ་འགྲོ་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་ང་ཚོ། དཔེ་ཆ་དང་མ་གཞི་ད་ང་ཚོ་དེབ་དེ་ཚོ་ཞེ་པོ་ཅིག་བྱས་ཙང་ག་རེ་ཟེར་བ་རེད། རིག་གནས་འདྲ་བོ་གི་རིག་གནས་ཀྱི་དེབ་ནང་བཞིན་འདྲ་བོ་ཆགས་འགྲོ་གི་འདུག་ད། སྔོན་མ་ཡིན་ན་དཔེ་རིང་རེད་བ། དཔེ་ཆ་དཔེ་རིང་ཡིན་དུས་ཁོ་ལ་ཨོ་དེ་དཔེ་ཆ་རེད། དཔེར་ན་ང་ཚོས་ལྟ་དང་ཡ། ཁྱེད་རང་ཚོ་མཐོང་སྣང་འདྲ་བོ་ཅིག་མཐོང་ཆེ་ཆུང་ཅིག་ཡོང་གི་རེད། དེ་དང་དེ་གཉིས་གཉིས་བྱས་པས་ན་ལམ་སང་དེའི་སྒང་འཇུག་གི་རེད། ཨོ་དེ་དཔེ་ཆ་རེད་ཞེས་ཟེར། དེ་ལ་ལམ་སང་དགོས་ཤེས་རེད། དུས་ཚོད་ད་ག་བ་གཡུག་གཡུག་རེད། དེབ་དེ་ཚོ་ཕར་དེབ་དེ་བཟོ་ཡ་དེ་ཏོག་ཙམ་འགྲིག་མི་འདུག་ཏོག་ཙམ་མཐོང་འདྲ་བོ་དེ་ཆུང་འགྲོ་གི་འདུག་རེད་བ། ད་དཔེ་རིང་འདི་དཔེ་དང་པོ་ཁོ་རང་ནས་དར་ཡོང་དུས་ནི་དཔེ་རིང་སྒང་ལ་དར་རེད། རྒྱ་གར་ནས་བོད་ལ་ཕར་དཔེ་ཆ་ཕར་བསྒྱུར་བྱེད་དུས་སྒང་ལ་བསྒྱུར་ཡོང་དུས་སྒང་ལ་དཔེ་རིང་སྒང་ད་དེའི་སྒང་ལ་བཀོད་རེད་བ། པར་ཤིང་སྒང་ལ་དཔེ་ཆ་བཀོད་བྱས་ནས་པར་རྒྱབ་དེ་འདྲས་བྱས་ཡོང་དུས་ད་མཐོང་ཆེན་པོ་རེད། མཐོང་ཆེ་ཆུང་ཁོ་རང་ལོགས་ཀ་རེད་དོ། དེ་ཡོང་དུས་ད་ང་ཚོ་དེ་འདྲའི་ཆ་ནས་དཔེ་ཆ་དེ་ཚོ་ཕར་སྒམ་འགྲོ་ཡ། དཔེ་ཆ་འཛིན་ཡ། འོ་ད་དེ་ཚོ་གིས་བྱས་པའི་གི་ད་ཉེས་པ་བསགས་པའི་འབྲས་བུ། དེ་ནས་དཔེ་ཆའི་སྒང་ལ་སྒམ་བྱེད་དུས་དཔེ་ཆ་བཙོག་པ་བཟོས་རེད་བ། ད་གང་ལྟར་དེ་འདྲས་བྱས་པའི་འབྲས་བུ་དང་ཚེ་འདི་ལ་དཔེ་གཉིད་སླེབས་འོང་ཡ་བྱེད། ཆོས་ཉན་པ་དང་གཉིད་སླེབས་འོང་ཡ་བྱེད། ད་དེའི་འབྲས་བུ་རེད། རེད་བ། དེ་གི་འབྲས་བུ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ནི་ཆོས་དེ་ཚོ་ལ་གུས་ཞབས་ད་གསུང་རབ་དེ་ཚོ་གུས་ཞབས་བྱེད་ཡ་རེད་བ། སངས་རྒྱས་པའི་ཆོས་གསུང་རབ་ག་རེ་ཡིན་ན་དེ་ཚོ་དཔེ་ཆ་ག་རེ་ཡིན་ན་དེ་གུས་ཞབས་བྱེད་ཡ། དེ་ལ་མཐོ་བར་བཞག་ཡ། དེ་ལ་ཡ་གཙང་མ་བཞག་ཡ། ཡ་མཐོ་ས་ལ་བཞག་ཡ། མཐོ་ས་ལ་སྒྲིག་ཡ་རེད་བ། དེ་འདྲས་བྱེད་ཡ། དེ་འདྲས་བྱས་ནས་དེ་ནས་ཆོས་སློབ་སྦྱོང་བྱེད་པའི་སྐབས་ལ་ཡ། ཅིག་ག་རེ་ཟེར་བ་རེད། དཀའ་ལས་ཁག་པའི་དཀའ་ལས་འདྲ་བོ་ཡོད་པ་ཡིན་ན་དཀའ་ལས་ཁྱད་དུ་བྱས་ནས། དཀའ་ལས་དེ་ཚོ་ཁྱད་གསོད་བྱས་ནས་དེ་ནས་ཆོས་སློབ་སྦྱོང་བྱེད་ཡ། དེ་འདྲ་བྱས་ན། དེ་འདྲ་བྱེད་དགོས་རེད་གསུངས་པ་ད། དེའི་ཕྱིར་ཟེར། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིན། ད་ནི་ཆོས་ཕྱིར་དཀའ་བ་སྤྱད་པར་བྱ། ད་ཆོས་ཀྱི་ཆེད་དུ་དཀའ་བ་སྤྱད་དགོས་ཡ་རེད་བ། ཆོས་ཀྱི་ཆེད་དུ་དཀའ་བ་སྤྱད་ལབ་དུས་ག་ལ་ཆོས་སྒྲུབ་ཡ་གི་ཆེད་དུ་ད་དཀའ་ལས་ག་རེ་རྒྱག་ནས་རྒྱག་དགོས་ཡ་ཅིག་རེད་བ། ལྟོགས་ཀྱི་ཡོད་ནའི་འདྲ། སྐོམ་གྱི་ཡོད་ནའི་འདྲ། ཚ་གི་ཡོད་ནའི་འདྲ། གྲང་གི་ཡོད་ནའི་འདྲ། གང་ལྟར་ཆོས་དེ་སྒྲུབ་པའི་སྐབས་ལ་ཏག་ཏག་འགྲོ་ཐུབ་པ་བྱེད། དཔེར་ན་ང་ཚོ་གསུང་ཆོས་བླ་མའི་གསུང་ཆོས་གནང་བའི་སྐབས་ལ་ཉི་མ་ཚ་བོ་བསྟན་སོང་ན་ཉི་མ་ཚ་བོ་བསྟན་སོང་རྒྱུགས་བྱས་ན་ད་གསུང་ཆོས་ག་བ་སུས་གནང་གི་རེད། རེད་བ། དེ་མ་ཡིན་པ་ཚ་ནས་ཁོ་སྡུག་རུས་རྒྱག་དགོས་ཡ་ཅིག་ཆར་པ་རྒྱག་པས་ན་སྡུག་རུས་རྒྱག་དགོས་ཡ་ཅིག་རེད་དོ། རེད་བ། གྲོད་ཁོག་ལྟོགས་ནས་ཨོ་ད་ལན་ཅིག་རེད་ཟེར། རེད་བ། དེ་ནས་སྐོམ་ནས་ལན་ཅིག་རེད་ཟེར། སྔོན་མ་དེ་འདྲའི་བཀའ་གདམས་པའི་དགེ་བཤེས་གཅིག་གིས་གསུངས་པའི་ལོ་རྒྱུས་ཡོད་རེད། བླ་མ་བཀའ་གདམས་པའི་དགེ་བཤེས་ད་བླ་མ་གཅིག་གིས་གསུང་ཆོས་གནང་སྡོད་པའི་སྐབས་ལ་དེའི་ནང་ཆོས་གྲྭའི་ནང་ལོགས་ལ་ད་ཅིག་གིས་ཆོས་ཞུ་མཁན་གཅིག་གིས་འོ་ད་ཚ་བ་ཞེ་པོ་འདུག་ད་ང་བསྡད་ཐུབ་ས་མ་རེད་ཟེར་ལོག་བྱེད་དུས་ད་གཞན་གཅིག་གིས་འོ་ད་ལང་ད་ལན་གཅིག་རེད། དེ་བསྡད། དེ་ཚ་བ་ཚིག་པ་ལ་གང་ཡོང་མ་རེད། ཆོས་ཉན་ཡ་ལ་ལན་གཅིག་རེད་ད་བྱས་ནས་གསུངས་པའི་ལོ་རྒྱུས་ཡོད་རེད། དེ་ཆོས་དེའི་ཆེད་དུ་དཀའ་བ་སྤྱད་དགོས་རེད། རེད་བ། དཀའ་བ་སྤྱད་ས་དེ་རེད་བྱས་ནས་གསུངས་པའི་ལོ་རྒྱུས་ཡོད་རེད། དེ་ཡིན་དུས་ད་ཚ་གྲང་ག་རེ་ཡིན་ན་ཡང་ཆོས་ཀྱི་ཆེད་དུ་དུས་ཚོད་ག་ཚོད་གཏོང་དགོས་ན་གཏོང་དགོས་ཀྱི་འདུག་བ། དེ་ཡིན་དུས་ད་ནི་ཆོས་ལ་དཀའ་བ་སྤྱད་པར་བྱ་ཟེར། དཀའ་བ་ཟེར་དུས་ག་ལ་དཀའ་ལས་ཁག་པོ་ཡོད་པ་དེ་གཡུག་མ་བཞག་པ་བྱས་ལམ་སང་ཕར། དཀའ་ལས་ཁག་པོ་འདུག་ཡིན་ན་ཡང་ང་བྱེད་ཀྱི་ཡིན་ཟེར་སྦྱོར་བ། བྱེད་ཀྱི་ཡིན། བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ཅིག་དེ་འདྲས་ཅིག་ཐོག་ནས་ད་ཉམས་ལེན་གནང་བ་ཡིན་ན། དེ་ནས་མ་འོངས་པ་ལ་ཡང་སྐྱེ་བ་རྗེས་མ་ནས་ཆོས་ཅིག་མཇལ་ཡོང་དུས་བླ་མ་མཇལ་ཆོས་མཇལ་ཡོང་དུས་ག་ལ་དཔེ་དེ་རིག་པ་སྤྱང་པོ་རེ་ཆགས་འགྲོ་ཡ། གཉིད་ཁུག་ཡ་ཅིག་ད་ཕར་བཞག་ད་དུང་ཡང་ཅིག་གསུང་རོགས་བྱས་ན་ག་རེ་གསུང་གི་ཡོད་ན་ག་རེ་གསུང་གི་ཡོད་ན་བསམ་པ་ཅིག་ཡོང་ཡ་ཅིག་ཡོང་གི་ཡོད་རེད། གཞན་ང་ཚོ་ཡིན་ན་ད། གཉིད་དེ་ལས་རེད་བ། ཆུ་ཚོད་དེ་ལྟ་གི་ལྟ་གི་འགྲོ་ཁྱི་གི་དོ། ད་དེ་གི་དུས་ཚོད་ག་དུས་རྫོགས་ཀྱི་ཡིན་ན་བསམ་དེ་འདྲས་མ། ཕྱི་རྟེན་རྒྱག་ཡག་གི་བསམ་བློ་མ་གཏོགས་མི་འདུག་ང་ཚོ་མེད་དེ་ཡ་དེ་ད་དེ་ལས་ཀྱི་སྒྲིབ་པ་དེ་ཆགས་བསྡད་ཡོད་རེད། ནས་དེ་བྱས་ད་དེ་ཞུ་གོ་དེ་ཞུས་དེ་འདྲས་བཞག་གི་ཡིན། ཉོན་མོངས་ལ་ཁ་རྣམ་གཡེང་མཆེད་པའི་ཚེ། མི་རྟག་འཁོར་བའི་ལྡེ་མིག་མ་བསྒོམས་པས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་འཁོར་བར་ངེས་འབྱུང་ཆེ་བར་བྱ་ཟེར། ད་ཉོན་མོངས་ལ་ཁ་ཟེར་དུས་ག་ལ་འདོད་ཆགས་ལ་དགའ་བ་ཞེ་སྡང་ལ་དགའ་བ་ཟེར་ཡ་དེ་འདྲ་ཡོང་གི་འདུག་རོ། འདོད་ཆགས་ལ་དགའ་བ་ཞེ་སྡང་ལ་དགའ་བ་གཉིད་ལ་དགའ་བ་ཟེར། ད་དགའ་བ་དེ་ཉོན་མོངས་ལ་དགའ་བ་ལབ་དུས་ད་འདོད་ཆགས་ལ་དགའ་ཟེར་དུས་ང་འདོད་ཆགས་ལ་དགའ་གི་འདུག་ལབ་གི་མ་རེད། འདོད་ཆགས་ཟེར་དུས་ག་རེ་རེད། གཞན་གྱི་དཔལ་འབྱོར་ཡིད་དུ་འོང་བ་ཅིག་བྱུང་ན་བསམ་གྱིན་འདོད་ཆགས་ལ་དགའ་ཟེར་གི་རེད། རང་གཞན་གྱི་དཔལ་འབྱོར་ཡིད་དུ་འོང་བ་དང་བཟང་པོ་འདྲ་བ་མཐོང་སོང་ན་འོ་དེ་ང་ལ་བྱུང་ན་བསམ་པ་དེ་འདོད་ཆགས་ལ་དགའ་བ། ད་ཞེ་སྡང་ལ་དགའ་ཟེར་དུས་ད་མི་བཟོད་པ་རྐྱེན་ངན་པ་འདྲ་བ་མཐོང་སོང་ལམ་སང་ཁོང་ཁྲོ་ཟ་བསྡད་ཡ་ཅིག་དང་ལམ་མི་བཟོད་པ་འདྲ་བ་སླེབས་བསྡད་ཡ་ཅིག་འདུག་རེད་བ། དེ་ནས་སོ་སོ་ལ་ཡིད་དུ་འོང་བ་འདྲ་བོ་དང་དེ་འདྲ་མ་ཐོབ་པ་ན་ལམ་སང་རྩིག་པ་ཟ་ཡ་ཅིག་འདུག་དེ་ཁོང་ཁྲོ་ལ་དགའ་བ་ཟེར། རེད་བ། ཁོང་ཁྲོ་ལ་དགའ། དེ་འདྲའི་དབང་གིས་རྣམ་གཡེང་མཆེད་པ་ཟེར། ད་གཉིད། དེ་གཏི་མུག་ལ་དགའ་བ་ལབ་དུས་གཉིད་ལ་དགའ་བ་ཟེར་གྱི་འདུག་སྤྱིར་བཏང་གཏི་མུག་ལབ་དུས་ག་རེ་རེད་ཟེར་ན། ཕྱིན་ཅི་ལོག་བློ་ཅིག་རེད་རོ། ཡིན་ནའི་དེའི་སྐབས་ལའང་གཏི་མུག་ལ་ཕར་སྦྱར་ཡོང་དུས་གཉིད་ཟེར་གྱི། ང་ཚོ་ནམ་རྒྱུན་ཁ་སྐད་ཁོ་རང་གཏི་མུག་ཆེན་པོ་རེད་ང་གཉིད་ཞེ་པོ་འདུག་ལབ་ཀྱི་ཡོད་རེད་བ། དེ་གཉིད་གཏི་མུག་ལ་གཉིད་ལ་སྦྱར་ན་གཉིད་ལ་དགའ་བ། འདོད་ཆགས་ལ་དགའ་བ་ཞེ་སྡང་ལ་དགའ་བ་དེ་འདྲ་བྱས། དེའི་དབང་གིས་དེ་ནས་རྣམ་གཡེང་མཆེད་པའི་ཚེ་ཟེར་དུས་ད་དཔལ་འབྱོར་ལོངས་སྤྱོད་འདུ་ཡ་ལ་ཡ། རེད་བ། དཔལ་འབྱོར་བསགས་དགོས་ཀྱི་འདུག་རེད་བ། དངུལ་བསགས་དགོས་ཀྱི་འདུག་དེ་ནས་དེ་འདྲ་བསགས་དགོས་ཀྱི་འདུག་ཟེར་དེ་བསགས་ཡག་གི་བསམ་བློ་འཁོར་ཡོང་དུས་རྣམ་གཡེང་ལ་འགྲོ་གི་ཡོད་རེད་བ། རྣམ་པར་གཡེང་འགྲོ་གི་རྣམ་པར་གཡེང་འགྲོ་གི་ཡོད་རེད་བ། དགེ་བའི་ཕྱོགས་སྒྲུབ་ཡ་ལ་འགལ་རྐྱེན་བཟོ་གི་ཡོད་རེད་བ། ད་ཆོས་མིན་གྱི་བྱ་བ་སྒྲུབ་ཡག་གི་ད་ཆོས་མིན་ཟེར་བ་རེད། གཅིག་གི་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་ཡག་དེ་མཐུན་རྐྱེན་ཉུང་ཕྱིན། ད་སྤྱིར་བཏང་གི་འཇིག་རྟེན་ཚེ་འདི་གི་བྱ་བཞག་སྒྲུབ་ཡག་ལ་བསམ་བློ་ཤུགས་ཆེན་པོ་འགྲོ་མཁན་དེ་ལ་རྣམ་གཡེང་ལ་ཆེ་བ། ད་རྣམ་གཡེང་ལ་ཆེ་བ་དེ་ཡོང་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ཡོང་ཡག་གི་རྒྱུ་མཚན་དེ་སྐྱེ་བ་སྔ་མ་སྐད་ཆ་རེད་མི་འདུག་དེ་ཡང་དེ་སྐྱེ་བ་སྔ་མ་སྐད་ཆ་རེད་མི་འདུག་དེ་རང་ཉིད་ཀྱི་ཚེ་འདི་ལ་ཡ། འཁོར་བའི་མི་རྟག་པ་གི་སྐྱོན་དེ་ཚོ་ཧ་མ་གོ་བ། འཁོར་བ་ཟེར་ཡ་དེ། འཁོར་བ་ག་རེ་རེད། འཁོར་བ་ལ་ག་ཚད་ཡོད་རེད། རེད་བ། དུས་ཚོད་ཀྱི་སྡུག་བསྔལ་དེ་ཧ་མ་གོ་བ། རང་བཞིན་འཁོར་བའི་རང་བཞིན་དེ་ཧ་མ་གོ་ད་དཔལ་འབྱོར་དེ་ཚོ་ཡག་པོ་ཅིག་རེད་བསམ། དུས་ཚོད་དོན་དུ་གཉེར་རྒྱུག་འགྲོ་ཡ་དེ་ད་སྐྱོན་དེ་ཧ་མ་གོ་ཙང་དེ་རྒྱུག་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་འཁོར་བའི་སྐྱོན་དེ་ཧ་གོ་བ་བྱེད་དགོས་རེད། ཡང་ན་སྐྱེ་བ་སྔ་མ་ལས་སྦྱངས་ནས་འགྲིག་གི་འདུག་རོ། སྐྱེ་བ་སྔ་མ་ལ་འཁོར་བའི་སྐྱོན་མ་གོམས་པའི་རྟགས་བསྟན་གྱི་ཡོད་རེད། རེད་བ། འཁོར་བའི་སྐྱེ་བ་སྔ་མ་ལ་ཡང་སྦྱར་བས་ན་སྐྱེ་བ་སྔ་མ་གི་འཁོར་བའི་སྐྱོན་ཟེར་ཡ་དེ་རྒྱུན་མ་མཐོང་བ་བྱས། འཁོར་བ་ཟེར་ཡ་དེ་སྐྱིད་པོ་ཤ་སྟག་ཅིག་མཐོང་། རེད་བ། དཔེར་ན་མངོན་མཐོ་ལྷ་དང་མིའི་གོ་འཕང་འདྲ་བོ་དེ་སྐྱིད་པོ་འདྲ་བོ་ཅིག་དེའི་ལོངས་སྤྱོད་འདྲ་བོ་དེ་ཡག་པོ་འདྲ་བོ་ཅིག་མཐོང་ནས་དེ་གོམས་བྱས་པའི་དབང་གིས་ད་ལྟ་དེ་རྣམ་གཡེང་ལ་འགྲོ་ཡ་ཅིག་རེད། དེ་འདྲ་ཡིན་ཙང་ད་ང་ཚོ་ཚེ་འདི་ལ་འཁོར་བའི་ཉེས་དམིགས་སྒོམ། ད་འཁོར་བའི་ཉེས་དམིགས་ལབ་དུས་ག་ལ་འཁོར་བ་སྤྱི་གི་ཉེས་དམིགས་བསམ་པ་བྱེ་བྲག་གི་ཉེས་དམིགས་བསམ་པ་ཟེར་མང་པོ་འདུག་བ། འཁོར་བ་སྤྱི་ཡི་ཉེས་དམིགས་བསམ་པ་དེ་མང་པོ་ཅིག་ཡོད་རེད། ད་སྐྱེ་བ་ལེན་པ་ལ་གྲངས་ཀ་མེད་པ། རེད་བ། མང་པོ་ཞིག་བཤད་ཀྱི་ཡོད། འཁོར་བ་སྤྱི་གི་ངོམས་པ་མེད་པའི་ཉེས་པ། གྲངས་མེད་པའི་ཉེས་པ་ཟེར་ཡ་ཟེར། མང་པོ་ཅིག་འཁོར་བ་སྤྱི་གི་ཉེས་དམིགས་འདི་འདྲ་ཅིག་ཡོད་རེད། བྱེ་བྲག་སོ་སོའི་ཉེས་དམིགས་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་ཅིག་བཤད་དགོས་རེད། དེ་ནས་ལྷ་དང་མིའི་གོ་འཕང་གི་ལྷ་དང་མིའི་ལྷ་མ་ཡིན་གོ་འཕང་གི་སྡུག་བསྔལ་དེ་ཚོ་རྣམ་གཞག་ཡག་པོ་ཤེས་པས་ན། དེ་ནས་འཁོར་བ་གི་སྡུག་བསྔལ་ངོ་འཕྲོད་ཡ་ཅིག་དེ་ནས་འཁོར་བའི་སྡུག་བསྔལ་ངོ་འཕྲོད་པས་ན་འཁོར་བ་ལས་ཐར་འདོད་ཀྱི་བློ་སྐྱེ་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་ད་སྐྱེ་བ་སྔོན་མ་གི་འཁོར་བའི་ཉེས་དམིགས་མ་གོམས་པའི་ལན་པ་ལ་ཚེ་འདི་ལ་རྣམ་གཡེང་ལ་འགྲོ་གི་འདུག་བ། ད་ད་ལྟ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་ལྟ་ཚེ་འདི་ལ་ཡང་འཁོར་བ་ལ་ངེས་པར་འབྱུང་བ་ཆེ་བ་བྱེད། ངེས་འབྱུང་དེ་ཆེ་བ་བྱེད་ཤོག་ངེས་འབྱུང་ཟེར་དུས་ག་ལ་ད་ང་ཚོ་ག་རེ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཟེར་ཏེ་ང་ཚོ་ལམ་གཙོ་རྣམ་གསུམ་བཤད་སྦྱོར་དང་པོ་ནི་ངེས་འབྱུང་དགོས་ཀྱི་ཡོད་རེད། ངེས་འབྱུང་ལབ་དུས་འཁོར་བ་ཟེར་སྡུག་བསྔལ་ཀུན་གྱི་རང་བཞིན་ཤེས། དེ་ལས་ཐར་དགོས་ཀྱི་འདུག་བསམ་པའི་བློ་དེ། ད་དེ་ངེས་འབྱུང་གི་བློ་ཟེར་གྱི་རེད་དོ། འཁོར་བ་སྤྱི་ཡི་བྱེ་བྲག་གི་ད་སྡུག་བསྔལ་དེ་ཚོ་བསམ་པའི་ཐོག་ནས་ད་དེ་ལས་མ་ཐར་ན་བྱེད་ཡ་མི་འདུག་དེ་ལས་མ་ཐར་ན་ཐབས་ཤེས་མི་འདུག་དེ་ཐར་དགོས་ཀྱི་འདུག་བསམ་པའི་བློ་དེ། ངེས་འབྱུང་གི་བློ་དེ། ཆེ་བ་བྱེད་ཤོག་གསུངས་ཤག་ཆེ་བ་ཟེར་དུས་ད་དེ་སྐྱེ་བ་བྱེད་དགོས་རེད། ངེས་འབྱུང་གི་བློ། ཚེ་འདི་གི་བསམ་བློ་མ་བཏང་གསུངས་རེད་རོ། སྐྱེ་བ་ཕྱི་མ་མངོན་མཐོའི་ལྷ་དང་མིའི་གོ་འཕང་མ་བཏང་གསུངས་དགོས་རེད། ཚེ་འདི་གི་བསམ་བློ་བཏང་པས་ན། འགྲིག་ཡོད་མ་རེད་བ། ཚེ་འདི་ད་ག་ཚོད་བསྡད་མ་བསྡད་དེ་མ་གཏོགས་ཡོད་མ་རེད་བ། ད་སྐྱེ་བ་ཕྱི་མ་མངོན་མཐོའི་ལྷ་དང་མིའི་གོ་འཕང་བསམ་བློ་མ་བཏང་གསུངས་རེད། ད་དེ་ལས། འཁོར་བ་ལས་ཐར་བ། རེད་བ། འཁོར་བའི་གི་གནས་ལས་ཐར་བའི་ཐར་བ། འཁོར་བའི་གནས་ལས་ཐར་བའི་གི་ཆེད་དུ་ངེས་འབྱུང་བློ་སྐྱེ་བ་བྱེད། འོ་ད་དེ་བར་དུ། རྩ་བ་དེ་བར་དུ་བཞག་གིན།